ཐད་གཏོང་ལ་གཟིགས་མཁན་ཚང་མ་ལ་འཚམས་འདྲི་བྱེད་ཀྱི་ཡོད། རྣམ་པ་ཚོ་ལ་ཐེངས་དང་པོ་དགོངས་དག་ཞུ་ཡ་ཅིག་ལ་ག་རེ་ཡོད་ཟེར་བ་ན། དེ་རིང་དྲ་རྒྱ་གི་རྐྱེན་གྱིས་ཨོ་ཏིས་རྗེས་ལུས་ཐེབས་སོང་། དེ་འདྲ་ཡིན་པ་སོང་ཙང་ཚང་མ་ལ་དགོངས་དག་བྱེད་ཀྱི་ཡོད། ད་དེ་རིང་ངེད་གཉིས་ཀ་གི་བརྗོད་གཞི་དེ་ག་རེ་རེད་ཟེར་བ་ན། བཙན་བྱོལ་བོད་མིའི་ད་ལྟའི་དཀའ་ངལ་སྐོར་རེད། དེ་སྐོར་ལ་ངེད་གཉིས་ད་ལྟ་བགྲོ་གླེང་བྱེད་ནས་འགྲོ་གི་ཡིན། དེ་ནས་ད་བློ་དགའ་ལགས་ཡིན་པ་ཡིན་ན་ཐེངས་དང་པོ་ཁྱེད་རང་གི་དེ་བཙན་བྱོལ་བོད་མིའི་གནས་སྟངས་སྐོར་ནས་སྐད་ཆ་བཤད་ནས་ཡོང་པ་ཡིན་ན། དེང་སང་བཙན་བྱོལ་སྤྱི་ཚོགས་ནང་ལོགས་ནས་ད་སྤྱིར་བཏང་དབུ་མ་དང་རང་བཙན་ཟེར་ནས་དེའི་བར་ལ་སྤྱིར་བཏང་ད་རྙོག་དྲ་མི་དགོས་ས་ནས་རྙོག་དྲ་རེད། སྤེན་པ་ཚེ་རིང་ཡིན་པ་ཡིན་ན་རང་བཙན་དང་དབུ་མ་གཉིས་ཀ་བརྩད་ནས་བསྡད་པ་ཡིན་ན་ཡག་པོ་ཡོད་མ་རེད། ག་རེ་ཡིན་ཟེར་བ་ཡིན་ན། ཐེངས་དང་པོ་དབུ་མ་དང་རང་བཙན་གཉིས་ཀ་གི་ལམ་ཁ་དེ་གཅིག་པ་གཅིག་རྐྱང་རེད། ཆོས་འདྲ་བོ་ཡིན་པ་ཡིན་ན། དབུ་མ་དང་རང་བཙན་གཉིས་ཀ་གཅིག་པ་གཅིག་རྐྱང་རེད། ནང་ཁུལ་ལ་རྩོད་རྒྱག་ནས་ཆོ་ཡོད་མ་རེད་ཟེར་ནས་སྤེན་པ་ཚེ་རིང་གིས་གཉིས་ཀ་བཀའ་མོལ་དངོས་གནས་ཡག་པོ་ཅིག་གནང་བཞག་ཡིན་པ་ཡིན་ནའང་ད་གཞི་རིམ་ལྟར་ན་ཁག་ཅིག་གཞོན་ནུ་ཚོགས་པ་དང་བོད་རང་བཙན་སློབ་ཕྲུག་ཚོགས་པ་དེ་ཚོས་རྒྱ་ནག་གི་གཞུང་ཚབ་ཀྱི་སྒོ་ལ་ངོ་རྒོལ་བྱས་པ་དང་། རྒྱ་ནག་གཞུང་ལ་ཉེ་ཆར་ངོ་རྒོལ་བྱས་པ་དེ་ལ་དགག་པ་ཤུགས་ཆེན་པོ་ཞིག་རྒྱག་གི་འདུག་དེ་ཚོ་རྩ་བ་ཉིད་ཀྱི་ད་ཡག་པོ་མ་རེད། རྒྱ་ནག་གི་ཚབ་བྱས་ནས་རྒྱག་གི་ཡོད་པ་དེ་ད་གསལ་བོ་ཆགས་འདུག་ད་རྒྱ་ནག་གི་ཚབ་ཟེར་ཡ་དེ་ཁོ་རང་ཚོའི་འདོད་པ་ཡོད་ནས་རྒྱ་ནག་གི་ཚབ་ཡིན་ན་འདྲ་གི་འདུག་ཁོ་རང་ཚོས་ཤེས་ནས་ཡིན་ན་འདྲ་གི་འདུག་མ་ཤེས་ནས་ཡིན་ན་འདྲ་གི་འདུག་དོན་དག་ད་ག་རང་ཆགས་ཀྱི་འདུག་སྤེན་པ་ཚེ་རིང་གིས་ཉེ་ཆར་བཀའ་མོལ་གནང་པ་དེ་འདིར། བྱས་ཙང་ངས་ད་གིན་དཔེ་བཞག་ཡ་དེ། ཆུ་གཅིག་རྒྱལ་དགོས་ཀྱི་ཡོད་ན་ཆུ་ཁ་བབས་ཀྱི་ང་ཚོ་གཅིག་པ་རེད་འདུག་ཨ། དབུ་མ་རང་བཙན་གཉིས་ཀ་ཐབས་ཤེས་བྱས་གཅིག་པ་རེད་འདུག་རྒྱལ་ཁབ་ཚང་མ་ལོག་ལ་བོད་དེ་ལོ་རྒྱུས་ཡིན་པའི་རང་བཙན་གྱི་རྒྱབ་སྐྱོར་དགོས་ཡ་དེ་ང་ཚོ་གཅིག་པ་རེད་འདུག་ཨ། ཆུ་ཁ་ལ་སླེབས་དུས་ཙམ་པ་མ་འོངས་པ་ཆབ་སྲིད་ཀྱི་གནས་སྟངས་འཛམ་བུ་གླིང་གི་ཆབ་སྲིད་གནས་སྟངས་ག་རེ་ཆགས་འགྲོ་ཡིན་པ་ད་ལྟ་ང་ཚོ་ཤེས་ཐུབ་ཀྱི་མ་རེད། སྐབས་དེ་དུས་ཀྱི་འཛམ་བུ་གླིང་གི་ཆབ་སྲིད་ཀྱི་གནས་སྟངས་ལ་དཔག་པའི་གི་ནི་ང་ཚོ་གོམ་པ་ག་རེ་ཞིག་རྒྱག་དགོས་ཀྱི་འདུག་འདི་ལྟ་ས་ཞིག་རེད། རེད་རེད། དེ་སྐོར་ལ་ད་བློ་དགའ་ལགས་དགོངས་ཚུལ་ག་རེ་འདུག་ལགས་སེ། བསོད་ནམས་ལགས་བཀྲ་ཤིས་བདེ་ལེགས། དེ་དང་མཉམ་དུ་ལ། དེ་ནས་ད་ལྟ་ཐད་གཏོང་འདི་གསན་གཟིགས་གནང་མཁན་གྱི་དྲ་གྲོགས་ཡོངས་རྫོགས་ལ་འཚམས་འདྲི་ཡོད། དྲ་རྒྱ་གི་རྐྱེན་བྱས་ནས་ཁ་ཐུག་ཁ་ཐུག་ལ་ཐད་ཀར་དུས་ཚོད་ཏག་ཏག་ཅིག་བཅར་མ་ཐུབ་པ་དེ་ལ་དགོངས་སེལ་ཞུ་ཡ་བྱས། ད་སྒང་ལ་ཡ་བསོད་ནམས་ལགས་ཀྱིས་བཀའ་འདྲི་ཅིག་གནང་བ་རེད། སྤེན་པ་ཚེ་རིང་གི་སྐད་ཆ་འདི། བཙན་བྱོལ་ནང་ལོགས་ལ་རྩོད་བརྒྱབ་བསྡད་ན་ཆོ་ཡོད་དེ་མེད་སྐད་ཆ་བཤད་ཀྱི་ཡོད་རེད། རྩོད། དངོས་ཡོད་གནས་ཚུལ་དང་མི་མཐུན་པའི་གི་གནས་ཚུལ་མང་པོ་ཅིག་ལ་འགྲེལ་བཤད་རྒྱག་ཡག་དང་། གནས་ཚུལ་ལོག་པ་བཟོ་ཡག་དེ་འདྲའི་གི་གནས་སྟངས་མང་པོ་ཅིག་གི་དབང་གིས་སྐད་ཆ་མ་བཤད་རང་བཤད་ཀྱི་གནས་སྟངས་བཟོ་གི་ཡོད་རེད། ཡིན་ན་ཡང་འགྲིག་གི་རེད། དེ་འདྲའི་གི་གནས་སྟངས་སླེབས་པའི་སྐབས་ལ་ང་ཚོ་གི་ཡིན་ན་ཡང་ཁྲིམས་དང་མཐུན་པ། དྲང་པོ་དང་བདེན་པ་དང་། བོད་པ་གི་ནང་ཁུལ་ཕན་ཚུན་བསམ་ཤེས་ཀྱི་གནས་སྟངས་ཀྱི་ཐོག་ནས། སྐད་ཆ་འདི་ཁོ་ནོར་བ་ལ་ནོར་བཅོས་དང་ཡོ་བསྲང་མ་འགྲོ་རང་འགྲོ་གི་གནས་སྟངས་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་ང་བསོད་ནམས་ལགས་སྒང་ལ་མཇུག་སུ་བརྙན་ཐུང་ཞིག་བཏང་བ་རེད། དེ་ཡིན་དུས་སྤེན་པ་ཚེ་རིང་གིས་ཁོ་རང་གི་འདོད་པ་ཡོད་ངེས་ཀྱི་གནས་སྟངས་ག་རེ་ཡིན་པ་ཡིན་ནའི་བཤད་བྱས་མི་གཞན་པ་དེ་ཚོ་ཁྱེད་རང་ཚོ་བཤད་ན་འགྲིག་གི་མ་རེད་ཟེར་ཡག་གི་སྡོམ་དེ་ད་ཕལ་ཆེར་དེ་ལ་བབས་འགྲོ་གི་རེད། དེ་འདྲ་ཡིན་དུས་དེ་ཚོ་ལ་ངོས་ལེན་རྩ་བ་ཉིད་ནས་ཞུ་ཐུབ་ཡོད་མ་རེད་ཟེར་བྱས་ནས་ང་དང་པོ་དེ་དེ་ཅིག་ཞུ་རྒྱུ་ཡིན། ལགས་སེ། ཡ་ལགས་སོ། ཐུགས་རྗེ་ཆེ། དེ་ནས་འདི་སྤེན་པ་ཚེ་རིང་གི་ཉེ་ཆར་འདི་འདྲ་ཅིག་གསུངས་བཞག་རྣམ་པ། ད་གཞན་པ་གཅིག་དེ་ཁོང་ཚོར་ག་རེ་ལབ་དགོས་རེད་ཟེར་ན། ཁྱེད་རང་ཚོས་ཀྱི་ཕྱོགས་གཅིག་ནས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ནས་ལུང་པ་ཚང་མ་ལབ་བསྡད་ཀྱི་ཡོད་རེད་ཟེར། ཕྱོགས་གཞན་པ་གཅིག་ནས་རྒྱལ་བ་རིན་པོ་ཆེའི་སྐུ་ཚབ་དང་རྒྱ་ནག་གཞུང་གི་བར་ལ་སྐད་ཆ་བཤད་པ་ཡིན་ན་འདིར་རྒྱབ་སྐྱོར་ཡོད་ཟེར་ལབ་ཀྱི་ཡོད་རེད་པ། ཞི་མོལ་བྱུང་ན་རྒྱབ་སྐྱོར་ཡོད་ཟེར། འདི་གཉིས་གཉིས་ལངས་ཕྱོགས་ཁོ་རང་འགལ་ཟླ་ཆགས་ཀྱི་འདུག་འགལ་ཟླ་ག་འདྲ་བྱས་ནས་ཆགས་ཀྱི་ཡོད་རེད་ཟེར་ན། རྒྱལ་ཁབ་ཚང་མ་ལོག་གི་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ལབ་ཚར་དུས་ཙམ་པ་ལ་ནི་རྒྱ་ནག་གཞུང་གིས་ང་ཚོ་རྩ་ལ་ཚུར་ཡོང་དགོས་ཡ་སྐད་ཆ་བཤད་དགོས་ཡ་གི་རྒྱུ་མཚན་ཁོ་རང་མི་འདུག་བ། ག་རེ་ཟེར་ན་སྐད་ཆ་བཤད་དགོས་ཡ་གི་རྨང་གཞི་ཁོ་རང་གཏོར། ལངས་ཕྱོགས་གཞན་པ་འདི། ལགས་རེད་ད། སྤེན་པ་ཚེ་རིང་གི་སྐད་ཆ་འདི་ད་ད་ལན་འཚོགས་ལ་ཉེ་བའི་སྤྱི་འཐུས་གྲོས་ཚོགས་ཀྱིས་ངེས་པར་དུ་གླེང་སློང་གནང་དགོས་ཡ་གི་གནད་དོན་གཅིག་ཏན་ཏན་ཆགས་ཀྱི་ཡོད་རེད། རྒྱུ་མཚན་གཅིག་དེ་ག་རེ་ཟེར་ན། བཙན་བྱོལ་བོད་མིའི་གྲོས་ཚོགས་ར་བ་གི་ཐོག་ནས་དབུ་མའི་ལམ་དང་འབྲེལ་བའི་གནད་དོན་དེ་ཐག་གཅོད་བྱས་པ་རེད་ཟེར་དེ་གཅིག་བཤད་ཀྱི་ཡོད་རེད། དང་པོ་དེ། གཉིས་པ་དེ་ལ་ཡ་ ད་ད་ལྟ་ཁོ་རང་གིས་བཤད་བསྡད་ཡ་འདི་རྒྱལ་ཁབ་གཞན་པ་མང་པོ་ཅིག་གིས་དེ་ལབ་གི་འདུག་ཟེར་གི་ཡོད་རེད། དེ་ལབ་གི་འདུག་ཟེར་ཡ་དེ་དངོས་གནས་ཚུར་ཏག་ཏག་བསྡད་ཀྱི་ཡོད་རེད། དེ་འགྲིག་གི་མི་འདུག་མདོག་མདོག་གི་སྐད་ཆ་ཅིག་གི་བཤད་ཡོང་གི་ཡོད་རེད། སྤེན་པ་ཚེ་རིང་གིས། དོན་དག་ལ་ག་རེ་རེད་ཟེར་ལབ་པ་ཡིན་ན། ང་རང་ཚོ་གི་མི་ལ་དེ་འདྲས་ཅིག་བཤད་ཡ་གི་དངོས་གནས་བྱས་ན་གནས་བབ་རྩ་ཉིད་ནས་ཡོད་མ་རེད་ད། མེད་པའི་རྒྱུ་མཚན་ག་རེ་ཟེར་ན། བཙན་བྱོལ་བོད་གཞུང་བསྡུ་གསོག་རྒྱག་མཁན་ང་ཚོ་རེད། དེ་བྱས་ནས་རྒྱ་ནག་གི་སྐུ་ཚབ་ཀྱིས་བཙན་བྱོལ་བོད་གཞུང་ལ་ད་གིན་སྐད་ཆ་བཤད་སྟངས་བྱས་པ་ཡིན་ན། བཙན་བྱོལ་བོད་གཞུང་ལ་སྐད་ཆ་བཤད་ས་གི་གཞི་རྩ་ཡོད་མ་རེད། ག་རེ་རེད་ཟེར་ལབ་པ་ཡིན་ན། གཉིས་མོས་ཀྱི་སྐད་ཆ་བཤད་ས་གཞི་རྩ་ཡོད་མ་རེད། ག་རེ་ཟེར་ན་བོད་དེ་རྒྱ་ནག་ཆ་ཤས་རེད་ཟེར་ནས་རྒྱལ་ཁབ་གཞན་པ་མང་པོ་ཅིག་གིས་དེ་འདྲའི་ངོས་ལེན་བྱེད་ཀྱི་འདུག་ཟེར་ཁོས་སྐད་ཆ་འདི་བཤད་ཀྱི་ཡོད་རེད་པ། ད་རྒྱལ་ཁབ་གཞན་པ་མང་པོ་ཅིག་གིས་དབུ་མའི་ལམ་ལ་ཡ་རྒྱབ་སྐྱོར་བྱེད་འོང་དུས་སྒང་ལ་ལམ་ཁ་དེ་འདྲའི་ཅིག་སྒང་ལ་རྒྱབ་སྐྱོར་གནང་བདེ་པོ་ཡོད་རེད། མ་གནང་རང་གནང་རེད། གནང་བདེ་པོ་ག་རེ་ཡོད་རེད། ད་ལྟའི་ཆ་ལ་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ནང་ལ་ཡིན་ན་འདྲ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆབ་སྲིད་ཀྱི་སྐུ་དབང་གི་གནས་སྟངས་གང་ཡོད་མ་རེད། སྒང་ལ་ཞུས་པ་ནང་བཞིན་གྱི་གཞུང་གི་གནས་སྟངས་དེ་ད་ལྟའི་ཆ་ལ་གང་ཡང་ཡོད་མ་རེད། དེ་མེད་དུས་སྒང་ལ་རྒྱ་ནག་ལ་སྐད་ཆ་བཤད་ནས་དབུ་མའི་ལམ་གྱི་ཐོག་ནས་རྒྱ་ནག་ལ་སྐད་ཆ་བཤད་ཀྱི་ཡིན། རྒྱ་ནག་གི་སྐུ་ཚབ་ཚོ་བཏང་གི་ཡིན་ཟེར་ལབ་པ་ཡིན་ན། རྨང་གཞི་གཏོར་ཚར་རེད་ཟེར་ད་གིན་སྒང་ལ་སྐད་ཆ་བཤད་སོང་། རྣམ་པ་ཚོ་ད་སྐད་ཆ་འདི་མཁྱེན་གྱི་ཡོད་ཤག་ཐོག་ནས་ངས་ཞུ་གི་ཡོད་ད། དེ་ཡིན་དུས་རྨང་གཞི་གཏོར་ཡ་གང་ག་ཡོད་མ་རེད། རྨང་གཞི་ལྷག་བསྡད་ཡོད་རེད། རྨང་གཞི་གཏོར་ཡ་ཅིག་བརྩི་དགོས་ཀྱི་ཡོད་པ་ཡིན་ན། སོ་སོ་རང་ཉིད་ཀྱི་ངོས་ནས་བོད་གཞུང་དུ་བསྡུ་གསོག་རྒྱག་དེ་གཏོར་བ་རེད་ད། སྐྱབས་མགོན་རིན་པོ་ཆེ་གི་ཆབ་སྲིད་ཀྱི་སྐུ་དབང་རྩིས་སྤྲོད་གནང་ཚར་དུས་སྒང་ལ། ད་སྐྱབས་མགོན་རིན་པོ་ཆེ་གི་ཆབ་སྲིད་ཀྱི་སྐུ་དབང་གི་ཐོག་ནས་སྐུ་ཚབ་བཏང་ཡ་དེ་མེད་པ་ཡིན་པ་ཡིན་ན་ཡང་། མེད་པ་ཡིན་པ་ཡིན་ན་ཡང་། ད་ལྟའི་བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་ཀྱི་གནས་སྟངས་དེ་ཡོད་རེད་བ། སྒྲིག་འཛུགས་ཀྱི་གནས་སྟངས་དེ་ཡོད་དུས་སྒང་ལ། ཕར་ཕྱོགས་ཀྱི་མི་དེ་ཚོ་གིས་གཞུང་གི་གནས་སྟངས་ཀྱི་ཐོག་ལ་ངོས་ལེན་བྱེད་ཀྱི་མེད་པ་ཡིན་ན་ཡང་། མི་དེ་ཚོ་ལ་སྐད་ཆ་བཤད་པའི་གནས་སྟངས་ཡོང་ཡོང་བ་རེད་བ། དེ་ཡོང་དུས་སྤེན་པ་ཚེ་རིང་སྐད་ཆ་དེ་ཚོ་ལ་དེ་བཞིན་བཞག་ཡ་ཡོད་མ་རེད། དེའི་ཐོག་ལ་ཡིན་པ་ཡིན་ན་ཡང་གྲོས་ཚོགས་ཀྱི་ཅིག་ཆགས་ཀྱི་ཡོད་རེད། ག་རེ་ཟེར་ན་ད་ལྟའི་གི་གནས་སྟངས་ངོ་མ་འདི་རྒྱལ་ཁབ་གཞན་པ་དང་རྒྱབ་སྐྱོར་བ་དེ་ཚོ་གིས་རྒྱབ་སྐྱོར་གནང་གི་ཡོད་རེད། དཔེར་ན། རྒྱལ་ཁབ་མང་པོ་ཅིག་གིས་ད་གིན་སྤེན་པ་ཚེ་རིང་ཁོ་རང་ལབ་པ་ནང་བཞིན་རེད། རྒྱལ་ཁབ་མང་པོ་ཅིག་གིས་བོད་འདི་ལོ་རྒྱུས་ཀྱི་ཐོག་ནས་རྒྱ་ནག་ཆ་ཤས་རེད་དེ། ཡིན་ན་ཡང་རྒྱ་ནག་གི་སྐུ་ཚབ་བཏང་པ་ཡིན་ན། རྒྱལ་བ་རིན་པོ་ཆེ་སྐུ་ཚབ་མཉམ་དུ་སྐད་བཤད་ན་འགྲིག་གི་རེད་ཟེར། དེ་ཁོ་རང་ཚོ་གི་གནས་སྟངས་ཀྱི་ལམ་ཁ་ཅིག་གི་ཐོག་ནས་སུ་རྒྱབ་སྐྱོར་བྱེད་ཡོང་གི་ཡོད་རེད་པ། ད་ཧ་ལམ་ད་མ་སོང་ནས་སྤེན་པ་ཚེ་རིང་སྐད་ཆ་དེ་ལྟ་བ་ཡིན་ན་དེ་དགོས་ཀྱི་མ་རེད་མདོག་མདོག་སྐད་ཆ་རེད་པ་ད། དེ་འདྲ་ཡིན་དུས་དབུ་མའི་ལམ་གྱི་གནས་སྟངས་དེ། སྔས་མ་ཡིན་ན་སྐྱབས་མགོན་རིན་པོ་ཆེ་ཆོས་སྲིད་ཀྱི་སྐུ་དབང་བཞེས་པའི་སྐབས་ལ་ཡང་གནས་སྟངས་ཆེན་པོ་རེད། བོད་གཞུང་ཡོད་པའི་སྐབས་ལ་གནས་སྟངས་ཆེན་པོ་རེད། ད་དེ་ཚོ་ཚང་མ་ལོ་སོ་སོའི་ངོས་ནས་བརླག་ཚར་བ་ཡིན་ཙང་། ད་མ་བབས་པའི་གང་ཡོད་པ་དེ་ཐོག་ལ་ད་དུང་ཕན་ཚུན་སྐད་ཆ་བཤད་ཡ་དང་སྐྱབས་མགོན་རིན་པོ་ཆེ་སྐུ་ཚབ་བཏང་ཡ་དེ་དངོས་གནས་བྱས་ན་འགྲིག་གི་ཡོད་རེད། སྐུ་ཚབ་སྒང་ལ་སྐད་ཆ་བཤད་ཡ་བྱུང་བ་ཡིན་ན་འགྲིག་གི་ཡོད་རེད་དེ། དེ་འགྲིག་གི་མ་རེད་མདོག་མདོག་སྐད་ཆ་བཤད་ཡ་དེ་རྩ་བ་ཉིད་ནས་གཞི་རྩ་མེད་པའི་གི་སྐད་ཆ་ཅིག་ཆགས་ཀྱི་ཡོད་དུས། འདིའི་གི་གནས་སྟངས་འདི་སྤེན་པ་ཚེ་རིང་གིས་ཕྱི་ལོགས་ལ་འགྲོ་ནས་རྒྱལ་ཁབ་གཞན་པ་གི་ཕྱི་སྲིད་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་བཞག་རྒྱུ་ཆགས་ཀྱི་ཡོད་རེད། ད་དེ་བཙན་བྱོལ་བོད་གཞུང་གི་ད་ལྟའི་གནས་སྟངས་ཀྱི་ཐོག་ནས། ད་ལྟའི་ལངས་ཕྱོགས་ཀྱི་ཐོག་ནས་དེ་ཚུལ་དང་མཐུན་པ་ཅིག་དང་དངོས་ཡོད་གནས་ཚུལ་དང་མཐུན་པ་ཅིག་ཆགས་ཀྱི་ཡོད་དམ་མེད། བཙན་བྱོལ་བོད་གཞུང་གི་སྤྱི་འཐུས་ལྷན་ཚོགས་ཀྱིས་བགྲོ་གླེང་གནང་དགོས་ཡ་གི་གཞི་རྩ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ཟེར་བྱས་དེ་ཅིག་ཞུ་རྒྱུ་ཡིན། རེད་རེད། ད་དེ་གཞི་རྩ་གཙོ་བོ་ཆགས་དགོས་ཡ་གི་དེ་རྒྱུ་མཚན་དེ་ག་རེ་རེད། ལགས་རེད། ལགས་རེད་བསོད་ནམས་ལགས། ད་ག་རེ་རེད་ཟེར་ན་བཙན་བྱོལ་བོད་གཞུང་གི་ད་ལྟའི་ཆ་ལ་ཡ། དབུ་མའི་ལམ་གྱི་ལངས་ཕྱོགས་བཟུང་བསྡད་ཡོད་རེད། དེ་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པ་ཡིན་ཟེར་གྱི་ཡོད་རེད། དབུ་མའི་ལམ་གྱི་ཐོག་ལ་ཡ། རྒྱབ་སྐྱོར་འཚོལ་དུས་སྒང་ལ་ཡ། རྒྱལ་ཁབ་གཞན་པ་མང་པོ་ཅིག་གིས་རྒྱབ་སྐྱོར་གནང་གི་འདུག་གནང་བདེ་པོ་ཡོད་ཙང་། ང་ཚོ་གི་ཇུས་དེ་ཡག་པོ་ཡོད་ཙང་། རྒྱལ་ཁབ་གཞན་པ་དེ་ཚོས་རྒྱབ་སྐྱོར་གནང་བདེ་པོ་ཡོད་ཙང་གནང་གི་ཡོད་རེད་ཟེར་གྱི་ཡོད་རེད། རྒྱབ་སྐྱོར་གནང་བདེ་པོ་ཡོད་ཡ་གནང་ཡ་ག་རེ་གནང་དགོས་རེད། ཨོ། ཁོ་རང་ཚོ་གིས་རྒྱ་ནག་གི་སྐུ་ཚབ་དང་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚབ་བར་དུ་སྐད་ཆ་བཤད་རོགས་གྱིས། བཤད་དགོས་ཀྱི་འདུག་བཤད་ཡ་དུས་ལ་བབ་ཤག་ང་ཚོ་དེ་ལ་ཡ་ཨ་ནི་ཕུགས་ཤིག་དང་མ་སོང་ན་ང་ཚོ་རྒྱབ་སྐྱོར་བྱེད་ཀྱི་ཡོད་ཟེར་ཡ། རྒྱལ་ཁབ་གཞན་པ་གི་རྒྱབ་སྐྱོར་ཡོང་ཡ་དེ་དེ་རེད་བ་ད། རྒྱལ་ཁབ་གཞན་པ་རྒྱབ་སྐྱོར་ཡོང་བ་དེ་དེ་རེད་དེ། དེ་ལ་ཡ་སྤེན་པ་ཚེ་རིང་གིས་ད་ཁོས་གི་ཕྱི་སྲིད་ལྷན་ཁང་གཞན་པ་དེ་ཚོ་དེ་འདྲ་བཤད་བཞག་ཡོད་ལབ་ཀྱི་འདུག་བ། དེ་འགྲིག་གི་མི་འདུག་གི་རྣམ་འགྱུར་ཐོག་ནས་ཁོས་བཤད་འདུག་བ། དེ་འགྲིག་གི་མེད་ན་ད་ག་བ་ལས་རེད། གནས་ཚུལ་ག་བ་ལས་རེད། དེ་སྤྱི་འཐུས་ལྷན་ཚོགས་ཀྱིས་ད་བསམ་བློ་བཏང་དགོས་རེད་ཟེར་དེ་རེད། རེད་རེད། དེ་སྤེན་པ་ཚེ་རིང་གིས་རྒྱལ་ཁབ་གཞན་པ་དེ་ཚོས་བོད་པ་རྒྱ་མིའི་ཆ་ཤས་ཡིན་པ་ཁས་ལེན་ནས་བཞུགས་ལ། དེ་ནས་སྐུ་མདུན་དང་རྒྱ་ནག་གི་བར་ལ་གྲོས་མོལ་བྱེད་དགོས་པ་ཡིན་ན། དེ་ནས་དཔེ་དེ་བཤད་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་ཤག་རྒྱལ་ཁབ་གཞན་པ་དེ་ཚོས་ བོད་པ་དེ་རྒྱ་མིའི་ཆ་ཤས་ཡིན་པ་ཁས་ལེན་ཡ་མི་འདུག་ཁས་མ་ལེན་པ་ཡིན་ན་དེ་ནི་སྐུ་མདུན་དང་རྒྱ་ནག་གི་བར་ལ་གྲོས་མོལ་ཡོང་ཡ་ལ་ཕན་ཐོགས་འདུག་ཟེར་ནས་ཁོ་རང་དེ་འདྲ་སྐད་ཆ་བཤད་ཀྱི་འདུག་བ། ད་དེ་སྐད་ཆ་དེ་བཤད་པ་ཡིན་ན་ག་བ་ནོར་གི་ཡོད་རེད། ནོར་བ་ཆགས་ཀྱི་ཡོད། ཨ་ལས་དེ་ཧམ་པ་ཤུགས་ཆགས་པ་རེད། ག་རེ་ཧམ་པ་ཆགས་པ་རེད་ཟེར་ན། རྒྱལ་ཁབ་གཞན་པ་གིས་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རྒྱ་ནག་ཆ་ཤས་རེད་ལབ་ཡ་དེ་རྒྱལ་ཁབ་སོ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 ་གི་ཁེ་ཕན་རེད་བ། རྒྱལ་ཁབ་སོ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 ་ཁེ་ཕན་དེ་ག་དུས་ཡིན་པ་ཡིན་ན་སྤེན་པ་ཚེ་རིང་དེ་བཀག་ཡ་གི་ཐོབ་ཐང་གང་ཡོད་མ་རེད། བཀག་ཐུབ་ཡ་ཡོད་མ་རེད། དེ་གནས་སྟངས་ཀྱི་ཐོག་ནས་རེད་བ། དེ་གནས་སྟངས་ཀྱི་ཐོག་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་དང་། སྐྱབས་མགོན་རིན་པོ་ཆེ་སྐུ་ཚབ་དང་། དེ་ནས་རྒྱ་ནག་བར་སྐད་ཆ་བཤད་དགོས་ཀྱི་འདུག་ཟེར་ཡ་ཅིག་གི་ཟུར་གཅིག་གི་ཆ་ནས་བོད་པ་ལ་ཚུར་རྒྱབ་སྐྱོར་ཡོང་གི་ཡོད་རེད་བ། ད་ཡོད་ཡ་དེ་མ་གཏོགས་རྒྱལ་ཁབ་གཞན་པ་ཚང་མ་ལོ་ལ་ལོ་རྒྱུས་ཀྱི་ཐོག་ནས་ང་ཚོ་བོད་དེ་རང་དབང་རང་བཙན་རེད་ཟེར་ནས་དད་ཤ་ཅིག་བཏང་ནས་འགྲོ་གི་ཡོད་པ་ཡིན་ན། སྤེན་པ་ཚེ་རིང་ཁོ་རང་ཚོ་ག་དུས་ཡིན་པ་ཡིན་ནའི་རང་བཙན་ལ་རྒྱབ་སྐྱོར་ཞེ་དྲག་རག་གི་མ་རེད། དབུ་མའི་ལམ་ལ་རྒྱབ་སྐྱོར་རག་དགོས་རེད་ཟེར་ཡ་གི་སྐད་ཆ་དེ་ལ་འགལ་ཟླ་ཏག་ཏག་ཆགས་དགོས་རེད། ག་རེ་ཟེར་ན། རང་བཙན་བཤད་ནས་ལོ་རྒྱུས་ཐོག་ནས་རང་བཙན་ཡིན་ཟེར་གྱིན་རང་བཙན་རྩོད་འགྲོ་དུས་སྒང་ལ་རྒྱལ་ཁབ་གཞན་པ་ཚོ་རྒྱབ་སྐྱོར་བྱེད་ཕོད་ཀྱི་མ་རེད། དེ་བྱེད་དུས་རྒྱབ་སྐྱོར་རག་གི་མི་འདུག་ལབ་དགོས་རེད། ད་ད་ལྟ་རྒྱབ་སྐྱོར་རག་མཁན་གང་ཡིན་པ་དེ་གྱིས་དེ་གིས། ཨོ་ལོ་རྒྱུས་ཀྱི་ཐོག་ནས་ད་བོད་རྒྱ་ནག་ཆ་ཤས་རེད་དེ། ཡིན་ན་ཡང་ཨང་དང་པོ་དེ་རྒྱལ་བ་རིན་པོ་ཆེ་དང་སྐུ་ཚབ་དང་། དེ་ནས་རྒྱ་ནག་གཞུང་གི་མི་གི་བར་དུ་སྐད་ཆ་བཤད་དགོས་འདུག་ཟེར་བྱས། ད་ཁོ་རང་ཚོ་མ་སོང་ན་ཁོ་རང་ཚོ་དཔག་ཚོད་ཀྱིས་དེ་ལམ་ཁ་དེ་ཚོ་སྟོན་ཡོང་དགོས། དེ་ལམ་ཁ་དེ་སྟོན་ཡོང་ཡ་དེ་ལ་རེད་བ། དེ་ལམ་ཁ་དེ་སྟོན་ཡོང་བ་དེ་ལ་ཟུར་གཅིག་གི་ཆ་ནས་སྤྱི་འཐུས་ལྷན་ཚོགས་ཀྱི་དབུ་མའི་ལམ་གྱི། དབུ་མའི་ལམ་ལ་ཡང་རྒྱལ་ཁབ་གཞན་པ་གི་རྒྱབ་སྐྱོར་ཡོད་པའི་གི། ད་སྤྱི་འཐུས་ལྷན་ཚོགས་སྤྱི་མོས་མང་མོས་བཞག་བཞག་མཁན་ཡོད་མ་རེད་དེ། སྤྱི་འཐུས་ལྷན་ཚོགས་དབུ་མའི་ལམ་གྱི་སྲིད་བྱུས་དེ་གཏན་ལ་ཕབ་པ་ཡིན་ཟེར་གྱི་ཡོད་ཙང་། དེའི་གི་རྒྱབ་ལྗོངས་ཀྱི་ཐབས་ལམ་མང་པོ་ཅིག་གི་ནང་ལོགས་ལ་དེའི་ཟུར་གཅིག་དེ་ཁས་ལེན་ཐུབ་ཡ་ཆགས་ཀྱི་ཡོད་རེད་བ། རེད་རེད། འདི་སྤེན་པ་ཚེ་རིང་གིས་འདི་སྐད་ཆ་ཞིག་གོ་ད་ཡོད་དགོས་ཟེར། ད་ང་ཚོ་ཡང་བསྐྱར་ཉན་གི་ཡིན། ཁོ་རང་གི་ད་ལྟ་རེད། རྒྱ་ནག་དེ་བོད་པའི་ཆ་ཤས། དགོངས་དག་ད་ལྟ་བོད་པ་དེ་རྒྱ་མིའི་ཆ་ཤས་ཡིན་པ་ཁས་བླངས་པ་ཡིན་ན་འགྲིག་གི་ཡོད་མ་རེད་དེ་ཟེར་དགོས་ས་རེད། མ་གཞི་ལོ་རྒྱུས་སྐད་ཆ་ཞིག་གོ་ཡོད་ས་མ་རེད། ད་ངས་ཡང་བསྐྱར་ཉན་གི་ད་དེ་འདྲ་རེད། གསལ་པོ། ད་གཞན་པ་གཅིག་དེ་ཁོང་ཚོར་ག་རེ་ལབ་དགོས་རེད་ཟེར་ན། ཁྱེད་རང་ཚོས་ཀྱི་ཕྱོགས་གཅིག་ནས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ནས་ལུང་པ་ཚང་མ་ལབ་བསྡད་ཀྱི་ཡོད་རེད་ཟེར། ཕྱོགས་གཞན་པ་གཅིག་ནས་རྒྱལ་བ་རིན་པོ་ཆེའི་སྐུ་ཚབ་དང་རྒྱ་ནག་གཞུང་གི་བར་ལ་སྐད་ཆ་བཤད་པ་ཡིན་ན་འདིར་རྒྱབ་སྐྱོར་ཡོད་ཟེར་ལབ་ཀྱི་ཡོད་རེད་པ། ཞི་མོལ་བྱུང་ན་རྒྱབ་སྐྱོར་ཡོད་ཟེར། འདི་གཉིས་གཉིས་ལངས་ཕྱོགས་ཁོ་རང་འགལ་ཟླ་ཆགས་ཀྱི་འདུག། བྱས་ཙང་སྤེན་པ་ཚེ་རིང་གིས་ལོ་རྒྱུས་ཤེས་ཀྱི་མི་འདུག་ད་ལྟ་གི་བོད་པ་དེ། ད་ལྟ་གི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་ཡིན་པ་རྒྱལ་ཁབ་དེ་ཚོས་ངོས་ལེན་བྱེད་ཀྱི་ཡོད་རེད་ཟེར་ནས་སྐད་ཆ་བཤད་ཀྱི་འདུག་དེ་ངོས་ལེན་བྱས་པ་ཡིན་ན་དེ་ནས་སྐུ་མདུན་དང་། ལོ་རྒྱུས། བསོད་ནམས་ལགས་ཁྱེད་རང་སྲིད་ཡང་བསྐྱར་ཅིག་བཏང་དང་། ལོ་རྒྱུས་ཐོག་ནས་སྒང་ལ་མ་ཡང་བསྐྱར་ཅིག་བཏང་དང་། ལོ་རྒྱུས་ཀྱི་ཐོག་ནས་ཟེར་ཚིག་ཅིག་འདུག་ཨ། དེ་གོ་ལོ་རྒྱུས་ཀྱི་ཐོག་ནས་ཡང་བསྐྱར་ཅིག་བཏང་དང་། ད་གཞན་པ་གཅིག་དེ་ཁོང་ཚོར་ག་རེ་ལབ་དགོས་རེད་ཟེར་ན། ཁྱེད་རང་ཚོས་ཀྱི་ཕྱོགས་གཅིག་ནས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ནས་ལུང་པ་ཚང་མ་ལབ་བསྡད་ཀྱི་ཡོད་རེད་ཟེར། ཕྱོགས་གཞན། ཨ་ལས། ཕྱོགས་གཅིག་ནས་ཟེར་ལོ་རྒྱུས་ལབ་གི་མི་འདུག་ཕྱོགས་གཅིག་ནས། ད་ཁོ་ཚོ་གི་རྒྱལ་ཁབ་གཞན་པ་དེ་ཚོ་གི་གནད་དོན་གཉིས་བཤད་ཀྱི་འདུག་ཟེར་གྱི་ཡོད་རེད་བ། གནད་དོན་གཉིས་བཤད་ཀྱི་འདུག་ཟེར་གྱི་ཡོད་རེད། གནད་དོན་གཉིས་ག་རེ་བཤད་ཀྱི་འདུག་ཟེར་ན། ཕྱོགས་གཅིག་བཤད་ཀྱི་འདུག་ཕྱོགས་གཞན་པ་གཅིག་བཤད་ཀྱི་འདུག་ཕྱོགས་གཅིག་དེ་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མངའ་ཁོངས་རེད་ཟེར་ནས་བཤད་ཀྱི་འདུག་ཕྱོགས་གཅིག་དེ་ག་རེ་བཤད་ཀྱི་འདུག་ཟེར་ན། རྒྱལ་བ་རིན་པོ་ཆེའི་སྐུ་ཚབ་དང་རྒྱ་ནག་བར་སྐད་བཤད་དགོས་ལབ་ཀྱི་འདུག་དེ་འགལ་ཟླ་ཆགས་ཀྱི་རེད། ཁོས་སྐད་ཆ་དེ་བཤད་ཀྱི་ཡོད་རེད་བ། རེད་རེད། ད་རེད་ད་རེད། ཡང་སྐད་ཆ་དེ་རེད། ཁོས་སྐད་ཆ་དེ་བཤད་ཀྱི་ཡོད་རེད་བ། དེ་བཤད་དུས་སྒང་ལ་ཡང་ངས་ལབ་ཡ་ལ། སྤྱི་འཐུས་ལྷན་ཚོགས་ཀྱི་ད་ལྟའི་གཏན་ལ་ཕབ་བཞག་པའི་དབུ་མའི་ལམ་གྱི་ཐོག་ལ་རྒྱལ་སྤྱི་གི་ཐོག་ནས་རོགས་སྐྱོར་ཡོང་གི་འདུག་ཟེར་ཡ་རྒྱལ་ཁབ་མང་པོ་ཡོད་ཟེར་ཡ་གི་མང་ཆེ་ཤོས་དེ་རྒྱུ་མཚན་བགྲང་ཡ་དེ་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་རྒྱལ་བ་རིན་པོ་ཆེའི་སྐུ་ཚབ་དང་རྒྱ་ནག་གི་འཐུས་མི་གི་བར་དུ་སྐད་ཆ་བཤད་ཡ་དེ་གི་གནས་སྟངས་དེ་ཡོང་གི་འདུག་ཟེར། དེ་གཅིག་པོ་གཅིག་ལ་ལག་པ་འཆང་ནས་ད་ལྟའི་བར་དུ་དེ་འགྲོ་གི་ཡོད་རེད་བ་ཟེར། ལོ་རྒྱུས་སྒང་ལ་ཡ་མི་གཞན་པ་དེ་ཚོ་གིས་ང་ཚོ་ལ་དབུ་མའི་ལམ་ལ་བོད་ཀྱི་ལོ་རྒྱུས་སྒང་ལ་རང་བཙན་ཡིན་པ་དེ་རྒྱལ་ཁབ་གཞན་པས་ཀྱིས་རྒྱབ་སྐྱོར་བྱས་བྱས་དེའི་གི་ཐོག་ནས་དབུ་མའི་ལམ་ལ་རྒྱབ་སྐྱོར་ཡོང་གི་འདུག་ཟེར་དེ་བཤད་ཀྱི་ཡོད་མ་རེད། ད་ལྟ་བར་དུ་དེ་བཤད་ཀྱི་ཡོད་མ་རེད། ག་རེ་བཤད་དགོས་རེད་ཟེར་ལབ་ཡིན་ན། བོད་ཀྱི་ཨ་ནི་ད་སྐབས་སྔོན་མ་སྐད་ཆ་ཡིན་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ད་ཆོས་སྲིད་གཉིས་ཀ་གི་སྐུ་དབང་བཞེས་ཡོད། ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་ཡང་གང་ལྟར་རྒྱ་ནག་གི་འཐུས་ཚབ་དང་དེ་ནས་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚབ་ཀྱི་བར་ལ་སྐད་ཆ་བཤད་ཡ་འདི་ད་དབུ་མའི་ལམ་གྱི་ཐོག་ནས་གང་ལྟར་ཡོད་ན་མེད་ན་དེ་དེ་རེད་ཟེར་ད་ལྟའི་བར་དུ་དེ་བཤད་ཀྱི་ཡོད་རེད་བ། དེ་བཤད་དུས་སྒང་ལ་སྤེན་པ་ཚེ་རིང་གིས་དེ་གི་མཉམ་དུ་ལ་གཞན་པ་དང་སྦྱར་བྱས། གཞན་པ་དེ་རྒྱལ་ཁབ་སོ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 ་ལ་གནས་སྟངས་ཅིག་རེ་རེ་ཡོད་རེད། གནས་སྟངས་རེ་རེ་གི་དབང་གིས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། དེའི་གི་རྒྱབ་སྐྱོར་གྱི་སྐད་ཆ་དེ་དང་། རྒྱབ་སྐྱོར་གྱི་སྐད་ཆ་དེ་ལ་ཡང་ངོ་སོ་མེད་པའི་ཐོག་ནས་གཞན་པ་དེ་དང་སུ་ཕྱོགས་གཉིས་ཚུར་ཕར་སྦྱར་ནས་ཕར་གཉིས་ཀ་སྤྲེལ་སྤྲེལ་བཏང་བྱས་ནས་གི་ཨ་ནི་ཕར་ཕྱོགས་ལ་ཡང་ རྒྱབ་སྐྱོར་གྱི་སེམས་ཤུགས་དེ་ཆགས་སྲིད་པ་ཅིག་རེད། མེད་པ་ཡང་ཆགས་སྲིད་པ་ཅིག་རེད། དེ་འདྲ་བྱེད་དུས་ད་མ་འོངས་པ་ལ་རག་གི་མ་རེད། རྒྱལ་ཁབ་གང་ད་རྒྱབ་སྐྱོར་རག་ས་མ་རེད་བ། ག་རེ་ཟེར་ན་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་དགོས་ཡོད་རེད། དེ་དང་མཉམ་དུ་ལ་ཡ་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་ཡིན་གཉིས་ཀ་བཤད་དགོས་ཡོད། ཁོ་གཉིས་ཀ་རྒྱབ་སྐྱོར་དགོས་ཀྱི་ཡོད་ས་རེད། གོ་ལ་ཤེས་ད། ད་དེ་རེད་རེད། ད་དུང་དུ་སྤེན་པ་ཚེ་རིང་ཧམ་པ་ཚ་དྲགས་བཞག་ལབ་ཡོད་རེད་བ། ད་ག་རེ་ཟེར་ན་ལོ་རྒྱུས་དེ་ད་ལྟ་བོད་པ་ཁོ་རང་གི་ཆ་རྐྱེན་ག་རེ་གཏོང་གི་འདུག་ཟེར་བ་ཡིན་ན་དབུ་མའི་ལམ་ལ་རྒྱབ་སྐྱོར་བྱས་ནས་གི་སྐུ་མདུན་དང་ད་རྒྱ་ནག་བར་ལ་གྲོས་མོལ་བྱེད་ཀྱི་ཡོད། གྲོས་མོལ་བྱེད་དགོས་རེད་ཟེར་ནས་གི་རྒྱབ་སྐྱོར་བྱས་པ་ཡིན་ན་ཡིན་གཅིག་མིན་གཉིས་ཀྱི་བོད་པ་དེ་རྒྱ་མིའི་ཆ་ཤས་ཡིན་པ་ངོས་ལེན་བྱ་ཡ་ཡོད་མ་རེད། གལ་སྲིད་བྱས་པ་ཡིན་ན་དེ་ནས་དེ་གཉིས་ཀྱི་འགལ་བ་ཆགས་ཀྱི་ཡོད་རེད་ཟེར་ནས་སྐད་ཆ་བཤད་ཀྱི་འདུག་བ། ཡིན་པ་ཡིན་ན་དེ་ལ་འོ་དེ་བྱེད། དྲང་མོ་བཤད་ན་འགལ་བ་ད་ཆགས་ཀྱི་ཡོད་མ་རེད། ག་རེ་ཟེར་བ་ན། རྒྱ་ནག་གི་ནང་ཁུལ་གྱི་གནས་ཚུལ་ཡིན་པ་ཡིན་ནའང་ད་དཔེར་ན་རྒྱ་ནག་ནང་ལོགས་ནས་ཀྱི་འགྲོ་བ་མིའི་ཐོབ་ཐང་སྤྲད་དགོས་ཀྱི་འདུག་ཟེར་ནས་ཀྱི་རྒྱལ་ཁབ་མང་པོ་ཞིག་གིས་རྒྱ་ནག་ལ་གནོན་ཤུགས་སྤྲད་ཀྱི་ཡོད་རེད་བ། ཡིན་པ་ཡིན་ན་ཡང་ད་རྒྱ་མི་དེ་ཚོས་རྒྱ་ནག་གུང་ཁྲན་ཏང་ནས་ཀྱི་ལོགས་ཀ་ཐོན་ནས་ཀྱི་རང་བཙན་བྱེད་དགོས་ལབ་ཀྱི་ཡོད་མ་རེད་བ། ད་དེ་འདྲ་ལབ་པ་ཡིན་ན་ད་ཕུན་སུམ་ཚོགས་པ་རེད། ཡིན་པ་ཡིན་ནའང་དེ་འདྲ་གི་རྒྱབ་སྐྱོར་ཚད་མཐོན་པོ་བྱེད་ཀྱི་ཡོད་མ་རེད། ཡིན་པ་ཡིན་ནའང་ཚད་གཉིས་པ་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་བ་ན། རྒྱ་མི་དེ་ཚོ་ལ་འགྲོ་བ་མིའི་ཐོབ་ཐང་དགོས་ཀྱི་འདུག་རྒྱ་ནག་གུང་ཁྲན་ཏང་གི་འོག་ནས་ཀྱི་རྒྱ་མི་དེ་ཚོ་ལ་འགྲོ་བ་མིའི་ཐོབ་ཐང་དགོས་ཀྱི་འདུག་ཟེར་ནས་ཀྱི་དེ་འདྲ་གི་རྒྱབ་སྐྱོར་བྱེད་སྟངས་ཅིག་ཡོད་རེད་བ། ད་སྤེན་པ་ཚེ་རིང་ཁོ་རང་སྐད་ཆ་བཤད་པ་ཡིན་ན་དཔེ་དེ་འགལ་བ་ལྟག་སྤྲོད་ཡིན་པ་བཀའ་མོལ་གནང་གི་འདུག་བ། རེད་རེད། དེ་སྐོར་ལ་བསམ་བློ་གཏོང་ས་ཅིག་འདུག་རེད། རེད་རེད། བསོད་ནམས་ལགས། དེ་གནས་སྟངས་ཛ་དྲག་པོ་ཆགས་ཀྱི་ཡོད་རེད། དཔེར་ན་ང་གྲོས་ཚོགས་ཀྱི་འཐུས་མི་ཅིག་ཡིན་པ་ཡིན་ན་རེད་བ། ད་སོ་སོ་རང་སྒང་ལ་བཞག་པ་ཡིན་ན་དེ་གོ་བདེ་པོ་ཡོད་རེད་བ། ང་གྲོས་ཚོགས་ཀྱི་འཐུས་མི་ཅིག་ཡིན་པ་ཡིན་ན། ང་ཚོ་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་གཏན་ལ་ཕབ་བཞག་པའི་གི་དབུ་མའི་ལམ་དེ། རེད་བ། ཕྱོགས་གང་ས་ནས་རྒྱབ་སྐྱོར་ཨ་རག་ལྟ་དགོས་ཀྱི་ཡོད་རེད། རྒྱབ་སྐྱོར་རག་གི་འདུག་ཟེར་གྱི་ཡོད་རེད། ཁྱེད་རང་ཚོ་དཔེར་ན་སྤེན་པ་ཚེ་རིང་གཅིག་པོ་ཟེར་གྱི་མ་རེད། སྲིད་སྐྱོང་གི་ད་རིམ་པ་མང་པོ་ནང་ལོགས་ལ་རྒྱབ་སྐྱོར་རག་གི་ཡིན་ཟེར་གྱི་ཡོད་རེད། ད་རྒྱབ་སྐྱོར་རག་གི་འདུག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 ་ལ། དཔེར་ན་ཆ་བཞག་པ་ཡིན་ན་ཨ་རི་གི་ཨོ་བ་མ་ལྟ་བུ་གི་རྒྱལ་བ་རིན་པོ་ཆེ་ལ་ཡང་ཕྱག་བཏང་གི་འདུག་རག་གི་འདུག་ཟེར་གྱི་ཡོད་རེད། སྐད་ཆ་གཞན་པ་ག་རེ་བཤད་ཀྱི་ཡོད་རེད། ང་ཚོ་ཧ་གོ་བ་རེད། དེ་བྱེད་དུས་སྲིད་སྐྱོང་ལ་བསམ་བློ་ཁྱོན་ནས་བཏང་དགོས་མ། དཔེར་ན་ཆ་བཞག་པ་ཡིན་ན་སྤེན་པ་ཚེ་རིང་ཁོ་རང་གི་རྒྱབ་ལོགས་ལ་ཡང་དཔེ་ཤི་འཐམ་རོ་འཐམ་བྱས་ནས་བསྡད་བསྡད་མཁན་གྱི་རྒྱབ་སྐྱོར་བ་ཡིན་ཟེར་མཁན་མི་དེ་ཚོའི་ནང་ལོགས་ལ་ཡིན་ན་ཡང་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་མ་རེད་ཟེར་ནས་བཤད་ཀྱི་ཡོད་པ། དེ་བྱེད་དུས་སོ་སོ་གི་རྩ་ལ་ཡང་གནས་ཚུལ་དེ་ཕར་བཞག་སོ་སོ་གི་རྩ་ལ་ཡང་བོད་གཞུང་གི་མིང་དེ་བསྡུ་གསོག་རྒྱག་ཡ་དེ་ཕར་བཞག་རེད་པ། ད་ལྟའི་གི་གནས་སྟངས་དེ་རེད་པ། ད་ལྟའི་གི་གནས་སྟངས་དེ་སྐྱབས་མགོན་རིན་པོ་ཆེའི་ཆབ་སྲིད་ཀྱི་སྐུ་དབང་དེ་མེད་པ་གི་གནས་སྟངས་དེ་ཕར་བཞག་བྱས་ནས་རྒྱལ་ཁབ་གཞན་པ་ལ་གནས་སྟངས་དེ་བཤད་ཡ་གི་གནས་ཚུལ་ཁོ་རང་ཡོད་མ་རེད། དེ་ཞུ་གི་ཡོད། གནས་སྟངས་དེ་དེ་བཤད་ན་འགྲིག་གི་ཁོ་རང་མ་རེད། དཔེར་ན་སྤྱི་འཐུས་ང་སྤྱི་འཐུས་ཅིག་ཡིན་པའི་ཆ་ནས་ཟེར་གྱི་ནས་སྐད་ཆ་བཤད་པ་ཡིན་ན། གྲོས་ཚོགས་ནང་ལ་གཏན་ལ་ཕབ་པའི་གི་སྲིད་ཇུས་ཅིག་རེད། དེ་ལ་རྒྱབ་སྐྱོར་སུས་རག་པ་ཡིན་ན་རྒྱབ་སྐྱོར་གང་བ་རག་ན་འགྲོ་ཡ་རེད་མ་གཏོགས། དེ་ལ་དབྱེ་འབྱེད་འདྲ་བོ་ཅིག་བྱེད། དེ་ན་དབྱེ་བ་འདྲ་བོ་ཅིག་བྱེད། ཆ་རྐྱེན་འདྲ་བོ་ཅིག་སྤྲད། ཨ་ནི་ལོ་རྒྱུས་ཀྱི་ཐོག་ནས་དེ་ལབ་དགོས་ཡོད་ཟེར་ལབ་པ་ཡིན་ན། དེ་དེ་སྔ་ཕན་ཆད་ལ་རག་བསྡད་པའི་གི་རྒྱལ་ཁབ་དེ་ཚོ་ད་ཕལ་ཆེར་མི་རག་མཁན་མཚམས་ཆགས་འགྲོ་གི་རེད་བ། དེ་བྱེད་དུས་སྤྱི་འཐུས་ལྷན་ཚོགས་ན་ཚོར་བ་སླེབས་དགོས་ཀྱི་ཡོད་རེད་ཟེར་དེ་རེད། ཡ་ལགས་ལགས་སོ། དེ་ནས་འདི་གཞན་པ་སྤེན་པ་ཚེ་རིང་གིས་དབུ་མའི་ལམ་ལ་འགྲེལ་བཤད་འདི་འདྲ་རྒྱག་གི་འདུག་མཐའ་གཉིས་བྲལ་བ་ཟེར་ཡ་དེ་མ་རེད། མཐའ་གཉིས་ངོས་འཛིན་བྱེད་དགོས་རེད། ཁོ་རང་གིས་དབུ་མའི་ལམ་ལ་ཡང་བསྐྱར་འགྲེལ་བཤད་གསར་པ་རྒྱག་གི་འདུག་དྲང་མོ་ཞུ་བ་ན་སྐུ་མདུན་གྱི་དབུ་མའི་ལམ་ཟེར་ཡ་དེ་ད་རྟག་མཐའ་དང་ཆད་མཐའ་གཉིས་ཀ་དང་བྲལ་ནས་གི་དེ་ནས་དབུ་མའི་ལམ་ལ་འགྲོ་གི་ཡིན་ཟེར་གྱི་ཡོད་རེད་བ། དབུ་མའི་ལམ་དུ་ད་དེ་འདྲ་ཞིག་སྐུ་མདུན་ཡིན་པ་ཡིན་ནའང་འགྲེལ་བཤད་དེ་འདྲ་རྒྱག་གི་ཡོད་རེད། ནང་པའི་ཆོས་གཞུང་ནས་ཡིན་པ་ཡིན་ན་འདྲ་གི་འདུག་བོད་པ་གི་སྤྱིར་བཏང་བ་ཐ་སྙད་རིག་པའི་སྒང་ནས་ཡིན་ན་འདྲ་གི་འདུག་དེ་འདྲ་གི་འགྲེལ་བཤད་རྒྱག་གི་ཡོད་རེད་བ། ཡིན་པ་ཡིན་ནའང་ད་ལྟ་སྤེན་པ་ཚེ་རིང་གིས་དབུ་མའི་ལམ་ལ་འགྲེལ་བཤད་གསར་པ་རྒྱག་གི་འདུག་གསར་པ་རྒྱབ་པ་གི་ད་དཔང་རྟགས་ན་མི་འདུག་ང་ཚོ་མཉམ་པོ་ད། བྱས་ཙང་ངས་ད་གིན་དཔེ་བཞག་ཡ་དེ། ཆུ་གཅིག་བརྒལ་དགོས་ཀྱི་ཡོད་ན་ཆུ་ཁ་བར་དུ་ང་ཚོ་གཅིག་པ་རེད་འདུག་ཨ། དབུ་མ་རང་བཙན་གཉིས་ཀ། དེ་མ་རེད། དགོངས་དག་ཏིས་གོ། ད་བཞག་ད་དབུ་མའི་ལམ་ལ་ན་སྤྱིར་བཏང་ད་དགེ་བཤེས་རྣམ་པ་ཚོ་ཡང་ན་ནང་པ་གི་དབུ་མའི་ལམ་གསུངས་བསྡད་པ་དེ་མཐའ་གཉིས་བཀག་པ་ལ་ཨ་ནི་ཆུད་ཀྱི་ཡོད་རེད། འདི་འགྲེལ་བཤད་དེ་ཅིག་བསྐྱོན་གནང་སོང་། དེ་ད་ག་རང་རེད། ད་ལྟ་སྐུ་ངོ་གིས་གསུངས་སྟངས་དེ་ངའི་གི་དབུ་མའི་ལམ་དེ་མཐའ་གཉིས་བཀག་ཡ་དེ་སྐད་ཆ་བཤད་ཀྱི་མེད་ཟེར་གྱི་ཡིན། ཕལ་ཆེར་དེ་གསུངས་སོང་བསམ་སོང་། ངས་ཨམ་ཅོག་དེ་འདྲ་ཞིག་གོ་སོང་། ཡ་ད་ནང་ཆོས་ཀྱི་ཐོག་ནས་མཐའ་བཀག་ཡ་རང་བྱས་ནས་དབུ་མ་རང་སྒྲུབ་བྱས་ཐར་པ་ཐོབ་ཡ་གི་ཆེད་དུ་འདི་བྱེད་དགོས་ཀྱི། ཆབ་སྲིད་ལ་ང་ཚོ་ད་ལྟ་མཐའ་གཅིག་ཏུ་ང་ཚོ་ད་ལྟའི་གི་དུས་ཚོད་འདི་ལ་རྒྱལ་བ་རིན་པོ་ཆེ་གི་དབུ་མ་བཀའ་གནང་ཡ་ད་ག་རང་ག་ལ་ང་ཚོ་ལྷག་བསམ་རྣམ་དག་གིས་བསྐྱོད་བསྡད་ཀྱི་ཡོད་རེད། ད་ཡིན་ན་འདི་ལ་ཡ་ལན་ཚད་ལྡན་ཅིག་ཡོང་གི་མི་འདུག་བ། རྒྱ་ནག་གི་ཡ་ལན་ཚད་ལྡན་ཅིག་ཡོང་གི་མི་འདུག་བསམ་པ་ལ་མཐའ་གཉིས་འདི་ལ་ཡ་རྒྱལ་ཁབ་ཚོ་ངོས་འཛིན་བྱེད་དགོས་ཀྱི་འདུག་མཐའ་གཅིག་འདི་བོད་ནང་ལ་གནས་ཚུལ་ག་རེ་ཆགས་བསྡད་ཀྱི་ཡོད་ང་ཚོ་འགྲེལ་བཤད་རྒྱབ་བསྡད་ཀྱི་ཡོད་རེད། རྟག་པར་རེ་ཞིག་གནས་ཚུལ་གཅིག་བྱུང་བ་དང་ང་ཚོ་འགྲེལ་བཤད་རྒྱབ་བསྡད་ཀྱི་ཡོད་རེད། བོད་མི་སྒྲིག་འཛུགས་ཀྱི་འགྲེལ་བཤད་རྒྱབ་ཀྱི་ཡོད་རེད། གཞུང་ཁོངས་མ་ཡིན་པ་སྒྲིག་འཛུགས་ཚོ་འགྲེལ་བཤད་རྒྱག་གི་ཡོད་རེད། ཚང་མ་རྒྱག་གི་ཡོད་རེད། ཡིན་ནའི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་བོད་མི་སྒྲིག་འཛུགས་ཀྱི་སྲིད་བྱུས་འདི་དབུ་མ་ཡིན་དུས་ཙམ་པ་ལ་ཕལ་ཆེར་ལོ་རྒྱུས་ཀྱི་ཐོག་ནས་རང་བཙན་འདི་བཤད་པ་ཡིན་ན་འགྲིག་གི་མེད་པའི་གི་རྣམ་པ་བཟོ་འདྲ་ཅིག་འདི་ལྟ་བསྡད་ཀྱི་འདུག་བ། འདི་ངའི་ཕུགས་སུ་ཐོག་ཁྲ་རེད་ཟེར་ལབ་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དེ་ང་ཚོ་བཤད་ཆོག་གི་རེད། འདི་ལ་ཡ་རྒྱལ་ཁབ་གཞན་པ་གི་ངོས་འཛིན་བྱེད་དགོས་རེད། འདི་ངོས་འཛིན་ཡོང་བ་ཡིན་ན་དབུ་མ་ལ་རང་བཞིན་གྱི་ཆེ་མཐོང་ཡོང་གི་འདུག་ཟེར། རྒྱ་ནག་གི་ཡ་ལན་ཅིག་ཚད་ལྡན་ཅིག་ཡོང་ས་རེད་ཟེར་ནས་འདི་བཤད་ཀྱི་ཡོད་རེད། དེ་དང་མཉམ་དུ་ངས་ག་རེ་བཤད་ཀྱི་ཡོད་ཟེར་ན། ད་ལྟ་བཀའ་ཤག་གི་ཐབས་ཇུས་འདི་གི་ལམ་ཁ་མང་པོ་ཞིག་སྒོ་ཕྱེ་གི་ཡོད་རེད་ད། དེ་ཡང་ངས་མཉམ་དུ་ལབ་གི་ཡོད། རེད་རེད། དེ་སྐོར་ལ་ཁྱེད་རང་དགོངས་ཚུལ་ག་འདྲ་འདུག་ད་ད་ལྟ་སྤེན་པ་ཚེ་རིང་གིས་ད་ཉེ་ལམ་དབུ་མའི་ལམ་དང་འབྲེལ་བའི་སྐད་ཆ་བཤད་བཞག་མཁན་ཡོད་རེད། དེའི་ཐོག་ནས་ཡིན་པ་ཡིན་ན་ཡང་ད་གིན་སྒང་ལ་ཞུས་པ་དེ་གཅིག་པ་རེད། ད་ད་གིན་སྒང་ལ་ང་ཚོ་དཔེར་ན་སྐད་ཆ་དུམ་ཚན་གྱི་ནང་ལོགས་ལ་འཛུལ་ཡོང་དུས་སྒང་ལ་སྐབས་རེ་སྐབས་རེ་ར་འཕྲོད་མི་འཕྲོད་ཡོང་མདོག་ཁ་པོ་རེད་དེ། དེ་ཚོ་སྒང་ལ་དགོངས་པ་རྒྱ་ཆེན་པོ་ཅིག་བཞེས་པ་ཡིན་ན་གསལ་པོ་ཆགས་ཡག་གནས་སྟངས་ཡོད་རེད། དེ་དང་གཅིག་པ་གཅིག་རྐྱང་བྱས་ནས་ད་ད་ལྟ་སྤེན་པ་ཚེ་རིང་གིས་དབུ་མའི་ལམ་མཐའ་དང་མཐའ་ལ་འགྲེལ་བཤད་རྒྱག་ཡག་ཅིག་འདུག་བ། ད་ལྟ་བརྙན་ཐུང་གཞན་པ་ཅིག་འདུག་བསམ་སོང་མ་རེད། རེད་རེད། རང་གསུངས་དང་དེ་སྒང་ལ་ཡང་དེ་འདྲ་ཡིན་ནས་གཏོང་གོ། ལགས་རེད་ལགས་རེད། ད་དེ་ཡིན་དུས་སྒང་ལ་སྤྱིར་བཏང་སྤེན་པ་ཚེ་རིང་གིས་གསུངས་པ་འདི་མཐའ་གཉིས་དོར་ནས་དབུས་ལ་འགྲོ་གི་ཡིན་ཟེར་ཡ་འདི་ཚིག་འདི་བེད་སྤྱོད་བཏང་པ་ཡིན་ན་ད་ག་རང་འགྲིག་གི་ཡོད་རེད། རེད་བ། དེ་སྐྱབས་མགོན་རིན་པོ་ཆེ་གིས་ཞལ་བཞེས་གནང་པའི་དབུ་མའི་ལམ། གསར་གཏོད་གནང་པའི་དབུ་མའི་ལམ་ངས་ཞུ་གི་ཡོད་མ་རེད། ཞལ་བཞེས་གནང་པའི་དབུ་མའི་ལམ་དང་མཐུན་གྱི་ཡོད་རེད། མཐའ་གཉིས། རེད་བ། བཙན་བྱོལ་བོད་གཞུང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་དབུ་མའི་ལམ་ཟེར་གྱི་འདུག་བ། བཤད་ཀྱི་འདུག་བ། དེ་དང་མཐུན་གྱི་ཡོད་རེད། མཐའ་གཉིས་བཀག་ཟེར་ཏེ། ད་མཐའ་གཉིས་བཀག་ཟེར་དུས་གཞི་རིམ་མང་ཚོགས་ནང་དཀའ་ལས་ཁག་པོ་ཞེ་པོ་ཆགས་འགྲོ་གི་རེད། མཐའ་གཉིས་བཀག་ཡ་དེ་ད་སྤེན་པ་ཚེ་རིང་ཁོ་རང་གིས་གཞན་པ་ཅིག་ལ་གསུངས་ཤག་མཐའ་གཅིག་དེ་ག་རེ་ཟེར་ན། ལོ་རྒྱུས་ཀྱི་ཐོག་བོད་རང་བཙན་དེ་རེད། གཅིག་ལབ་དགོས་འདུག་མཐའ་གཅིག་རང་བཙན་ཡིན་པ་དེ་རེད། ཨ་ནི་མཐའ་གཞན་པ་འདི་ད་ལྟའི་རྒྱ་ནག་གི་གདུག་རྩུབ་ཅན་གྱི་སྲིད་བྱུས་ཀྱི་གནས་སྟངས་འདི་ཐོག་ལ་བཞག་འོང་དུས། ད་དངོས་གནས་བྱས་པ་ཡིན་ན། སྤྱི་འཐུས་ལྷན་ཚོགས་ཀྱིས་སྐད་ཆ་དྲི་དགོས་གནས་སྟངས་ཆགས་ཡོད་རེད། དབུ་མའི་ལམ་ལ་ང་ཚོ་གིས་སློབ་སྦྱོང་མང་པོ་བྱས་ཚར་བ་རེད། དོ་སྣང་མང་པོ་བྱས་ཚར་བ་རེད། དབུ་མའི་ལམ་གྱི་མཐའ་གཉིས་བཀག་ཟེར་ཡག་གི་མཐའ་གཉིས་འདི། ལོ་རྒྱུས་ནས་བཤད་པའི་གི་རང་བཙན་རྩོད་ཡ་དེ། མཐའ་ལ་བཞག་ནས་ང་ཚོ་བོད་པའི་གི་ཕྱོགས་ནས་ལོ་རྒྱུས་ནས་བཤད་པའི་རང་བཙན་རྩོད་ཡ་དེ་མཚམས་བཞག་གི་ཡིན། མཐའ་དེ་ང་ཚོ་དོར་གི་ཡིན། མཐའ་སྤང་གི་ཡིན། མཐའ་བཀག་གི་ཡིན། དེ་རེད་ད། རྒྱ་ནག་ཁྱོད་རང་ཚོ་གི་ངོས་ནས་ད་ལྟའི་ཆ་ལ་ཡ་བོད་ནང་ལོགས་ལ་གདུག་རྩུབ་ཅན་གྱི་སྲིད་བྱུས་འགྲོ་བཞིན་པ་དེ་ཁྱོད་ཚོ་བཀག་དགོས་ཀྱི་ཡོད་རེད། དེ་མཚམས་བཞག་དགོས་ཀྱི་ཡོད་རེད་ཟེར་ལམ་ཁ་དེ་ག་འགྲོ་གི་ཡོད་རེད་བ། དེ་ཡིན་དུས་དེའི་ལམ་ཁ་དེ་ག་རེ་ཟེར་ན། ལོ་རྒྱུས་ཀྱི་ཐོག་ནས་རང་བཙན་རྩོད་པ་ལབ་ཡ་དེ་ཚིག་དེ་རེད་ད། ལོ་རྒྱུས་ཀྱི་ཐོག་ནས་རང་བཙན་རྩོད་པ་ཟེར་མཐའ་བཞག་དགོས། ད་ཁོས་ག་རེ་བཤད་ཡོད་ཟེར་ན། ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དེ་མཐའ་ལ་བཞག་ཟེར་གྱི་འདུག་ད་དཔེ་མི་སྲིད་པའི་གནད་དོན་དེ་ཆེན་པོ་ཞེ་པོ་ཆགས་ཡོད་རེད། ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་ནི་མཐའ་ལ་བཞག་པ་ཡིན་པ་ཡིན་ན། ཡ། ད་སྤེན་པ་ཚེ་རིང་། ང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་མི་ཡིན་པ་ལྟ་བུ་ཞིག་ངས་དྲི་བ་བཏང་གི་རེད། ཨ་ནི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དེ་ང་ཚོ་སྤྱི་འཐུས་ལྷན་ཚོགས་ཀྱིས་བློས་བཏང་བ་རེད་པས། ད་ཁྱོད་རང་ལབ་དང་། ཁྱོད་རང་གིས་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དེ་མཐའ་ལ་བཞག་གི་ཡོད་ན། དེ་ང་ཚོ་བློས་བཏང་གི་ཡོད་ཟེར་དུས་ལོ་རྒྱུས་ཀྱི་ཐོག་ནས་རང་བཙན་མ་རེད་ཟེར་གྱི་ང་ཚོ་ལབ་གི་ཡོད་རེད་པས། ཁྱེད་རང་སྐད་ཆ་དེ་འདྲའི་གི་འགྲེལ་བཤད་ལོག་པ་ཅིག་བརྒྱབ་པ་ཡིན་ན་ང་ཚོ་སྤྱི་འཐུས་ལྷན་ཚོགས་འགན་འཁུར་ཐུབ་མ་རེད་ཟེར་ནས་མཚམས་སླེབས་ཀྱི་ཡོད་རེད། ད་ཡིན་གཅིག་མིན་གཅིག་གི་གསན་གཟིགས་གནང་མཁན་རྒྱ་ཆེ་མང་ཚོགས་ཀྱིས་མཁྱེན་དགོས་ཡ་འདི། དབུ་མའི་ལམ་དབུས་ལ་བཞག་བྱས་མཐའ་གཉིས་བྲལ་ཞེས་པ་མཐའ་གཉིས་འདི་གཅིག་དེ། ལོ་རྒྱུས་ཀྱི་ཐོག་ནས་རང་བཙན་རྩོད་པ་དེ་བཞག་པ་མ་གཏོགས་པའི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་ཟེར་ཡ་དེ་རྩ་བ་ཉིད་ནས་དེ་བཞག་ཐུབ་ཡ་ཡོད་མ་རེད། འགྲོ་ཐུབ་ཡ་ཡོད་མ་རེད། ད་དེ་སྒང་ལ་ཡ་དྲི་བ་གཅིག་སླེབས་ཀྱི་རེད་བ། དྲི་བ་ག་འདྲ་སླེབས་ཀྱི་རེད། ངོས་འཛིན་བྱེད་དགོས་ཀྱི་འདུག་ལོ་རྒྱུས་སྒོ་ནས་ཁོས་རང་བཙན་ཡིན་པ་ངོས་ཟིན། རྒྱ་མི་ཡིས་སྡུག་པོ་གཏོང་ཡ་དེ་ངོས་འཛིན་དགོས་རེད་ཟེར་གྱི་འདུག་བ། ངོས་ཟིན་པ་རེད་མ་གཞི་བྲལ་བ་མ་རེད་ཟེར་གི། ཁོ་རང་གི་འདི་ཡི་དབུ་མའི་ལམ་ལ་འགྲེལ་བཤད་གསར་བ་ཅིག་བརྒྱབ་ནས། བོད་པ་གི་བརྡ་སྤྲོད་རིག་པ་གི་འགྲོ་སྟངས་དང་མི་མཐུན་པ། ནང་དོན་མཚན་ཉིད་རིག་པ་གི་འགྲོ་སྟངས་དང་མི་མཐུན་པ། སྐུ་མདུན་གྱི་གསུང་གི་འགྲེལ་བཤད་དང་མི་མཐུན་པ། ཁོ་རང་སྒེར་པ་གི་འགྲེལ་བཤད་གསར་བ་ཅིག་བརྒྱབ་ནས་འགྲོ་གི་འདུག་ད་ཡིན་པ་ཡིན་ནའང་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ཞིག་ཅིག་སྤེན་པ་ཚེ་རིང་ཡིན་པ་ཡིན་ན་དབུ་མའི་ལམ་གྱི་རྒྱལ་སྲས་ཡིན་ཟེར་གྱི་ཡོད་རེད་བ། ད་རྒྱལ་སྲས་ཡིན་པ་ཡིན་ན་དྲང་མོ་བཤད་ན་དབུ་མའི་ལམ་གྱི་འགྲེལ་བཤད་ད་ཧ་གོ་དགོས་རེད་བ། ཡིན་པ་ཡིན་ན་འགྲེལ་བཤད་དྲང་མོ་བཤད་ན་ཧ་གོ་མི་འདུག་བ། ད་ཧ་མ་གོ་བ་ཡིན་ན་ད་ང་ཚོ་འགྲེལ་བཤད་ཡག་པོ་བརྒྱབ་པ་ཡིན་ན་སྐུ་ངོ་ལགས་ཀྱིས་དབུ་མའི་ལམ་ལ་འགྲེལ་བཤད་གསར་བ་ཅིག་བརྒྱབ་འདུག་ཟེར་དེ་འདྲ་ཅིག་མ་གཞི་ད་འགྲོ་ས་མི་འདུག་བ། མ་རེད་པས། བསོད་ནམས་ལགས། སྤྱིར་བཏང་སྤེན་པ་ཚེ་རིང་ལགས་སྐུ་ཡོན་ཆེན་པོ་རེད། ང་ཚོ་དེ་ངོས་འཛིན་ཞུ་དགོས་ཀྱི་ཡོད་རེད། ད་ལྟ་ཁྱེད་ཀྱིས་སྐུ་ཡོན་ཆེན་པོ་མ་རེད་གསུང་གི་ཡོད་མ་རེད་དེ། ཡིན་ན་ཡང་དབུ་མའི་ལམ་ཐོག་ལ་འགྲེལ་བཤད་ད་ལྟ་གནང་བསྡད་ཡ་དེ་སྤེན་པ་ཚེ་རིང་གིས་མ་མཁྱེན་པའི་ཐོག་ནས་འགྲེལ་བཤད་གནང་ཡ་ཅིག་རྩ་བ་ཉིད་ནས་མ་རེད། མ་ལྟ་བ་ཡིན་ན་རེད་བ། སྤེན་པ་ཚེ་རིང་ཁོ་རང་གིས་མཁྱེན་པའི་ཐོག་ནས་བསམ་བཞིན་དུ་འགྲེལ་བཤད་དེ་གནང་གི་ཡོད་རེད་ཟེར་ངས་ཀྱིས་དེ་ངོས་འཛིན་ཞུ་ཡ་ཡིན། ད་དེ་ངོས་འཛིན་ཞུ་ཡ་དེ་སྔས་མ་ཁོ་རང་གིས་ག་རེ་ལབ་པ་རེད་ཟེར་ལབ་པ་ཡིན་ན། དང་པོ་དང་པོ་ཡོང་དུས་ང་ཚོ་རང་བཙན་དེ་བཤད་དགོས་ཀྱི་འདུག་རང་བཙན་བཤད་དགོས་ཡ་དེ་ག་རེ་རེད་ཟེར་ན། དེ་ནི་དབུ་མའི་ལམ་ལ་ཡ་ཐབས་ཇུས་འདི་གི་ཐོག་ནས་གྲུབ་འབྲས་ཐོན་ཡག་གི་ཆེད་དུ་ལ། ད་ཁོ་དེ་འདྲས་ཅིག་ཁེལ་བ་རེད་བ། དངོས་གནས་བྱས་ན་དེའི་སྐབས་ལ་ཡ། དབུ་མའི་ལམ་འགྲོ་འགྲོ་ཡག་གི་ཆེད་དུ་ རང་བཙན་གྱི་བདེན་པའི་གནས་སྟངས་འཁྱེར་གྱི་ཡོད་པ་ཡིན་ན། དངོས་གནས་བྱས་པ་ཡིན་ན་བོད་རང་བཙན་རྩོད་མཁན་གྱི་གཞོན་ནུ་ལྷན་ཚོགས་བྱས། ད་ག་ནང་བཞིན་རང་དབང་སློབ་ཕྲུག་ཚོགས་པ། བོད་ཀྱི་རྒྱལ་ཡོངས་དམངས་གཙོ་ཚོགས་པ། བོད་རྒྱལ་ཡོངས་རང་བཙན་ལྷན་ཚོགས། མདོ་ཁམས་ཆུ་བཞི་སྒང་དྲུག་ལ་སོགས་པ་འདི་ཐམས་ཅད་དེ་དུས་གཅིག་ཏུ་ལངས་དགོས་ངེས་འདྲ་བོ་ཡོད་རེད་དེ། ཡིན་ན་ཡང་གང་ལབ་ཡོད་པ་མ་རེད་ད། དངོས་གནས་བྱས་ན་དབུ་མའི་ལམ་རྩོད་བྱས་ནས་དབུ་མའི་ལམ་ཐབས་ལམ་བྱས་བྱས་མ་འོངས་པ་ལ་ང་ཚོ་རང་བཙན་ཅིག་བཤད་ཀྱི་ཡིན་ལབ་པ་ཡིན་ན་ཁོ་འགྲོ་སྟངས་ལ་ལམ་ཁ་ཅིག་ཡོད་རེད། རྩོད་མི་རྩོད་གནས་ཚུལ་ཁ་ཁ་རེད་བ། མ་གཏོགས་པའི་གི་རང་བཙན་གྱི་གནས་སྟངས་དེ་བཤད་བཤད་བཤད་བྱས་ནས་དབུ་མའི་ལམ་རག་ཡ་ཐབས་ཤེས་བྱེད་ཀྱི་ཡིན་ཟེར་ཁོ་སྐད་ཆ་ཅིག་བཤད་ཡོད་ཙང་། དེ་སྐད་ཆ་དེ་གི་གཞུག་གུ་དེ་མར་མནན་ཡག་གི་ཆེད་དུ་ལ་ད་དབུ་མའི་ལམ་ལ་ཚུར་འགྲེལ་བཤད་དངོས་སུ་རྒྱག་མི་དེ་ད་འགལ་ཟླ་ཆགས་པ་རེད། རེད་བ། འགལ་ཟླ་ཆགས་ཡ་དེ་ངས་རྣམ་པ་ཚོ་ལ་གསལ་པོ་བྱས་ནས་ལབ་པ་ཡིན་ན་རེད་བ། དོན་དག་ལ་ག་རེ་ཟེར་ན། དབུ་མའི་ལམ་གྱི་ཐོག་ལ་ང་ཚོ་ངོས་ལེན་བྱེད་འོང་དུས་བོད་རང་བཙན་མ་རེད་ཟེར་ཡ་ཅིག་གི་ང་ཚོ་ངོས་ལེན་བྱེད་དགོས་ཡ་ཆགས་ཀྱི་རེད། དེ་ངོས་ལེན་བྱེད་ཀྱི་རེད་པས་བྱེད་ཀྱི་མ་རེད། སྤྱི་འཐུས་ལྷན་ཚོགས་བྱེད་ཀྱི་མ་རེད་བ། ཡིན་ན་ཡང་དངོས་ཡོད་གནས་ཚུལ་དེ་མཐའ་དེ་བོད་རང་བཙན་རྩོད་ཀྱི་མིན་ཟེར་ཡ་དེ་ཆགས་ཀྱི་རེད། དེ་ང་ཚོ་དབུ་མའི་ལམ་ནང་ཕེབས་མཁན་དེ་ཚོ་ཁོ་རང་ཚོ་གི་རྩོད་ཀྱི་མིན་ཟེར་བྱས་ནས་ཕེབས་ཀྱི་ཡོད་རེད་བ། རྩོད་མི་རྩོད་ཟེར་མཁན་དང་རང་བཙན་ཡིན་མ་ཡིན་ཟེར་མཁན་དེ་གནམ་སར་ཁྱད་པར་ཡོད་རེད་བ། དེ་གནས་སྟངས་དེ་ཁོ་རང་གིས་མ་མཁྱེན་པའི་ཐོག་ནས་འགྲེལ་བཤད་གནང་ཡ་ཅིག་ངས་ཚོར་གི་མི་འདུག་ཤེས་བཞིན་དུ་བསམ་བཞིན་དུ་གང་ལྟར་མ་ལྟར་དམིགས་ཡུལ་ག་རེ་ཡོད་མེད་ཧ་མ་གོ་རེད་བ། ལའོ། རེད་རེད། ཤེས་བཞིན་དུ་བསམ་བཞིན་དུ་དབུ་མའི་ལམ་ལ་འགྲེལ་བཤད་གསལ་བ་བརྒྱབ་པ་ཡིན་ན་ཁོ་རང་གི་གསར་གཏོད་བྱས་པ་གི་དབུ་མའི་ལམ་ཅིག་ཆགས་ཀྱི་ཡོད་རེད་བ། སྐུ་མདུན་གྱིས་བཏོན་པ་གི་དབུ་མའི་ལམ་དེ་ཆགས་ཀྱི་ཡོད་མ་རེད་བ། ད་དེ་ལ་ཡན་ལག་ཅིག་ཅིག་ཟེར་བ། ཉི་མ་ཟམ་གདོང་རིན་པོ་ཆེ་གི་མཐའ་བརྒྱད་དང་བྲལ་བ་འདྲ་མི་འདྲ་འགྲེལ་བཤད་རྒྱག་སྟངས་ཅིག་ཡོད་རེད་བ། ཆོས་དང་འབྲེལ་ནས། དེ་ནས་སྤེན་པ་ཚེ་རིང་ཡིན་པ་ཡིན་ན། མཐའ་གཉིས་དང་བྲལ་བ་ཟེར་ཡ་དེ་བྲལ་བ་ལ་ངོས་འཛིན་མ་བྱས་པ་བྱས། མཐའ་གཉིས་དང་བྲལ་བ་ཟེར་བ་ཡིན་ན་མཐའ་གཉིས་མེད་པ་ཟེར་གྱི་ཡོད་རེད། མཐའ་གཉིས་ཡོད་པ་མཐའ་གཉིས་བློས་བཏང་ཟེར་གྱི་ཡོད་རེད། ད་ནི་སྤེན་པ་ཚེ་རིང་ཡིན་པ་ཡིན་ན་མཐའ་གཉིས་བློས་གཏོང་གི་མེད། མཐའ་གཉིས་ངོས་འཛིན་བྱས་ན་འགྲིག་གི་ཡོད་ཟེར། ཁོ་རང་གི་དབུ་མའི་ལམ་གསར་གཏོད་བྱས་བྱས་ནས་གསར་བ་ཅིག་འགྲེལ་བཤད་རྒྱག་གི་འདུག་རེད་བ། དེ་ནས་འདི་ཁོ་རང་གི་ཡང་བསྐྱར་ཅིག་གསུངས་འདུག་ཁོ་རང་གི་འདི་དབུ་མའི་ལམ་ལ་འགྲེལ་བཤད་མང་པོ་ཞིག་བརྒྱབ་པ་ཡིན་ན་ཁོ་རང་ཡང་དུས་སུ་མགོ་འདྲ་བོ་འཁོར་གྱི་འདུག་ཟེར་གྱི་འདུག་ཅིག་ན་མགོ་འཁོར་གྱི་ཡོད་སྲིད་པ་རེད་ད། ངོ་ཡིན་ན། ཡིན་ནའི་ངས་མཐའ་གཉིས་ཨ་ནི་མི་མང་ལ་མཐའ་བཞི་དང་མཐའ་བརྒྱད་དེ་འདྲ་རེད། མི་མང་མགོ་འཁོར་འགྲོ་ང་རང་ཡང་མགོ་འཁོར་འགྲོ་ཡ་ཉེན་ཁ་འདུག་བ། དེ་ཨ་ནི་མཐའ་གཉིས་ཁོ་ཡག་པོ་ཞིག་མགོ་ཚོས། ང་རང་མགོ་འཁོར་ཡག་གི་ཉེན་ཁ་འདུག་ཨ་ཟེར་གྱི་འདུག་ཨ། མགོ་འཁོར་ཡག་གི་ཉེན་ཁ་མི་འདུག་ང་རང་བསམ་བློ་བཏང་པ་ཡིན་ན་ཁོ་རང་མགོ་འཁོར་གྱི་འདུག་བསམ་གྱི་ཡོད། ཡ་ལགས་སོ། ཡ་དེ་ནི་ཡང་བསྐྱར་ཉན་གྱི་ད། ངོ་ཡིན་ན། ཡིན་ནའི་ངས་མཐའ་གཉིས་ཨ་ནི་མི་མང་ལ་མཐའ་བཞི་དང་མཐའ་བརྒྱད་དེ་འདྲ་རེད། མི་མང་མགོ་འཁོར་འགྲོ་ང་རང་ཡང་མགོ་འཁོར་འགྲོ་ཡ་ཉེན་ཁ་འདུག་བ། དེ་ཨ་ནི་མཐའ་གཉིས་ཁོ་ཡག་པོ་ཞིག་མགོ་ཚོས་པ་ཡིན་ན། མཐའ་གཅིག་དེ་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དེ། དེ་ང་ཚོ་ཁུངས་ཤིག་བཅད་དགོས་ཀྱི་འདུག་མཐའ་གཉིས་པ་དེ་ད་ལྟ་བོད་དེ་རྒྱ་ནག་དམར་པོའི་གཞུང་གིས་བཙན་འཛུལ་བྱས་ནས་གཉའ་གནོན་བཤུ་གཞོག་གི་བར་ལྷག་བསྡད་པའི་བོད་འདི་གཉིས་དེ་གི་མཐའ་དེ་ནས་ཨ་ནི་དབུ་མ་ཟེར་ཡ་དེ་དེ་འདྲ་ཅིག་ལ་ཡ་ད་མིང་དོན་མཚུངས་པའི་རང་སྐྱོང་ཅིག་གོ་ཐུབ་པ་ཡིན་ན། ད་མཐའ་གཉིས་དེ་ལ་ངོས་འཛིན་མེད་ན་ཨ་ནི་དབུ་མ་མཐོང་ངས། རེད་སོང་དང་། ལགས་རེད། ད་ད་ལྟ་གསལ་པོ་ཞེ་པོ་ཅིག་ང་སྒང་ལ་ཞུས་ཚར་བ་རེད། ད་ཡང་བསྐྱར་དུ་ཁོ་འབྲེལ་ཆགས་ཀྱི་ཆ་ནས་ཞུ་ཡ་ཅིག་མ་གཏོགས། ད་ཁོ་མཐའ་གཉིས་དེ་ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་ཡིན་པ་དེ་མཐའ་གཅིག་ལ་བཞག་ཟེར་བཞིན་འགྲོ་གི་འདུག་བ། དེ་བྱེད་དུས་ད་སྔས་མ་གནམ་འོག་གསར་འགྱུར་ཚན་པའི་ལས་དོན་དེ་འདྲའི་ནང་ལོགས་ལ་དབུ་མའི་ལམ་འོ་རོགས་ཆགས་པའི་གི་གནས་སྟངས་མང་པོ་བཤད་ཀྱི་ཡོད་རེད། ད་ལྟ་སོ་སོ་འདི་ལ་བཤད་བསྡད་མཁན་མི་ཆ་བཞག་པ་ཡིན་པ་ཡིན་ན་ཡང་སོ་སོ་རང་བོད་པ་ཅིག་ཡིན་པའི་ཆ་ནས་བསམ་ཚུལ་བཤད་ཀྱི་ཡོད་རེད་མ་གཏོགས་པའི་གི་གནས་ཚུལ་དེ་ཚབས་ཆེན་པོ་ཡིན་པ། འཛིན་སྐྱོང་གིས་གྲོས་ཚོགས་ལ་འགན་འཁྱེར་གྱི་ཡོད་དགོས་པའི་རྒྱུ་མཚན་གྱི་ཐོག་ནས་ད་ད་ལན་གྲོས་ཚོགས་ཀྱི་ཐོག་ནས་འདི་ཐོག་ལ་བརྡ་ལན་ཅིག་གསལ་པོ་སླེབས་དགོས་ཀྱི་ཡོད་པའི་ཐོག་ལ་སྐད་ཆ་དེ་བཤད་ཀྱི་ཡོད། འགན་འཁྱེར་གྱི་མི་འདུག་དཔེར་ན་ཆ་བཞག་པ་ཡིན་ན་ད་རེད། ངས་ཅིག་ཤོད་དགོས་རེད་བ། དབུ་མའི་ལམ་ལ་མཐའ་གཉིས་ཡོད་རེད། མཐའ་གཉིས་དེ་གཅིག་དེ་སུས་ཁས་ལེན་བྱེད་དགོས་རེད། རྒྱ་ནག་ཁས་ལེན་བྱེད་དགོས་རེད། ད་ལྟའི་ཛ་དྲག་གི་གནས་སྟངས་དེ་རྒྱ་ནག་གིས་བེད་སྤྱོད་བཏང་བཞིན་པ་དེ་ཕྱིར་འཐེན་དགོས་ཀྱི་ཡོད། མཚམས་བཞག་དགོས་ཀྱི་ཡོད་ཟེར། དེ་རྒྱ་ནག་གིས་མཚམས་བཞག་ཡོད་མ་རེད། མཚམས་མ་བཞག་པའི་ཐོག་ནས་རྒྱ་ནག་གི་ཚོགས་ཆེན་ཐོག་ལ་སྔས་མ་རྣམ་པ་ཚོར་ཞུས་ཡོད་རེད། རྦད་དེ་མི་རིགས་ཆུང་ཁག་གཞན་དག་དེ་གི་ཐོབ་ཐང་ཕྱིར་བསྡུ་བྱེད་ཀྱི་ཡོང་དུས་སྒང་ལ་རྒྱ་ནག་གི་ཕྱོགས་ནས་དབུ་མའི་ལམ་འགྲོ་ས་གི་ཁོ་རང་གི་ཕྱོགས་ཚང་མ་གཡང་རྐྱང་རྐྱང་ཆགས་ནས་དབུས་ཀྱི་སླེབས་ས་ཁོ་རང་ཡོད་མ་རེད། དེ་རྒྱ་ནག་གི་ཕྱོགས་ནས་བསྡུ་གསོག་རྒྱག་གི་ཡོད་རེད། བོད་པའི་ཕྱོགས་ལས་དབུ་མའི་ལམ་ལ་ཡང་རྐང་པ་གཅིག་དང་མ་སོང་ན་གནས་སྟངས་གཅིག་ཡོད་རེད། ད་དེ་ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་གཙང་མ་ཡིན་པ་དེ་རྩོད་ཀྱི་མིན་ལབ་ཡ་གི་བོད་པའི་གི་ཐོག་ནས་ད་རྐང་པ་དང་མ་སོང་ན་གཅིག་ཡོད་རེད། ད་དེ་སྤེན་པ་ཚེ་རིང་དེ་རིང་ད་བཅག་པ་འདྲ་བོ་རེད། ག་རེ་ཟེར་ན། འགྲེལ་བཤད་ལོག་པ་རྒྱག་རེད་བ། ད་ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་ཡིན་པ་དེ། ད་དེ་མཐའ་གཅིག་ལ་བཞག་གི་རེད་བ། དེ་ཡིན་པ་ཡིན་ན་ད་ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་མ་རེད་ལབ་ནས་ངས་དབུ་མའི་ལམ་ལ་ཕེབས་བསྡད་མཁན་དེ་ཚོ་གི་ལོ་རྒྱུས་ཐོག་ནས་བོད་རང་བཙན་མ་རེད་ཟེར་གྱི་ནས་གསུང་མཁན་དེ་བརྒྱ་ཆ་མང་པོ་བརྩི་ནི་ཡོད་མ་རེད། ཡིན་ནའི་ད་སྤེན་པ་ཚེ་རིང་རྒྱབ་སྐྱོར་གནང་མཁན་ཁ་ཤས་ཀྱི་ནང་ལོགས་ལ་ལོ་རྒྱུས་ཐོག་ནས་རང་བཙན་མ་རེད་ཟེར་ལབ་བསྡད་མཁན་ཡོད་རེད། ད་དེ་ཚོ་བྲིས་ཏེ་ཁོ་བདག་པོ་རྒྱག་ཡ་གནས་སྟངས་གལ་ཆགས་ཀྱི་ཡོད་མ་རེད་བ། དེ་ཡིན་དུས། རྐང་པ་གཅིག་དེ་བོད་པའི་ཕྱོགས་ལ་ཡ་ད་ད་རིང་འདེམས་ཐོན་སྲིད་སྐྱོང་གིས་བཅག་པ་རེད། དེའི་སྔོན་ལ་ཡ་ཞི་ཅིན་ཕིང་གཅིག་བཅག་ཚར་རེད། དེ་བྱེད་དུས་དབུ་མའི་ལམ་གྱི་གནས་སྟངས་དེ་ རྒྱ་ཆེ་མང་ཚོགས་རེད། སྤྱི་འཐུས་ལྷན་ཚོགས་ཡིན་ན་ད་ལྟའི་ཆ་ལ་གཅིག་བྱས་ན་བསྐྱར་དུ་སྤྱི་འཐུས་ལྷན་ཚོགས་ནང་གླེང་སློང་གནང་མདོག་ཁ་པོ་རེད་བ། རེད་རེད་རེད། ད་ཁོ་རང་འགྲོ་ཡིན་པ་ཡིན་ན་ཁོ་རང་གི་འགྲེལ་བཤད་དེ་ད་ངོས་ཟིན་པ་ཡིན་ཟེར་གྱི་འདུག་བ། ངོས་ཟིན་པ་ཡིན་ན་ད་སྐྱག་པ་འདྲ་ཆགས་ཀྱི་མི་འདུག་ཡིན་པ་ཡིན་ནའང་ད་ནང་དོན་རིག་པ་དང་བོད་པ་གི་སྤྱི་བཏང་གི་དབུ་མ་ལ་འགྲེལ་བཤད་རྒྱག་སྟངས་སྒང་ནས་གི་འགྲོ་བ་ཡིན་ན་ད་དངོས་གནས་དྲང་གནས་གི་ཁྱེད་རང་གསུངས་པ་ད་ག་ནང་བཞིན་དེ་རེད། ད་ལོ་རྒྱུས་སྒང་ནས་གི་རང་བཙན་ཡིན་པ་དེ་བཅག་ཚར་བ་དེ་གི་རེད། བདེན་པ་རེད་ཤག་ད་ཁོ་རང་གི་འགྲེལ་བཤད་གསར་པ་རྒྱག་གི་འདུག་ཁོ་རང་འདི། མིང་དོན་མཚུངས་པའི་རང་སྐྱོང་ཟེར་ཡ་དེ་སྐུ་མདུན་བཀའ་གནང་ཡ་དེ་འདི་རེད། མིང་དང་དོན་དག་གཉིས་ཀ་ག་རེ་ཟེར་ན། བོད་ཀྱི་ས་ཁྱོན་ཚང་མ་ལོག་མདོ་དབུས་ཁམས་གསུམ་ཚང་མ་ལོག་ལ་ཡ། Tibet Autonomous Region, Tibet Autonomous Prefecture, Tibet Autonomous Province, Tibet Autonomous County ལབ་ནས་རང་སྐྱོང་ཟེར་ཡ་ཐ་སྙད་དེ་རྒྱ་ནག་གིས་ད་ལྟ་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། ཡིན་ནའི་དངོས་སུ་ཁྲིམས་ནང་ལ་བྲིས་ཡོད་པ་ནང་བཞིན་ཅིག་ལག་བསྟར་བྱེད་ཀྱི་མེད་པ་སོང་ཙང་། ད་མིང་རྐྱང་པ་མ་ཡིན་པའི་གི་མིང་དང་དོན་དག་གཉིས་ཀ་མཚུངས་པ་ཟེར་ནས་ཨིན་ཇིའི་སྐད་ནང་ལོགས་ལ་genuine autonomy ཟེར་ནས་གསུང་དགོས་ཡ་རྒྱུ་མཚན་དེ་འདི་རེད་པ། དེ་ཡིན། ལགས་སོ་འདྲ་ད་དེ་གོང་ལ། ལགས་རེད། ད་ད་ལྟ་བསོད་ནམས་ལགས་ཀྱིས་བརྙན་ཐུང་ཞིག་བཏང་གནང་སོང་། ད་འདི་འདྲ་འདྲ་པོ་ཅིག་འདི་སྒང་ལ་ཡ་བལྟས་པ་ཡིན་ན། ད་ཡ་དབུ་མའི་ལམ་དང་འབྲེལ་བའི་ཐོག་ནས་དཔེར་ན་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ལ་ཡ་ཆོལ་ཁ་གསུམ་ཀའི་གི་སྤྱི་འཐུས། ཆོས་ལུགས་ཆོས་བརྒྱུད་དང་བཅས་པའི་སྤྱི་འཐུས་ཡོངས་རྫོགས་ཀྱིས་ད་འགན་མ་བཟོ་ཡ་གི་སྐད་ཆ་ཅིག་ཆགས་ཀྱི་ཡོད་ད། དེ་ཆགས་སྟངས་ག་རེ་ཟེར་ན་རེད་བ། ད་སྤེན་པ་ཚེ་རིང་ག་རེ་ཟེར་གྱི་ཡོད་རེད་ཟེར་ན། མིང་དོན་མཚུངས་པའི་རང་སྐྱོང་ཟེར་ལབ་འོང་དུས་སྒང་ལ། མིང་དང་དོན་མཚུངས་དགོས་ཀྱི་ཡོད་ཙང་མིང་དེ་རྒྱ་ནག་གིས་ད་ལྟའི་བར་དུ་བེད་སྤྱོད་གཏོང་བཞིན་པ་མང་པོ་ཅིག་ཡོད་བསྡད་པ་རེད་ཟེར་ནས་ཨིན་ཇིའི་ཚིག་མང་པོ་སྐྱོར་གྱི་འདུག་བ། ད་དོན་ཟེར་མཁན་འདི་སྒང་ལ་ཁོ་གིས་གཞི་ནས་སྐད་ཆ་འགྲོ་ཡ་བྱས་ནས་ད་མིང་དེ་བཤད་བསྡད་ཡ་དེའི་ཐོག་ལ་འགྲེལ་བཤད་ལོག་པ་ཞེ་པོ་ཅིག་ཆགས་ཡོད་ད། ད་སྐྱབས་མགོན་རིན་པོ་ཆེ་གིས་ཞལ་བཞེས་གནང་བ་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་གི་དབུ་མའི་ལམ་གྱི་སྲིད་བྱུས་ཟེར་བཤད་བསྡད་ཡ་འདིའི་ནང་ལོགས་ལ། མིང་འདི་བོད་རིགས་ཡོངས་རྫོགས་གཅིག་གྱུར་གྱི་མིང་དོན་མཚུངས་པའི་རང་སྐྱོང་ཟེར་ལབ་ཡོད་རེད་མ་གཏོགས། རྒྱ་ནག་ནས་བཤད་བཞག་པ་འདྲ་པོ་དང་ཟུར་གཅིག་ལ་རང་སྐྱོང་ཆུང་ཆུང་རང་སྐྱོང་རྫོང་དེ་འདྲ་དང་རང་སྐྱོང་ལྗོངས་དེ་འདྲ་དང་ད་ལྟ་ཁོ་རང་དབྱིན་ཇིའི་སྐད་བེད་སྤྱོད་དེ་ཚོ་བཏང་བསྡད་འདུག་བ། མིང་དང་དོན་གཉིས་སུ་ཕྱེ་བའི་སྐབས་འདི་གི་མིང་དེ་བེད་སྤྱོད་བཏང་སྟངས་དེ་སྤེན་པ་ཚེ་རིང་གིས་དཔེ་མ་སྲིད་པའི་ཚབས་ཆེན་པོ་ལས་ཀ་བྱས་ཚར་བ་རེད། མར་བཅག་ནས་ཟེར་ཡ་ཅིག་ཡོད་རེད་བ། རྦད་དེ་མར་བཅག་ནས། བོད་རིགས་ཡོངས་རྫོགས་གཅིག་གྱུར་གྱི་རང་སྐྱོང་ཟེར་ཡ་གི་མིང་དེ་མར་བཅག་ནས་རྒྱ་ནག་གིས་བཤད་བཞིན་པའི་གི་རང་སྐྱོང་དེའི་སྒང་ལ་མར་བབས་ཡོད་རེད། ད་དེ་ཞེད་སྣང་ཚ་པོ་ཞེ་པོ་ཅིག་ཆགས་ཡོད་དེ་རིང་གནས་སྟངས་དེ། དེ་གཅིག་བྱས། འདིའི་སྔོན་ལ་ཡ་དཔེར་ན་ཆ་བཞག་པ་ཡིན་ན་ནང་དོན་ཆ་ནས་ན་ད་སྔོན་མ་གནམ་འོག་གསར་འགྱུར་ནང་ལོགས་ལ་ཐེངས་ཁ་ཤས་ཞུས་ཡོད་རེད། ནང་དོན་གྱི་ཆ་ནས་སྐྱབས་མགོན་རིན་པོ་ཆེ་གི་བཀའ་དང་དགོངས་པ་དེ་བོད་རིགས་ཡོངས་རྫོགས་གཅིག་གྱུར་གྱི་དགོངས་པ་དེ་བཞེས་ཡོད་རེད་དེ། སྤེན་པ་ཚེ་རིང་གིས་ཟུར་གཅིག་རྩིས་བྱས་ནས་བོད་པ་མ་རེད་མདོག་མདོག་སྟོད་ནས་དུམ་བུ་གཅིག་བྱས་སྨད་ནས་དུམ་བུ་གཅིག་བྱས་ནས་དཀའ་ངལ་སྟོབས་ནག་དེ་གི་དེ་བཟོས་ནས་དབུ་མའི་ལམ་གྱི་ནང་དོན་གྱི་ཐོག་ལ་ད་ནོར་འཁྲུལ་ག་ཚོད་དུ་བྱས་ཡོད་མེད། གནོད་སྐྱོན་ག་ཚོད་དུ་བཏང་ཡོད་མེད། བོད་པ་ནང་ཁུལ་ལ་ཡང་གླེང་སློང་ག་ཚོད་དུ་ཆགས་ཡོད་མེད་དེ་གསལ་པོ་ཞེ་པོ་ཆགས་འདུག་དེ་བྱེད་དུས་མིང་དང་དོན་གཉིས་ཆ་གི་ཐོག་ལ་ཡང་དབུ་མའི་ལམ་ལ་ཡང་དཔེ་མ་སྲིད་པའི་གནོད་སྐྱོན་ཆེན་པོ་ཅིག་བཟོས་ཡོད་དུས་སྒང་ལ། དབུ་མའི་ལམ་གྱི་རྒྱལ་སྲས་ཚོ། ཁོ་རང་ཚོ་རྒྱབ་སྐྱོར་གནང་མཁན་དེ་ཚོ་ག་རེ་ལབ་ན་མ་ལབ་ན་དོན་དག་དངོས་པོའི་གནས་ཚུལ་ལ་ད་ད་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གནས་སྟངས་དེའི་སྒང་ལ་ཡིན་པ་ཡིན་ན་ཡང་། ད་བཀའ་མོལ་གནང་འདོད་མེད་ན་གནས་ཚུལ་ཁག་ཁག་རེད། གནང་ཕོད་ཀྱི་མེད་ན་གནས་ཚུལ་ཁག་ཁག་རེད། འགན་འཁྱེར་འདོད་མེད་ན་གནས་ཚུལ་ཁག་ཁག་རེད། འགན་འཁྱེར་འདོད་ཡོད་པ་དང་བཀའ་མོལ་གནང་འདོད་ཡོད་པ་ཡིན་ན་གནང་ཕོད་ཀྱི་ཡོད་པ་ཡིན་ན་ད་ད་ལྟ་དེའི་སྒང་ལ་ཡ། བཞག་ཐུབ་ཡག་གི་གནས་སྟངས་ཁྱོན་ནས་མ་རེད། ལའོ། ལགས་སོ་ལགས་སོ། དེ་སྐོར་ད་ནི་འདི་སྤེན་པ་ཚེ་རིང་གི་མིང་དོན་མཚུངས་པ་གི་རང་སྐྱོང་ཟེར་ཡ་དེ་ལ་འགྲེལ་བཤད་གསར་པ་ཅིག་ད་རྒྱག་གི་འདུག་ཟེར་ཡ་དེ་རེད་བ། ལགས་རེད། ད་འགྲེལ་བཤད་གསར་པ་དེ་ག་འདྲས་རྒྱག་གི་འདུག་ཟེར་བ་ཡིན་ན། བོད་པ་ཚང་མ་ལ་གཅིག་གྱུར་གྱི་རང་སྐྱོང་ལྗོངས་ཟེར་ཡ་དེ་བློས་བཏང་ནས་གི་དེ་ནི། རང་སྐྱོང་ལྗོངས་བོད་པ་གི་ནང་ལོགས་ནས་གི་ཡོང་བ་རྒྱ་ནག་གི་འདོད་པ་ལྟར་དུ་ད་རང་སྐྱོང་ལྗོངས་རང་སྐྱོང་ཁུལ། ད་རང་སྐྱོང་རྫོང་ཐ་ན་དེ་འདྲ་གི་ད་འདོད་པ་གཅིག་འདུག་ཟེར་ལྟར་བ་ད་འདུག་འདུག་དེ་རེད་བ། ད་ལྟ་དེ་རེད་འོ། ཡང་བསྐྱར་ཉན་གིན་ད་ཁོ་རང་གི་སྐད་མོ་ཁ་རང་། ཨ་ནི། མིང་དོན་མཚུངས་པའི་རང་སྐྱོང་ཟེར་ཡ་དེ་སྐུ་མདུན་བཀའ་གནང་ཡ་དེ་དེ་རེད། མིང་དང་དོན་དག་གཉིས་ཀ་ག་རེ་ཟེར་ན། བོད་ཀྱི་ས་ཁྱོན་ཚང་མ་ལོག་མདོ་དབུས་ཁམས་གསུམ་ཚང་མ་ལོག་ལ་ཡ། Tibet Autonomous Region, Tibet Autonomous Prefecture, Tibet Autonomous Province, Tibet Autonomous County ལབ་ནས་རང་སྐྱོང་ཟེར་ཡ་ཐ་སྙད་དེ་རྒྱ་ནག་གིས་ད་ལྟ་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། ཡིན་ནའི་དངོས་སུ་ཁྲིམས་ནང་ལ་བྲིས་ཡོད་པ་ནང་བཞིན་ཅིག་ལག་བསྟར་བྱེད་ཀྱི་མེད་པ་སོང་ཙང་། ད་མིང་རྐྱང་པ་མ་ཡིན་པའི་གི་མིང་དང་དོན་དག་གཉིས་ཀ་མཚུངས་པ་ཟེར་ནས་ཨིན་ཇིའི་སྐད་ནང་ལོགས་ལ་genuine autonomy ཟེར་ནས་གསུང་དགོས་ཡ་རྒྱུ་མཚན་དེ་འདི་རེད་པ། དེ། རེད་རེད། ཁོ་རང་གི་དེ་རང་སྐྱོང་ཚད་དང་ལྡན་པ། ད་དེ་འདྲ་ཅིག་སྐུ་མདུན་གྱིས་རྩོད་ལེན་བྱེད་ཀྱི་ཡོད་རེད། རྩོད་ལེན་བྱེད་དགོས་ཡ་དེ། བོད་པ་གི་ད་དཔེར་ན་ས་ཁུལ་རེ་རེ་ལ་ཡང་རང་སྐྱོང་དེ་འདྲ་རག་པ་ཡིན་ན་འགྲིག་བསྡད་ཡོད་རེད། ཚང་མ་གཅིག་གཅིག་རག་དགོས་ཡ་ཡོད་མ་རེད་ཟེར་ནས་ཁོ་རང་གི་ད་ལྟ་མེ་ཏོག་ཚོམ་བུ་རང་སྐྱོང་ཟེར་དེ་ལ་ཡང་འགྲེལ་བཤད་གསར་བ་ཅིག་རྒྱག་གི་འདུག་བ། དེ་ནས་དབུ་མའི་ལམ་ལ་ཡང་ཁོ་རང་གི་འགྲེལ་བཤད་དེ་འདྲ་གསར་བ་རྒྱག་གི་འདུག་དེ་ཙམ་ཞིག་མ་ཚད་ཁྲིམས་ལུགས་ལ་ཡང་སྤེན་པ་ཚེ་རིང་གི་འགྲེལ་བཤད་ཅིག་གསར་བ་རྒྱག་གི་འདུག་ཁོ་རང་གི་འདོད་པ་ལྟར་དུ་ག་རེ་རྒྱག་རྒྱག་རེད་བཞག་དཔེར་ན་སུད་སི་ནས་ཁོ་ངས་དྲི་བ་བཏོན་པའི་སྐབས་དེ་ལ་ཡིན་པ་ན་ཁོ་རང་གི་ཁྲིམས་དང་སྒྲིག་གཞི་དཔེ་རྩ་ཆེན་པོ་རེད། ཁུར་དགོས་རེད་ཁུར་དགོས་རེད་ཟེར་གྱི་ཡོད་རེད། ད་ཁོ་རང་ལ་གཏམ་བཤད་བྱེད་ཡག་གི་ད་དེ་ཆུ་ཚོད་དེ་ག་རེ་ཡོད་རེད་ཟེར་བ་ན་ཆུ་ཚོད་1་འདྲ་བོ་ཟེར་མ་ཡོད་མ་རེད། ང་ཚོ་ལ་དྲི་བ་གཏོང་ཡག་གི་ཆུ་ཚོད་1་ཡོད་རེད། ཡིན་པ་ཡིན་ནའང་ཁོ་རང་གི་ཆུ་ཚོད་2་ལ་དཔེ་དེ་བཀའ་མོལ་གནང་ནས་ང་ཚོས་དྲི་བ་གཏོང་ཡག་གི་ཆུ་ཚོད་ཚང་མ་ཁོ་རང་ཁྱེར་ཡིན་འགྲོ་རེད། དེ་ནས་ངས་ཁོ་ལ་དྲི་བ་བཏང་ནས། ཁྱེད་རང་གི་ཁྲིམས་དང་སྒྲིག་གཞི་མང་པོ་ཞིག་ཅིག་གསུང་གི་འདུག་ཡིན་པ་ཡིན་ནའང་དེ་རིང་ཁྱེད་རང་གི་འདི་ཁྲིམས་དང་སྒྲིག་གཞི་སྒང་ལ་འགྲོ་གི་མི་འདུག་ཨ་ཟེར་ནས་ཁོ་དྲི་བ་དྲིས་ཡོད་རེད། ད་ཁོས་ང་ལ་སྐད་ཆ་ག་རེ་བཤད་ཡོད་རེད་ཟེར་བ་ཡིན་ན། ཁྲིམས་དང་སྒྲིག་གཞི་བཅའ་ཁྲིམས་རྩ་ཁྲིམས་ག་རེ་ན་དེ་ཚོ་ཚང་མ་ལོགས་ཀ་ལོགས་ཀ་རེད། ད་ལྟ་གི་དེ་ཡིན་པ་ཡིན་ན་ག་རེ་དེ་རེད། ལས་རིམ་རྣམ་གཞག་རེད་འདྲ་བོ་རེད། ད་ལྟ་དེ་སྒྲིག་གཞི་འདྲ་བོ་རེད། ད་འདྲ་མི་འདྲ་སྐད་ཆ་བཤད་དེ་ཡིན་གཅིག་མིན་གཉིས་ཀྱི་ཚང་མ་ལ་བརྩི་དགོས་ཡ་ཡོད་མ་རེད། ཁྲིམས་དང་སྒྲིག་གཞི་ཟེར་ཡ་དེ་ལོགས་ཀ་ལོགས་ཀ་ཡོད་ཟེར་ནས་ཁོ་རང་གང་ལྟར་ཀྱང་འགྲེལ་བཤད་མང་པོ་ཞེ་པོ་ཅིག་བརྒྱབ་ནས་དཔེ་དེ་དེ་འདྲ་བྱས་ནས་གི་ཧམ་པ་ཞེ་པོ་ཅིག་འདུག་ད་ལྟ་ཡིན་པ་ཡིན་ན་ཁོ་རང་གི་ད་འགྲེལ་བཤད་དེ་འདྲ་གསར་བ་བརྒྱབ་ནས་འགྲོ་གི་འདུག་ད་འགྲེལ་བཤད་རྒྱག་སྟངས་འདྲ་བོ་འདྲ་བོ་རེད་འདུག་ད་དབུ་མ་ལ་འགྲེལ་བཤད་གསར་བ་འདུག་མེ་ཏོག་ཚོམ་བུ་རང་སྐྱོང་ལ་ཡང་འགྲེལ་བཤད་གསར་བ་འདུག་སྐུ་མདུན་གྱི་འགྲེལ་བཤད་རྒྱག་པ་དེ་རེད་མི་འདུག་ད་འགྱུར་ནས་འགྲོ་གི་འདུག་དེ་ཚོ་དངོས་གནས་དྲང་གནས་ད་ཡ་མཚན་ཞིག་རེད། ད་གཞན་པ་གཅིག་སྐད་ཆ་དེ་འདྲ་བཤད་པ་ཡིན་ན་སྐུ་མདུན་གྱི་དགོངས་པ་ནི་མེད་པ་ཅིག་དེ་འདྲ་ཞིག་རེད་ཟེར་ནས་ཁ་ཁ་སྒྲུབ་པ་ཡིན་ན་སྐུ་མདུན་ལ་དངོས་གནས་དྲང་གནས་ཀྱི་མ་ཉེས་ཁ་གཡོག་བྱེད་མཁན་དང་སྐུ་མདུན་གྱི་དགོངས་པ་ལོག་པར་འགྲེལ་མཁན་ཆགས་བསྡད་ཡོད་རེད་བ། ཡིན་པ་ཡིན་ནའང་ད་ཁོ་རང་གི་འདི་འདྲ་ཡོངས་སུ་ཡོངས་སུ་བཤད་ཀྱི་ཡོད་པ་དེ་ད་གོང་ནས་ང་ངེད་གཉིས་ཀྱིས་བསྟན་པ་གི་དཔང་རྟགས་དེ་རེད་ཤག་དེ་ནས་གཞན་པ་ག་རེ་འདུག་ཟེར་བ་ཡིན་ན། ད་དེ་སྲིད་ཟུར་བློ་བཟང་སེང་གེ་གོ་སྟོན་ལ་དེ་འདྲ་ཞིག་མི་འདུག་ཨ། མགྲོན་ཤོག་བཏང་མི་འདུག་ཨ། མགྲོན་ཤོག་མ་བཏང་པ་དེ་ད་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བ་དེ་ཚོས་སྐད་ཆ་ག་རེ་བཤད་ཀྱི་འདུག་ཟེར་བ་ཡིན་ན། དེ་འདྲ་གི་གོ་སྟོན་ལ་སྤྱི་བཏང་ང་འདི་གདན་འདྲེན་ཞུས་པ་དང་མགྲོན་ཤོག་བཏང་པ་གི་ལུགས་སྲོལ་ཁོ་རང་ཡོད་པ་མ་རེད། དེ་འདྲ་ཡིན་པ་སོང་ཙང་བཏང་ཡོད་པ་མ་རེད། དེ་འདྲ་སྐད་ཆ་བཤད་ཀྱི་འདུག་དེ་སྒང་ལ་རང་གི་དགོངས་ཚུལ་ག་རེ་འདུག་ལགས་རེད། བསོད་ནམས་ལགས། ད་ད་ལྟ་དེ་ཁྱེད་རང་བཀའ་འདྲི་གནང་པ། ད་ལྟ་ངས་འདི་བརྗོད་གཞི་དང་པོར་ཚར་དེ་རེད་བ། ད་ནི་བརྗོད་གཞི་གཉིས་པ་དང་གཉིས་པ་སྒང་ལ། ལགས་རེད། ལགས་རེད། བརྗོད་གཞི་གཉིས་པ་སྒང་ལ་འགྲོ་ཡ་ལ་སྔོན་ལ་དང་པོ་དེ་བརྗོད་གཞི་དང་པོ་སྒང་ལ་ཨ་ནི་སྤེན་པ་ཚེ་རིང་ཁོ་རང་རྒྱབ་སྐྱོར་ཞུ་བསྡད་མཁན་གྱི་ད་དེང་སང་སྤྱི་ཚོགས་ནང་ལོགས་ལ་ཡོངས་གྲགས་བྱས་ནས་དར་ནག་ཚོགས་པ་ལབ་ནས་དཔེ་དེ་མི་དེ་ཚོ་གི་ལབ་སྟངས་ཁོ་རང་ནས་དཀའ་ངལ་འདྲ་བྱུང་སོང་བསྡད་ཀྱི་ཡོད་རེད། གང་ཡིན་མིན་ལ་མ་ལྟོས་པར་གང་ལྟར་རྒྱབ་སྐྱོར་གནང་མཁན་ཁོ་རང་ཚོ་གི་ངོས་ནས་ཡིན་ན་ཡང་ད་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་ཟེར་གྱི་ཡོད་རེད། ད་དབུ་མའི་ལམ་གྱི་ཐོག་ན་འགྲེལ་བཤད་སྣ་ཚོགས་ཅིག་བརྒྱབ་ནས་གཏོར་བཤིག་འདི་ག་ཚོད་བཏང་ཡོང་དུས་ད་ཁོ་རང་ཚོ་གི་བསམ་བློ་ཅིག་བཏང་ཡ་ཡོད་ན་མེད་ན། ཨ་ནི་ད་དུང་ཡིན་པ་ཡིན་ན་གདོང་པ་མཐུག་པོ་བྱས་ནས་བསྡད་ན་མི་བསྡད་དེ་ད་དགོངས་པ་བཞེས་དགོས་ཡ་གནས་སྟངས་ཤིག་རེད་ཟེར་བྱས་ནས་དང་པོ་དེ་གཅིག་རེད། ད་དེ་ནས་ད་ད་ལྟ་དེ་ལ་བསོད་ནམས་ཀྱིས་ཁྱེད་ཀྱིས་ད་ལྟ་དེ་བློ་བཟང་སེང་གེ་ལ་མགྲོན་ཤོག་བཏང་དང་མ་བཏང་གི་གནས་སྟངས་ཤིག་འདི་འདྲའི་སྐད་ཆ་ཅིག་ཡོང་གི་ཡོད་རེད། ད་འདིའི་གི་ཐོག་ལ་སྐད་ཆ་མང་པོ་དགོས་ཀྱི་ཡོད་མ་རེད། དར་ནག་ཚོགས་པ་ཁོ་རང་ཚོས་འགྲེལ་བཤད་ག་རེ་བརྒྱབ་པ་ཡིན་ན་ཡང་སྒང་ལ་ཁྱེད་རང་གསུངས་པ་ནང་བཞིན་རེད། འགྲེལ་བཤད་རྒྱབ་ཡག་ལ་ད་ཐོགས་པ་མེད་རྒྱུ་ཅིག་རེད། སྤེན་པ་ཚེ་རིང་རེད་བ། དེ་ནང་བཞིན་གྱི་ཁོ་རང་གི་རྒྱབ་སྐྱོར་གནང་མཁན་ནང་ལོགས་ལ་ཡང་འགྲེལ་བཤད་རྦད་དེ་ཁོ་རང་ད་ཧ་ལས་པ་དཔེ་ཡིབ་ཅིག་ནང་བཞིན་ཐོན་འགྲོ་མཁན་དཔེ་མང་པོ་ཡོད། རེད་རེད། ཁྱེད་རང་གིས་བཀའ་མོལ་དཔེ་ཡག་པོ་གནང་སོང་། ང་དེ་དྲན་པ་བརྗེད་ཡ་ཉེན་ཁ་འདུག་དྲན་པ་མ་བརྗེད་པ་སྔོན་དུ་ལ་ཡིན་པ་ན་ད་འགྲེལ་བཤད་རྒྱག་ལ་ཐོགས་པ་མེད་ཟེར་ཡ་དེ་ཤུགས་ཆེ་ནི་ཀི་ཀི་ད་སྐད་ཆ་བསྡུས་ས་ནས་བཤད་པ་ཡིན་ན་ཞག་རྩི་སོང་ཡ་ལ་ཐོགས་པ་མི་འདུག་སྐད་ཆ་ཡག་ ལགས་རེད། ལགས་རེད། ད་འགྲེལ་བཤད་ རྒྱག་དགོས་ན་ཁག་མི་འདུག་ད་ཁོ་ག་རེ་ཟེར་ན་སྤྱིར་བཏང་བྱས་པ་ཡིན་ན་ཁོ་ལེགས་པའི་ཕྱོགས་ནས་འགྲེལ་བཤད་རྒྱག་དགོས་ཀྱི་ཡོད་རེད་དེ། དེ་མི་མང་པོ་ཅིག་གིས་སྦྱང་བརྡར་སྤྲད་ནས་ཤེས་ཡ་ཡོད་པ་ཞིག་རེད། ཁོ་དེ་མེད་པ་བྱས་ནས་གཞན་པ་ཅིག་དཔེ་དེ་བཅོས་རིག་རྒྱ་ཡིན་ས་མིན་ས་ལ་སྐྱིད་རེད་བ། མ་ཡིན་ས་ཡིན་ས་ལ་སྐྱིད་པའི་དེ་འདྲའི་གི་གནས་ཚུལ་མང་པོ་ཅིག་ཡོང་གི་ཡོད་རེད་ད། རེད་བ། དེ་བྱེད་དུས་ངས་རྡོག་རྡོག་ག་རེ་ཞུ་དགོས་རེད་ཟེར་ལབ་པ་ཡིན་ན། སྤེན་པ་ཚེ་རིང་ཁོ་རང་གི་དེ་ནས་དང་པོ་ཡ་སྲིད་སྐྱོང་ལངས་པའི་གི་ཡིག་ཆ་དེ་ཚོ་དེ་འདྲ་ཅིག་ཡོད་རེད། དངོས་པོ་རང་བཞིན་རྣམ་པ་ཚོ་མཁྱེན་གྱི་ཡོད་རེད་བ། ད་དེའི་ནང་ལོགས་ལ་མཉམ་གནས་ཟེར་ཡ་བཟོ་འདྲ་པོ་དང་ཅིག་གི་མང་པོ་ཅིག་ཡོད་རེད། དེ་ཚོ་བྲིས་ཏེ་ཐེངས་དང་པོ་ཁོ་རང་ནས་རེད་བ། དངོས་གནས་བྱས་པ་ཡིན་ན། སྲིད་སྐྱོང་གསར་པ་ཅིག་སླེབས་ཡོང་པ་ཡིན་ན་སྲིད་སྐྱོང་གསར་པ་དེ་གིས་སོ་སོ་སྒེར་ཐོག་ནས་ལྟ་བ་མཐུན་ཀྱང་རུང་མ་མཐུན་ཀྱང་རུང་བོད་སྤྱི་པ་ལ་དགོངས་པ་བཞེས་ནས་སྐབས་དེ་དུས་ཀྱི་སྲིད་སྐྱོང་དང་བཀའ་ཤག་དང་འབྲེལ་ཡོད་ཀྱི་དྲུང་ཆེ་རྣམ་པ་དེ་གིས་དེ་ལ་ཡང་ཁོ་ཞལ་ལག་ཅིག་ཕུལ། དེ་ནས་ ཐུགས་རྗེ་ཆེ་ཅེས་ཞུ། གཞན་པ་གས་སོ་སོ་ལྟ་བའི་ཐོག་ནས་ཁེ་ཁེ་བྱེད་དགོས་མེད་པ་ཡིན་ན་བྱེད་ཐུབ་མེད་པ་ཡིན་ན་འགྲིག་གི་ཡོད་རེད། དེ་ཙམ་ཡང་མ་བྱུང་བ་གི་ཐོག་ནས་གསལ་པོ་ཞེ་པོ་ཅིག་ཆགས་ཚར་བ་རེད། ཡང་བསྐྱར་འགྲེལ་བཤད་བཏང་དང་མི་བཏང་དང་འདི་འདྲའི་སྒང་ལ་ཡ་ཅིག་མཐུན་ལམ་བྱེད་དང་མི་བྱེད་དེ་ཚོ་ང་ཚོ་ཤེས་དགོས་ཡ་ཡོད་མ་རེད། ཤེས་པ་ཡིན་ན་ཁོ་རྗེས་ལུས་ཐེབས་ཀྱི་ཡོད་རེད། ཕྱི་གསལ་ནང་གསལ་ཆགས་ཚར་གྱི་ཡོད་རེད། དེ་ཡིན་དུས་ད་འདི་སྒང་ལ་དེ་ག་ཙམ་མ་གཏོགས་ཅིག་ཞུ་རྒྱུ་མེད། ལགས་སོ། དེ་སྒང་ལ་སྲིད་ཟུར་བློ་བཟང་སེང་གེ་གིས་འདི་འདྲ་ཅིག་གསུངས་བཞག། ད་ད་རེས་དགོས་འདུན་བཏང་བ་དེ་དཔེ་ཡག་པོ་རེད། བཀའ་ཟུར་ཚང་མ་ལ་མགྲོན་ཤོག་བཏང་བཞག་ཡོད་ན། ཨ་ནི་བཀའ་ཟུར་ཚང་མ་བཅར་ཡོད་ན། ང་ཚང་མ་རེད་བ། སྤྱི་འཐུས་རྣམ་པ་ཐོན་ཡོང་གི་རེད་བ། ང་རང་ད་རེས་དགོས་འདུན་རེད་བ། མགྲོན་ཤོག་ཞིག་སླེབས་ཡོད་ན་ང་ད་དགའ་བའི་ངང་འགྲོ་ལ། མགྲོན་ཤོག་ང་གཅིག་པུ་བཏང་དགོས་མ་རེད་བ། བཀའ་ཟུར་ཚང་མ་བཏང་བཞག་འགྲིག་གི་རེད་བ། ད་མགྲོན་ཤོག་ཞིག་མེད་ན་ནི་ཤོག་ལབ་མཁན་མེད་ན་ག་རེ་ཟེར་བ་རེད། ད་མ་རེད། ད་ང་ཁྱེད་རང་ང་ལ་ལན་ཅིག་བརྒྱབ་ད་ཡིན་ད་རེད་བ། ཡ་མ་རེད་བས། ཟམ་གདོང་རིན་པོ་ཆེ་རྒན་ཡོལ་ཕེབས་པ་དང་སྐུ་མཁྱེན། ཨ་ནི་མར་གསོལ་ཇ་མཆོད་ག་ཕེབས་རོགས་ཞེས་ལམ་སང་ཞུས། ང་ཚོས་དམ་འབུལ་ཕུལ་ཚར་བ། མང་ཆེ་ཤེས་ཀྱི་ཡོད་མ་རེད། རིན་པོ་ཆེ་མར་ཕེབས། ང་ཨ་ནི་བཀའ་བློན་ཁྲི་པ་རྐུབ་བཀྱག་ལ་བསྡད། རིན་པོ་ཆེ་འདི་ཅོག་ཞུ། གསོལ་ཇ་མཉམ་དུ་མཆོད། ང་རང་རང་དེ་འདྲས་ཞུས་ཡིན། འདི་ཞུ་དགོས་ཀྱི་རེད་བ། ཨ་ནི་ཞུ་གི་ཡོད། མི་མང་ཆེ་མཐོང་ཡོད་རེད། རིན་པོ་ཆེ་ག་པར་ཕེབས་ཀྱི་ཡོད་ནའི་ཡང་མཛད་སྒོ་ཁག་ལ་རེད་ད། མཛད་སྒོ་ཁག་ད་འདི་ད་ཚ་ཕེབས་ཀྱི་འདུག་བ། ད་ཚ་དཔེར་ན་ཌལ་ཧོ་སི་སློབ་ཕྲུག་ཟུར་པ་མཛད་སྒོ་ཁག་དེ་འདྲས་ཕེབས་དུས་ཞལ་ལག་བང་སྒྲིག་གི་རེད་བ། ཞལ་ལག་བང་སྒྲིག་རིན་པོ་ཆེ་པྲོ་ཊོ་ཀོལ་ཞེ་པོ་བརྩི་གནང་གི་རེད། ཨོ་ཁྱེད་རང་སྲིད་སྐྱོང་རེད། ད་སྔོན་ལ་ཕེབས། ག་པར་ག་པར་རིན་པོ་ཆེ་སྔོན་ལ་ཕེབས་ལབ་བྱས་ཡོད་རེད་བ། ད་རྒན་པ་རེད། རིན་པོ་ཆེ་རེད། ཟན་མཆོད་ཡོད་རེད། རིན་པོ་ཆེ་སྔོན་ལ་ཕེབས་ཞེས་བྱས་ངའི་ཐོག་ནས་རེད་ད། དེ་དངོས་གནས་ར་ཚང་མ་བྱེད་བསྡད་ཀྱི་ཡོད། དེ་གང་ཟེར་ན། ཟུར་པ་རེད། རྒན་པ་རེད། ད་ཉུང་ཤས་ཅིག་མེད་ན་ཡང་མིའི་མདུན་ལ་རྣམ་འགྱུར་ཅིག་རེད་དེ། ཨ་ནི་མདུན་ལ་ཕེབས་རོགས་བྱེད་ཟེར། ང་དངོས་གནས་རང་རིན་པོ་ཆེ་ཨུ་ཚུགས་ཞེ་པོ་ཐེངས་འདི་རང་། བྱས་ཙང་སྲིད་ཟུར་བློ་བཟང་སེང་གེ་གིས་ཁོ་རང་གོ་སྟོན་ལ་གདན་འདྲེན་ཞུས་པ་ཡིན་ན་ཡག་པོ་འདུག། ཁོ་རང་གཅིག་པུ་མ་རེད། སྤྱིར་བཏང་བཀའ་ཟུར་དེ་འདྲ་ཡོད་རེད། ཚང་མ་མཉམ་པོ་གིས་སྐུ་མདུན་ལ་དེ་འདྲ་གི་གོ་སྟོན་དང་དེ་འདྲ་གི་བརྟན་བཞུགས་ཕུལ་བ་ཡིན་ན་དཔེ་ཡག་པོ་ཡོད་རེད། ཡིན་པ་ཡིན་ནའང་གདན་འདྲེན་ཞུས་མ་སོང་ཟེར་ནས་གསུང་གི་ཡོད་རེད། ཡིན་པ་ཡིན་ནའང་ད་དེ་དར་ནག་ཚོགས་པ་དེ་ཚོས་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ཡིན་ན། སྲིད་ཟུར་བློ་བཟང་སེང་གེ་ཧམ་པ་ཚ་དྲགས་རེད། ག་རེ་ཟེར་བ་ཡིན་ན་ཁྱེད་རང་སྐུ་མདུན་གྱི་གོ་སྟོན་ལ་དང་བརྟན་བཞུགས་ལ་གདན་འདྲེན་ཞུ་མཁན་ཅིག་རྩ་བ་ནས་ཡོད་མ་རེད། ཞུ་དགོས་ཡ་ཡོད་མ་རེད། སོ་སོ་ཡོང་དགོས་རེད་མ་གཞི། ཞུ་བ་གི་ལོ་རྒྱུས་དང་ལུགས་སྲོལ་ཁོ་རང་ཡོད་མ་རེད་ཟེར་ནས་སྐད་ཆ་བཤད་ཀྱི་འདུག་རེད་བ། དངོས་ཡོད་ཀྱི་གོ་སྟོན་ཟེར་ཡ་དེ་ད་ལྟ་ད་གསར་པ་རེད་བ། སྐུ་མདུན་སྐུ་ཕྲེང་ན་རིམ་ནང་ལོགས་ནས་གི་དགུང་གྲངས་90་ལ་ཕེབས་མཁན་སྐུ་མདུན་ད་ལྟ་འདི་རྒྱལ་དབང་སྐུ་ཕྲེང་བཞི་པ་མ་ཞིག་ཡོད་མ་རེད་བ། རྒྱལ་དབང་སྐུ་ཕྲེང་ད་དང་པོ་དགེ་འདུན་རྒྱ་མཚོ་ཡིན་པ་ཡིན་ནའང་། སྤྱིར་བཏང་གི་དགུང་ལོ་82་83་མ་ཅིག་བཞུགས་མི་འདུག་ཡིན་པ་ཡིན་ནའང་ད་དར་ནག་ཚོགས་པ་དང་ད་ནི་དེ་ཚོ་སྐད་ཆ་འདི་འདྲ་བཤད་ཀྱི་འདུག་བ། གོ་སྟོན་ལ་ཁོ་རང་མགྲོན་ཤོག་སླེབས་མ་སོང་། ག་འདྲས་འགྲོ་དགོས་རེད་ལོ། བོད་པ་དངོས་གནས་དྲང་གནས་རྩམ་ཟན་ཅིག་ཡིན་པ་ཡིན་ན། སྲིད་ཟུར་ཡིན་ན་རེད། བཀའ་བློན་ཁྲི་པ་ཟུར་པ་ཡིན་ན་རེད། སྤྱི་འཐུས་ཚོགས་གཙོ་ཟུར་པ་ཡིན་ན་རེད། བཀའ་ཟུར་ཡིན་ན་རེད། སྤྱི་ཟུར་ཡིན་ན་རེད། དྲུང་ཆེ་ཟུར་པ་ཡིན་ན་རེད། བོད་པ་སུ་གཅིག་ལ་སྐྱབས་མགོན་རིན་པོ་ཆེའི་གོ་སྟོན་སྲུང་བརྩི་བྱེད་ཡས་ལ་མགྲོན་ཤོག་བཏང་བའི་གི་ལམ་དང་ལུགས་སྲོལ་ཡོད་མ་རེད་ཟེར་ལ་འདི་ཞུ་ཡ་ཡིན་རེད་བ། བོད། བྱས་ཙང་ད་ལྟ་བར་དུ་གོ་སྟོན་རྒྱལ་དབང་སྐུ་ཕྲེང་རིམ་བྱོན་ནང་ལོགས་ཀྱི་བཏང་མྱོང་ཡོད་མ་རེད་བ། ད་ཐེངས་ཐེངས་དང་པོ་རེད་བ། ད་ཐེངས་ཐེངས་དང་པོ་ཡིན་པ་ཡིན་ན་ད་ལྟ་བོད་པ་གི་སྤྱི་ཚོགས་ནང་ལོགས་ནས་གི་ཁ་ཅིག་གི་སྤེན་པ་ཚེ་རིང་དང་བློ་བཟང་སེང་གེ་རེད་ཟེར་གི་འགལ་བ་ཚང་མ་ཁོ་རང་གཉིས་ཀྱི་སྒང་ལ་གཡུག་གི་ཡོད་རེད། དྲང་པོ་བཤད་ན་ཁོ་རང་གཉིས་ཀྱི་མ་རེད་རེད་བ། ཡིན་པ་ཡིན་ནའང་ཁ་ཅིག་གི་རེད་ཟེར་གི་སྐད་ཆ་བཤད་ཀྱི་ཡོད་རེད། འདི་འདྲ་གི་གནས་སྐབས་འདི་ལ་སྤེན་པ་ཚེ་རིང་ཁོ་རང་ལག་པ་ནས་གི་དབང་ཆ་ཡོད་ཀྱི་ཡོད་རེད། ཁོ་རང་གི་བློ་བཟང་སེང་གེ་ཁ་ཐུག་གི་ད་གདན་འདྲེན་ཞིག་མ་ཐུབ་པ་ཡིན་ན་འདྲ་གི་འདུག་བཀའ་ཟུར་ཚང་མ་མཉམ་པོ་གི་གདན་འདྲེན་ཅིག་བྱས་ནས་གི་དེ་འདྲ་གི་ད་བརྟན་བཞུགས་མཉམ་པོ་ཕུལ་ཡ་དེ་འདྲ་ཅིག་གི་ལམ་དང་ལུགས་སྲོལ་ཅིག་གཏོད་པ་ཡིན་ན་ཕན་ཐོགས་ཞེ་པོ་ཅིག་ཡོད་རེད་བ། ད་ཨ་རིའི་ནང་ལོགས་ནས་གི་ཡིན་པ་ཡིན་ན་ཁྲི་རམ་ཕུ་དང་ཨོ་བྷ་མ་དེ་ཚོ་འཆམ་གི་ཡོད་མ་རེད། ཡིན་པ་ཡིན་ན་ཡང་ཨ་རིའི་སྤྱི་བཏང་གི་སྲིད་འཛིན་དེ་ཚོ་ཟེར་བ་དང་དེ་ནས་ཨ་རིའི་གནད་ཡོད་མི་སྣ་དེ་ཚོ་འདས་གྲོངས་ཕྱིན་པའི་སྐབས་དེ་ལ་ཡིན་པ་ན་ཚང་མ་ལ་དཔེ་དེ་མགྲོན་ཤོག་དང་གདན་འདྲེན་བྱས་ནས་གི་མཉམ་པོ་འཛོམས་གི་འདུག་ད་ལྟ་བོད་པ་གི་མང་གཙོ་ཟེར་བ་རེད། ད་ལྟ་ནི་གི་ཁོ་རང་སྲིད་སྐྱོང་གཉིས་མ་ཞིག་ཡོད་གི་ཡོད་མ་རེད། ད་ལྟ་བར་དུ་རེད་བ། ལོ་རྒྱུས་སྒང་ནས་གི་ལོ་རྒྱུས་སྒང་ནས་གི་བཙན་བྱོལ་གཞུང་དེ་མང་གཙོ་ཆ་ནས་ཟེར་གི་ད་མང་གཙོ་ཆ་ནས་གི་སྲིད་སྐྱོང་གཉིས་མ་ཞིག་ཡོད་གི་ཡོད་མ་རེད། ད་ལྟ་ད་དངོས་གནས་དྲང་གནས་གི་ལམ་ཁ་གསར་བ་ཅིག་དང་ལམ་དང་ལུགས་སྲོལ་ཡག་པོ་ཅིག་མི་རབས་གསར་བ་དེ་ཚོ་ལ་བསྟན་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བ། ཡིན་པ་ཡིན་ནའང་ད་དེ་འདྲ་བསྟན་གི་ཡོད་མ་རེད། བསྟན་གི་མེད་པ་ཡིན་ནའང་ད་ལྟ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོས་སྒྲུབ་བྱེད་མང་པོ་ཞེ་པོ་ཅིག་བཀོད་ནས་གི་རྫུན་མ་རྐྱང་རྐྱང་སྐད་ཆ་བཤད། རྫུན་མ་རྐྱང་རྐྱང་གི་སྒྲུབ་བྱེད་བཏང་གི་འདུག་དེ་ཚོ་ཡག་པོ་ཁྱོན་ནས་མ་རེད་བསམ་གི་ཡོད། ཁྱེད་རང་བསམ་ཚུལ་ན་ག་རེ་བསམ་གི་འདུག་ལགས་རེད། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་ལྟའི་གི་དཀའ་ངལ་འདི་ཆེ་ཤོས་ནང་གི་ཆེ་ཤོས་འདི་ རྒྱ་ཆེ་མང་ཚོགས་ནང་ལ་སླེབས་ཡོད་མ་རེད་ད། དེ་ང་ཚོ་ཐག་བཅད་ནས་བཤད་ཆོག་གི་ཡོད་རེད། དཀའ་ངལ་ཆེ་ཤོས་ནང་གི་ཆེ་ཤོས་དེ་སྒང་ནས་མར་སླེབས་ཡོད་རེད། སྒང་ནས་མར་སླེབས་ཡོད་རེད། དེ་ཚོ་ཚང་མ་ལོ། དངོས་སུ་ཐོན་པ་དང་བརྒྱུད་ནས་བྱས་པ་ལ་སོགས་པའི་གི་ཟུར་པ་མང་པོ་ཞེ་པོ་ཅིག་ཁ་ཐོན་བྱས་བྱས། སོ་སོ་རང་ཉིད་ཀྱི་སྒེར་གྱི་ན་ཚ་རྩོད་པ་ལ་སོགས་པའི་གནས་ཚུལ་དེ་འདྲའི་མང་པོ་ཡོང་གི་ཡོད་རེད། ད་ད་ལྟ་དེ་ལ་འགྲེལ་བཤད་རྒྱག་བསྡད་མཁན་སུ་འདྲ་བོ་ཡིན་པ་ཡིན་ན་སྔས་མ་ལུགས་སྲོལ་ཟེར་ལམ་དང་ལུགས་སྲོལ་ཟེར་མཁན་ཡོད་མ་རེད། དེ་འདྲའི་བྱེད་དུས་ཨ་ནི་སྐད་བཏང་མ་རེད་ཟེར་ཡ་སུ་འདྲ་བོ་དེ་ཚོ་བྲིས་ཏེ་རིན་ཐང་མེད་པའི་སྐད་ཆ་རེད། ནུས་པ་མེད་པའི་སྐད་ཆ་རེད། གནས་ལུགས་མེད་པའི་སྐད་ཆ་རེད། དམིགས་ཡུལ་མེད་པའི་སྐད་ཆ་རེད། རེད་བ། ད་དེ་ཡིན་པ་ཡིན་ན་དཔེར་ན། ད་ད་ལྟ་མདོ་སྨད་ཀྱི་གོ་སྟོན་ཆེན་མོ་ཟེར་མཁན་འདི། ཆོལ་ཁ་གཞན་པ་གཉིས་ཆ་ལོ། གཉིས་ཆ་ལ་མིང་ཐོག་ནས་མཉམ་ཞུགས་མེད་པའི་ཐོག་ནས། ཆོལ་ཁ་གཅིག་རང་གི་གོ་སྟོན་སྲུང་བརྩི་བྱས་བྱས། དེ་འདྲ་བྱེད་ཡ་ཅིག་ལུགས་སྲོལ་ག་བ་ཡོད་རེད། ག་དུས་བྱས་པ་རེད། རྒྱལ་དབང་སྐུ་ཕྲེང་དང་པོ་ནས་བྱས་བྱས་ད་ལྟའི་རྒྱལ་དབང་སྐུ་ཕྲེང་14་གི་བར་དུ་ལ། ཆོལ་ཁ་གཞན་པ་གཉིས་མཐའ་ལ་ཕུད་ནས་ཆོལ་ཁ་གཅིག་གི་མིང་འཁྱེར་བྱས་ནས་གོ་སྟོན་སྲུང་བརྩི་བྱས་པ་ཅིག་ག་བ་ཡོད་རེད། དེ་གཅིག་པུ་སྒང་ལ་མ་གཏོགས་བྲེལ་བ་དགོས་ཀྱི་ཡོད་མ་རེད་ཤག་བྱས་སོང་བྱས་སོང་། འུན་ཀྲོ་ནི་གི་བདེན་པ་དེ་ཅང་རེད་ཤག་ཁོ་རང་ཚོས་ཁ་ཡི་ས་ཅིག་རྩ་ནས་ཁོ་དེ་འདྲ་སྐད་ཆ་བཤད་ཀྱི་འདུག་དེ་ཙམ་ཞིག་མ་ཟད་ཉེ་ཆར་ཨ་འབྲུག་ཚེ་བརྟན་གྱིས་འདི་འདྲ་ཅིག་གསུང་གི་འདུག་རེད་བ། ཆོལ་ཁ་གཞན་པ་གཉིས་ཀྱི་མདོ་སྟོད་མར་ཕུད་ཀྱི་འདུག་དེ་འདྲ་གི་བཀའ་མོལ་ཅིག་གནང་བཞག་ཡིན་པ་ཡིན་ནའང་ཕུད་དགོས་ཡག་གི་རྒྱུ་མཚན་ག་རེ་ག་རེ་ཡིན་མིན་དེ་གསལ་བོ་གསུངས་མི་འདུག་ལྷག་པར་དུ་ཆོལ་ཁ་གཅིག་གི་ཆོལ་ཁ་གཞན་གཅིག་གཞན་གཉིས་ག་རེ་ཡིན་ནའང་དེ་གི་སྐུ་མདུན་སྒེར་བདག་བྱེད་ཡ་དང་སྐུ་མདུན་གི་ཁ་རྗེ་དབང་ཐང་སྒེར་བདག་བྱེད་ནི་གི་ཆོལ་ཁ་གཞན་པ་ལ་བགོ་བཤའ་མི་རྒྱག་ཡག་གི་དང་ཆོལ་ཁ་གཞན་པ་ལ་ཕར་རྩིས་སྤྲོད་མི་བྱེད་ཡག་གི་དེ་འདྲ་གི་གནས་ཚུལ་བྱུང་གི་འདུག་ཁོ་རང་གི་ཞེ་པོ་ཅིག་ལ་དཔེ་བཞག་འདུག་ད་ང་ཚོ་སྤུན་ཀྱག་གཅིག་ཡིན་པ་ཡིན་ནའང་སྤུན་ཀྱག་ནང་ཁུལ་ནས་གི་པཱ་ལགས་དང་མ་ལགས་འཁྲུག་པ་རྒྱག་པཱ་ལགས་དང་མ་ལགས་བརྩིས་ནས་གི་འཁྲུག་པ་རྒྱག་ནས་གི་དེ་ནས་སྤུན་ཀྱག་གཞན་པ་ལ་པཱ་ལགས་མ་ལགས་མི་སྤྲད་ཡ་དེ་འདྲ་བྱས་པ། དེ་འདྲ་གི་གནས་ཚུལ་ཏན་ཏན་གི་བྱུང་གི་འདུག་ཟེར་ནས་གི་ཁོ་རང་གི་དངོས་སུ་བཀའ་མོལ་གནང་འདུག་བཀའ་མོལ་གནང་བ་གི་ད་དཔང་རྟགས་ཟེར་ན་མི་འདུག་ད་འདི་འདྲ་ཅིག་རེད་ཤག་ངས་སྤོབས་པ་ལྡན་པའི་ཐོག་ནས་ག་རེ་ཞུ་གི་ཡོད་ལབ་ན། དཔེར་ན་མདོ་སྟོད་ཆོལ་ཁ་འདྲ་བོ་ཆ་བཞག་ན་ང་རང་ཆོལ་ཁ་ཁོངས་གཏོགས་ཡིན་ཙང་ཆོལ་ཁ་གཞན་དག་གཉིས་ཀ་ལ་ལག་པ་བཏང་ནས་འགྲོ་བསྡད་ཀྱི་ཡོད། དེ་ངས་དངོས་གནས་ཚུལ་ཐོག་བཤད་ཡོད། ད་ཆོལ་ཁ་གཞན་དག་གཉིས་ཀ་ལ་ལག་པ་བཏང་ནས་འགྲོ་གི་ཡོད། ཡིན་ནའི་ད་དེ་ལྟར་ཁོང་གིས་དྲི་བ་དེ་བཏང་བ་ཡིན་ཙང་ངས་དེ་ཞུས་བཞག་ན་གནད་འགག་ཡོད་མ་རེད། ཆོལ་ཁ་གཞན་དག་གཉིས་ཀ་གི་མདོ་སྟོད་ལ་ལག་པ་ཚུར་བཏང་གི་རེད་པས་ལབ་ན། ད་ད་ལོ་མདོ་སྨད་ཀྱི་གོ་སྟོན་ཚོགས་གཙོ་གི་གསལ་བཤད་དེ་གནང་ཡག་གི་ཐོག་ནས་ཕལ་ཆེར་གསལ་བོ་མཁྱེན་ཡོད་རེད་བསམ་གི་འདུག་དེ་ཙམ་དུ་མ་ཟད་ཆོལ་ཁ་གཞན་དག་གིས་འདིའི་མཉམ་དུ་ལས་ཀ་བྱེད་མི་ཟེར་ནས་གྲོས་ཆོད་བཞག་ཡོད་པའི་གནས་སྟངས་ཡོད་རེད། དེ་ངས་དེ་རིང་མ་ནི་ཞུ་མ་མྱོང་། ཁོ་དེ་རིང་ཁོང་སྐད་ཆ་དེ་དྲིས་པ་ཡིན་ཙང་དེ་གནད་འགག་རེད་བ། བྱས་ཙང་ད་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཀྱི་ཟེར་དེ་སྐྱབས་མགོན་རིན་པོ་ཆེའི་བཀའ་རེད། སྐྱབས་མགོན་རིན་པོ་ཆེའི་བཀའ་སྒྲུབ་ཡིན། བྱས་ཙང་ཆོལ་ཁ་གཞན་པ་ལ་དཔེ་དེ་ལས་ཀ་མཉམ་པོ་ལས་ཀྱི་མེད་ཟེར་ནས་གི་དེ་འདྲ་གི་གྲོས་ཆོད་བཞག་ཅིག་པ་ཡོད་རེད་ཟེར་གི་འདུག་དེ་ཚོ་ཧ་ལས་ཤིག་མ་རེད། དེ་སྐོར་ལ་རང་དགོངས་ཚུལ་ག་འདྲ་འདུག་ལགས་རེད། ད་དེ་ཐོག་ལ་ད་ང་ཚོ་གོ་ན་མ་གོ་མདོག་མདོག་དེ་འདྲས་ཀྱི་གནས་ཚུལ་མང་པོ་བྱུང་ཡོད་རེད། ད་ཆོལ་ཁ་གཞན་པ་ཟེར་དུས་སྒང་ལ་དབུས་གཙང་ཞིག་ཡོད་རེད། ཁ་རི་ཁ་ཐུག་ལ་ད་ནང་བཞིན་གྱི་མདོ་སྨད་ཀྱི་གོ་སྟོན་ཚོགས་གཙོ་གིས་བཤད་སོང་ཟེར་བསྡད་ཡ་དེ་སྤྱི་ཟུར་ཐུབ་བསྟན་ལུང་རིགས་ཟེར་གྱི་ཡོད་རེད། ད་དངོས་ཡོད་གནས་ཚུལ་རེད། དེ་སྔ་ཆོལ་ཁ་གཞན་པ་དང་མཉམ་དུ་ལ་གཅིག་བྱེད་ཀྱི་མེད་གཉིས་བྱེད་ཀྱི་མེད་ཟེར་ཡ་གྲོས་ཆོད་བཞག་པའི་སྐོར་དེ་དབུས་གཙང་དང་འབྲེལ་བའི་ཐོག་ནས་བཤད་ཀྱི་ཡོད་རེད། དེ་ཚོ་སྐད་ཆ་དེ་ཚོ་གཞི་རྩ་ཡོད་པ་ཅིག་དང་བདེན་པ་རང་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ཡང་སྐབས་དེ་དུས་འདྲ་བོ་ཡིན་པ་ཡིན་ན་གནས་སྟངས་དེ་སྐྱབས་མགོན་རིན་པོ་ཆེ་གིས་གསན་ཡོད་རེད་གསན་ཡོད་མ་རེད། ང་རང་ཉིད་འདྲ་བོ་ཡིན་པ་ཡིན་ན་དེ་སྐྱབས་མགོན་རིན་པོ་ཆེ་གིས་གསན་མེད་པ་ལ་རེ་བ་བྱེད་ཀྱི་ཡོད། དེ་གསན་ཡོད་པ་ཡིན་ན་སྐབས་དེ་དུས་ནས་སྐྱབས་མགོན་རིན་པོ་ཆེ་ལ་ཡང་ཐུགས་ཕམ་ཞེ་པོ་ཅིག་བྱུང་ཚར་བ་རེད། སྐྱབས་མགོན་རིན་པོ་ཆེ་གིས་ཆོལ་ཁ་གསུམ་ག་དུས་ཡིན་ན་མཉམ་དུ་ཁྲིད་ཡ་ལ་དགོངས་པ་བཞེས་ཀྱི་ཡོད་ཙང་། དེ་སྐྱབས་མགོན་རིན་པོ་ཆེ་སྐབས་དེ་དུས་གསན་ཡོད་མེད་ངས་ཧ་མ་གོ། གནས་ཚུལ་ཚབས་ཆེན་པོ་ཞེ་པོ་ཅིག་བྱུང་བ་རེད། རྒྱལ་བ་རིན་པོ་ཆེ་གི་བཀའ་དང་དགོངས་པ་དང་དམིགས་ཡུལ་ཚང་མ་ལོ་རྦད་དེ་ག་ཅི་ལོག་ནས་ཁོ་ཚོ་ལས་ཀ་དེ་བྱས་པ་རེད། ད་དེ་ལས་ཚབས་ཆེ་བ་ཅིག་ལ་ད་གིན་ཨ་ཀྲུག་ཚེ་བརྟན་ལགས་ཀྱིས་གསུངས་པ་ནང་བཞིན་རེད། གོ་སྟོན་གྱི་ཚོགས་གཙོ་ཡིན་ཟེར་མཁན་ཐུབ་བསྟན་ལུང་རིགས་ཀྱིས་སྐྱབས་མགོན་རིན་པོ་ཆེ་གི་མདུན་རང་ལ། ད་སོ་སོ་རང་ཉིད་འདྲ་བོ་ཡིན་པ་ཡིན་ན་རེད་བ། གཏམ་ངན་དེ་འདྲ་ཅིག་བཤད་ཡོད་པ་ཡིན་ན་ཡང་ཨུ་ཚུགས་བརྒྱབ་ནས་མི་རྒྱུ་བཏང་ནས་བསྡད་ས་རེད། དེ་མ་བསྡད་པའི་ཐོག་ནས་ཀྱི་མགོ་དེ་ཡར་འཁྱག་འཁྱག་བྱས་བྱས་དཀའ་ངལ་འཕྲད་པའི་འཕྲད་སྟངས་དེ་སྐྱབས་མགོན་རིན་པོ་ཆེ་ལ་ཡར་ཞུས་བྱས་སྐབས་དེ་དུས་སྐྱབས་མགོན་རིན་པོ་ཆེ་གི་ཐུགས་ལ་ཡ་མི་དང་མ་སོང་ནས་སེམས་ཚོར་ག་འདྲ་བྱུང་ཡོད་རེད། ཐུགས་ཚོར་ག་འདྲ་བྱུང་ཡོད་རེད། ཐུགས་ཕམ་ག་ཚོད་བྱུང་ཡོད་རེད། ད་བརྟན་བཞུགས་ཕུལ་གི་ཡོད་རེད་ད། ཐུགས་ཕམ་ཡོང་བཅུག་གི་ཡོད་རེད། སྐད་ཆ་དེ་རེད་རྡོག་རྡོག་དེ། མཐའ་མ་བབས་ས་དེ། ཁ་ཅིག་ནི་བརྟན་བཞུགས་ཡིན་ཟེར་བྱས་བྱས་གདན་འདྲེན་ཞུས་བྱས་ཡ་གི་ལ་སངས་རྒྱས་དངོས་སུ་ཞལ་བཞུགས་བསྡད་ཡོད་རེད། སངས་རྒྱས་ཀྱི་ཐུགས་ཀྱི་དགོངས་པ་དེ་ཆོལ་ཁ་གསུམ་མཉམ་དུ་འགྲོ་ཐུབ་ཡ་དེ་རེད། ད་ང་ཚོ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་འགྲོ་ཐུབ་མ་སོང་ཟེར་གཏམ་ངན་འདི། སྐུ་མདུན་ཡིད་བཞིན་ནོར་བུ་གི་སྙན་ལ་ཞུ་གི་ཡོད་རེད་ད། དེ་ཚབས་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད་རེད། རེད་བ། རྡ་རམ་ས་ལ་ཡ་བདེ་སྲུང་ལས་ཁུངས་ཡིན་ཟེར་བྱས་བྱས་སྐུ་མདུན་ཡིད་བཞིན་ནོར་བུ་གི་དེ་ནས་སྐུ་ཡི་སྲུང་བྱ་ལ་གང་མི་ཚན་ཡིན་ཟེར་ནས་བཤད་ཀྱི་ཡོད་རེད། གཅིག་བྱེད་ཀྱི་ཡོད་ཤག་རེད། ཡིན་ན་ཡང་སྐུ་མདུན་ཡིད་བཞིན་ནོར་བུ་གི་སྐུ་ཡི་སྲུང་བྱ་དེ་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ཐུགས་ལ་ཕོག་བྱས་ཐུགས་ཕམ་བྱུང་བྱས་རྒྱུ་མཚན་དེ་ལ་བརྟེན་ནས་སྐུ་གི་གནས་སྟངས་དེ་སྐྱོ་རུ་ཕྱིན་པ་ཡིན་པ་ཡིན་ན་དེ་ཚོ་ངས་བཟོད་ཐབས་མེད་པའི་གནས་སྟངས་རེད་བ། དེ་འདྲ་ཡིན་དུས་ད་གིན་སྒང་ལ་ཚེ་བརྟན་ལགས་ཀྱིས་གསུངས་པ་ནང་བཞིན་རེད། ཨ་ཚེ་བརྟན་ལགས་ཀྱིས་ད་ད་ལྟ་གནད་དོན་གཞན་པ་ཅིག་ཡོད་རེད། དཔེར་ན་ཆོལ་ཁ་ཕུད་སོང་ཟེར་ཡ་ཞིག་ཡོད་རེད་བ། ད་དེ་རིང་འདྲ་པོ་ཅིག་གིས་ཨ་ཀྲུག་ཚེ་བརྟན་ལགས་ལ་ཡ། སེམས་ཚོར་སླེབས་བཞག་པ་གསར་པ་འདྲ་བོ་ཁེ་ཡིན་རེད་དྲན་གི་མི་འདུག་ཡིན་ན་དེ་རིང་ཁོ་དྲི་བ་གཅིག་ལ་ཡང་འབྲེལ་བ་ཆགས་བྱས་བཀའ་མོལ་གནང་ཡ་དེ་ཡིན་གྱི་རེད། ང་ཚོ་དབྱེ་འབྱེད་བྱས་བཞག་པ་དང་། རེད་རེད་རེད། ཁོ་རང་ག་དེ་འདྲ་གསུང་གི་འདུག་དེ་རིང་དྲི་བ་བཏང་སོང་། དེ་འདྲ་ཡིན་པ་སོང་ཙང་ད་ཁོ་རང་གི་གསུང་འདོད་མེད་པ་ཡིན་ན་འདྲ་གི་འདུག་ད་ལྟ་བར་དུ་དེ་འདྲ་གསུང་མྱོང་མེད། ད་དུང་སྡུག་སྡུག་སྦས་འདུག་བ། ཡིན་པ་ཡིན་ནའང་ད་སྐད་ཆ་བཤད་མཁན་ཡིན་ཟེར་ནས་ག་བཤད་འདུག་བ། ཧ་ལས་ཤིག་མ་རེད། ང་ག་རེ་ཧ་ལས་ཀྱི་ཡོད་རེད་ཟེར་པ་ཡིན་ན། ཆོལ་ཁ་གཞན་པ་གཅིག་མ་ད་ཕུད་ཟེར་ན་མི་འདུག་ལས་ཀ་མཉམ་པོ་ལས་ཀྱི་མེད་ཟེར་ནས་ག་དེ་འདྲ་གི་གྲོས་ཆོད་བཞག་པ་དེ། རྦད་དེ་ནི་གི་ཕྱི་ལོགས་ལ་བསྒྲགས་གི་མི་འདུག་བ། དེའི་རྒྱུ་མཚན་དེ་ང་ཧ་ལས་ཀྱི་ཡོད་རེད། ག་རེ། ཕྱོགས་གཉིས་པ་དེ་ཁོ་རང་ཚོས་ག་རེ་བསམ་གི་འདུག་ཟེར་བ་ཡིན་ན། སྐུ་མདུན་ལ་བརྟན་བཞུགས་ཕུལ་ནས་གི་ད་ལོ་གི་ལོ་དེ་ཁྱད་པར་ཅན་ཡིན། བྱམས་བརྩེ་གི་ལོ་ཡིན། བོད་པ་ཚང་མ་བོ་ད་གཅིག་སྒྲིལ་བཟོ་ཡ་དེ་འདྲ་གི་ལོ་གཅིག་ཡིན་ཟེར་གི་ཡོད་རེད། ཡིན་པ་ཡིན་ནའང་སྐུ་མདུན་གི་གོ་རྟོགས་དེ་ཆབ་སྲིད་ནག་པོ་ལ་དཔེ་དེ་བེད་སྤྱོད་བཏང་ནས་གི་སོ་སོ་གི་གོ་གནས་དང་མཚན་སྙན་གྲགས་དཔལ་འབྱོར་འདུ་འགོད་ཆེད་དུ། ཁོ་རང་ཚོས་བེད་སྤྱོད་གཏོང་གི་འདུག་བ། དེ་ཚོ་ཧ་ཅང་མ་རབས་རེད་བསམ་སོང་། ང་རང་ཡིན་པ་ཡིན་ན། རེད་རེད། གསུངས་དང་དགོངས་དག་ཨ་ལེ་ལགས་སོ་ལགས་སོ། ད་སྤྱིར་བཏང་དཔལ་འབྱོར་འདུ་འགོད་གསུངས་པ་རེད། དཔལ་འབྱོར་ད་ཞེ་དྲག་འདུ་འགོད་ཟེར་ན་འགྲོ་སོང་ཞེ་དྲག་གང་ཡོད་དྲན་གི་མི་འདུག་ག་རེ་ཟེར་ན། ད་ང་ཚོ་མཐོང་བསྡད་ཡ་དེ་བྱས་པ་ཡིན་ན་ཡང་ཁོ་ཁ་ཟས་འདྲ་མང་པོ་ཞིག་བཀྲམ་བསྡད་ཡ་དེ་རེད། ཁ་ཟས་དེ་ལ་དེ་གི་ཚོད་འགྲོ་སོང་ཡོད་དྲན་གི་མི་འདུག་རེད་བ། ད་ཡིན་ན་ཡང་དཔལ་འབྱོར། དཔལ་འབྱོར་འདུ་འགོད་ཟེར་ཡ་དེ་སྐུ་མདུན་གྱི་བརྟན་བཞུགས་དང་མཚན་སྙན་ལ་ད་བེད་སྤྱོད་བཏང་ནས་ཟེར་ན་མི་འདུག་ཞབས་འདེགས་མང་པོ་ཞེ་པོ་ཅིག་རེད་འདུག་བ། ད་ལྟ་མདོ་སྨད་ཡིན་པ་ཡིན་ན་རྒྱ་གར་གྱི་པེ་ཤག་ཀ་རོར་10་ལྷག་ཟེར་གི་འདུག་ཁ་ཆེ་སྐད་ཆ་བྱས་པ་ན་ཀ་རོར་200་ཟེར་གི་འདུག་ཧ་གོ་མེད་རེད་བ། སྐུ་མདུན་གྱི་ཇ་གཏོང་སྐབས་དེ་བ་ལ་ཡིན་པ་ཡིན་ན་མདོ་སྨད་གི་པེ་ཤག་མང་པོ་རེད་ཡོད་རེད། ད་མདོ་ངས་པེ་ཤག་རྐྱང་པ་ལབ་གི་མེད། ད་སོ་སོ་གི་མཚན་དང་སྙན་གྲགས་ཟེར་ཆོག་སྐུ་མདུན་གྱི་ད་ལྟ་དེ་གོ་རྟོགས་ཤེས་མཁན་གྱི་སྣེ་ཁྲིད་མཁན་དེ་ང་ཚོ་ཡིན། སྐུ་མདུན་གྱི་ལ་བརྟན་བཞུགས་ཕུལ་མཁན་གྱི་སྣེ་ཁྲིད་མཁན་དེ་ང་ཚོ་ཡིན་ཟེར་གི་དེ་འདྲ་གི་བེད་སྤྱོད་བཏང་ནས་འགྲོ་བ་ཙམ་ཞིག་མ་ཚད་ད་འགྲོ་ན་འགྲིག་གི་ཡོད། ད་ཡིན་པ་ཡིན་ན་ཡང་གཞན་པ་དེ་ཚོ་ཡར་ཡོང་བཅུག་གི་མི་འདུག་ལབ་གི་འདུག་ད་ཆབ་སྲིད་ནག་པོ་འཁྲབ་བྱེད་གི་བེད་སྤྱོད་གཏོང་གི་འདུག་ངས་དེ་ལབ་གི་ཡོད་རང་སོང་དང་། ཨོ་རེད། ཁྱེད་རང་གི་བཀའ་མོལ་གསུངས་པ་དེ་ཏན་ཏན་རེད། ང་གཉིས་སྐད་ཆ་དེ་འགྲོ་ས་གཅིག་ལ་འགྲོ་གི་ཡོད་རེད། ཁྱེད་རང་གསུངས་པ་ནང་བཞིན་རེད། སྤྱིར་བཏང་ཞལ་འདེབས་བསྡུས་ནས་དངུལ་མང་པོ་ཞེ་པོ་ཅིག་བསགས་ཐུབ་ཡོད་པ་དེ་དངོས་ཡོད་གནས་ཚུལ་རེད། ཡིན་ནའི་ངས་ད་གིན་སྒང་ལ་ཞུ་ཡ་དེ་ཁོ་དངུལ་མང་པོ་བསགས་ཐུབ་ཡོད་པའི་གི་ཚུལ་གྱིས་ད་འགྲོ་སོང་ག་ཚོད་ཙམ་བཏང་ཡོད་རེད་ཟེར་ཡ་ལ་སོགས་པ་དེ་འདྲའི་གནས་སྟངས་ཡོང་གི་ཡོད་ཙང་། ཨ་ནི་ཁ་གསལ་མང་པོ་ཅིག་བཀྲམ་བཞག་པ་དེ་གིས་འགྲོ་སོང་ཆེན་པོ་གང་ཡང་མ་རེད་བ། བཏང་བཞག་པ་གང་ཡང་བརྩི་ཡ་ཡོད་མ་རེད་ཟེར་དེ་ཞུ་གི་ཡོད་རེད་བ། ང་དེ་འདྲས་འདྲ་ཅིག་རེད། རེད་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 རེད། དེ་ནས་གཞན་པ། ལགས་རེད། ད་ད་ལྟ་ཁྱེད་རང་གིས་གསུང་ཡ་དེ་སྒང་ལ་ཡ་ད་ལྟ་ཁོང་ཨ་ཀྲུག་ཚེ་བརྟན་ལགས་ཀྱིས་གསུངས་པའི་གི་གནས་སྟངས་ཀྱི་ཐོག་ལ་ཡ་ད་ཆོལ་ཁ་གསུམ་ཆ་ལོ་མཉམ་དུ་འགྲོ་ཐུབ་ཀྱི་མེད་པའི་གནས་སྟངས་དེ་ཁོ་སྔ་ཙམ་བྱས་ནས་བོད་པའི་སྤྱི་ཚོགས་ནང་ལ་གོ་ཡོད་པ་ཡིན་ན། ཁོ་སྦས་བཞག་པ་དེ་འདྲ་མ་ཡིན་པ་གོ་ཡོད་པ་ཡིན་ན། ཡང་ཁོ་དེ་ལ་དཔག་པའི་གི་སྤྱི་ཚོགས་ནང་ལོགས་ལ་ཤེས་ཡོན་པ་དང་མང་པོ་ཡོད་ཙང་བགྲོ་གླེང་བྱས་ནས་རིམ་པས་བྱས་ནས་ཡོང་ཡ་ཡོད། དེ་ཡིན་ན་ཡང་དེ་རིང་གོ་ཡ་དེ་ཧང་སང་ཡ་ཅིག་རེད། དེ་ཁྱེད་ཀྱིས་གསུང་གི་ཡོད་རེད། དངོས་ཡོད་གནས་ཚུལ་རེད། རེད་བ། ད་དེའི་ཐོག་ནས་དཔེར་ན། ང་ཧང་གཉིས་གསུང་གི་ཡོད་རེད། གཅིག་མ་གཏོགས་ཧང་གཉིས་ག་རེ་གསུང་གི་ཡོད་རེད་ཟེར་བ་ན། གཅིག་དེ་ཆོལ་ཁ་གཅིག་དང་མཉམ་པོ་ལས་ཀ་ལས་ཀྱི་མེད་ཟེར་ནས་གི་དེ་འདྲ་གི་གྲོས་ཆོད་བཞག་འདུག་བ། བཞག་ནས་གི་སྦས་འདུག་བ། དེ་གཅིག་རེད་བ། གཉིས་པ་དེ་ག་རེ་རེད་ཟེར་བ་ཡིན་ན། ཨ་འབྲུག་ཚེ་བརྟན་ལགས་ཡིན་ན་འདྲ་གི་འདུག་གསེར་རྟ་ཚུལ་ཁྲིམས་ཡིན་ན་འདྲ་གི་འདུག་དེ་ནས་མདོ་སྟོད་སྨད་གི་ནིའུ་ཡོག་གི་མི་སྣ་དེ་ཚོ་ཡིན་ན་འདྲ་གི་འདུག་ཁོ་རང་ཚོས་ད་ལྟ་ཡིན་པ་ཡིན་ནའང་གྲོས་ཆོད་དེ་འདྲ་ཅིག་བཞག་དགོས་ཡ་དེ་གསུང་གི་མི་འདུག་མདོ་སྟོད་དང་མཉམ་པོ་གི་ལས་ཀ་མཉམ་པོ་ལས་ཀྱི་མེད་ཟེར་ནས་གྲོས་ཆོད་ཅིག་བཞག་ཡོད་རེད་ཟེར་གི་འདུག་གྲོས་ཆོད་དེ་བཞག་དགོས་ཡ་རྒྱུ་མཚན་ག་རེ་རེད། རྒྱུ་མཚན་དེ་སུ་གིས་གསུང་གི་ཡོད་མ་རེད། ད་ང་ཚོ་ཚོད་དཔག་བྱེད་ཡ་མ་བྱེད་ཡོད་མ་རེད། ངས་དེ་ལབ་ཀྱི་ཡོད་རེད། ང་དེ་ཧང་གཉིས་པ་དེ་གསུང་གི་ཡོད་རེད། ད་ལྟ་ཡིན་པ་ཡིན་ནའང་གྲོས་ཆོད་དེ་བཞག་དགོས་ཡ་གི་རྒྱུ་མཚན་དེ་གསུང་གི་ཡོད་མ་རེད། འོ་དེ་ཡིན། དེ་ཡིན་ད། ལགས་རེད། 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 བསོད་ནམས་ལགས། ད་ད་ལྟ་མི་ཟེར་མཁན་དེ་ལ་ཡ་ངོ་ཚ་དང་། མི་ཟེར་མཁན་དེ་ལ་རྒྱུ་དག་དང་བསམ་ཤེས་ཟེར་མཁན་དེ་ཡོད་དགོས་ཙང་། ཁོ་རང་ཚོའི་ངོས་ནས་བསམ་ཤེས་མེད་པ་དང་རྒྱུ་དག་མེད་པ་དང་ངོ་ཚ་མེད་པའི་ལས་ཀ་དེ་འདྲ་ཅིག་བྱེད་ཡོང་པ་ཡིན་ན་ཡང་། བྱེད་མཁན་གྱི་ངོ་མ་ཚ་ནས་བཤད་མཁན་ལ་ངོ་ཚ་གི་རེད་ཟེར་ལབ་པ་ནང་བཞིན་ཅིག་གིས་ཁོང་རྣམ་པ་དེ་ཚོ་ཏན་ཏན་སྤྱི་ཚོགས་ནང་ལོགས་ལ་མགོ་ཚ་དྲགས་རྣམ་དྲགས་བྱས་ནས་གསུང་གི་ཡོད་མ་རེད་དྲན་གྱི་འདུག་ང་རང་ཉིད་འདྲ་པོ་ཡིན་པ་ཡིན་ན་དེ་བཤད་དགོས་སུ་གཅིག་གིས་མ་གོ་བྱས་ངས་གོ་ཡོད་པ་ཡིན་ན་ངས་བཤད་ས་མ་རེད་བ། སོ་སོ་གི་དེ་འདྲའི་གི་གཏམ་ངན་ཅིག་བཤད་ས་མ་རེད། ཡིན་ན་ཡང་གོང་ལ་ཞུས་པ་ནང་བཞིན་དེ་འདྲའི་གི་གཏམ་ངན་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་དངོས་སུ་ཞལ་བཞུགས་པ་དེ་ལ་ཡང་སྐྱིད་ཀ་འགྲོ་གི་རེད་ད། དེ་བྱེད་དུས་ཚབས་ཆེན་གྱི་ནང་ལ་ཚབས་ཆེན་རེད། ཁྱེད་རང་གསུངས་པ་ནང་བཞིན་དངོས་གནས་དྲང་གནས་ཡ་མཚན་ཡང་ཧོན་འཐོར་དགོས་ཡ་གནས་སྟངས་ཡིན་པའི་ཐོག་ལ་ད། དེ་འདྲས་རེད། དཔེར་ན་སྐྱབས་མགོན་རིན་པོ་ཆེ་གཞན་པ་གས་མ་རེད་རེད་བ། སྐྱབས་མགོན་རིན་པོ་ཆེ་གི་སྐུ་ཕྱྭ་ལ་འགན་འཁྱེར་གི་ཡིན་ཟེར་གི་ཡོད་རེད་བ། ད་སྐྱབས་མགོན་རིན་པོ་ཆེ་གི་སྤྱིར་བཏང་གནས་ཚུལ་མང་པོ་བྱུང་ཡོད་རེད་ད། སྤེན་པ་ཚེ་རིང་གིས་འགན་འཁྱེར་བའི་གི་བརྒྱུད་རིམ་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གི་སྐུ་ཕྱྭ་ལ་འགན་འཁྱེར་གི་ཡིན་ཟེར་གི་ཟེར་གི་བདེ་སྲུང་ལས་ཁུངས་ཀྱི་མི་དེ་ཚོ་ཡོད་གི་ཡོད་གི་ལ། དཔེར་ན་ཟམ་གདོང་རིན་པོ་ཆེ་ཡིན་ན་ཁྲི་ལ་བཞུགས་གི་བཞུགས་གི་ལ་སྐྱབས་མགོན་རིན་པོ་ཆེ་གི་མཚན་སྙན་གྲགས་ཀྱི་ཐོག་ལ་དཀའ་ངལ་འཕྲད་ཀྱི་ཡོད་པ་དེ་ཧ་གོ་གི་གོ་གི་ལ་སྤུ་གུ་གཅིག་གི་གནད་དོན་དང་འབྲེལ་བའི་ཐོག་ནས་ག་རེ་བྱུང་སོང་། མིག་གིས་མཐོང་ས་ལ་རེད་བ། མིག་གིས་མཐོང་ས་ལ་ལག་པས་འཆང་ན་འཆང་ཡོད་ས་དེ་ལ་ཡ་འཛམ་བུ་གླིང་གི་མིག་གི་མདུན་ལ་ཡ་ཁོ་ད་ག་རང་བཏང་བཞག་སོང་། དངོས་གནས་འདྲ་བོ་བྱས་པ་ཡིན་ན་སྐད་ཆ་ཁ་ཐུག་བཤད་པ་ཡིན་ན་ཟམ་གདོང་རིན་པོ་ཆེ་དེ་ཡ་བཞུགས་ཡོད་རེད། ང་ཟམ་གདོང་རིན་པོ་ཆེ་འདྲ་ཡིན་པ་ཡིན་ན། ཁོང་སྐུ་གཟུགས་ཆེན་པོ་རེད། ལམ་སང་ཁོ་རང་འདི་འདྲའི་བྱས་ནས་ཕྱག་དེ་འདུག་སེ་བྱས་བྱས་ད་འགྲིག་སོང་ཟེར་བྱས་ནས་འདུག་སེ་བྱས་ནས་བཀག་བཞག་པ་ཡིན་ན་གཞན་པ་གས་མ་བྱུང་ད་ག་རང་འགྲིག་གི་བ་ད། དེ་ཧ་གོ་གི་གོ་གི་བྱས་ནས་ད་བྱས་བྱས་བཅུག་ཨ་ཟེར་ངེས་སོ་འདྲ་བོ་བཞུགས་བསྡད་ཀྱི་འདུག་བ། དེ་འདྲའི་བྱེད་དུས་དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་སྐུ་མདུན་ཡིད་བཞིན་ནོར་བུ་ལ་འགན་རྩ་བ་ཉིད་ནས་འཁྱེར་གི་ཡོད་མ་རེད། ཁ་ནས་འཁྱེར་གི་ཡོད་ཟེར་མཁན་དེ་རྫུན་མ་རེད། མ་བུ་རེད། དེ་ཡིན་པའི་གནས་སྟངས་དེ་ཚོ་ད་ད་ལྟ་ང་གཉིས་ཀྱིས་བཤད་བསྡད་ཡག་གི་དེ་འདྲ་རེད། ཆོལ་ཁ་གསུམ་མཐུན་སྒྲིལ་བྱུང་མ་སོང་། བཀྲ་མ་ཤིས་པ་བྱུང་སོང་། དོན་མ་འགྲུབ་པ་བྱུང་སོང་ཟེར་ནས་ཡི་གེ་ཡར་ཞུ་བ་འགྲོ་གི་ཡོད། ད་ག་བ་ལས་སུ་རེད་བ། ཁྱེད་རང་གསུང་ཡ་དེ་ཟམ་གདོང་རིན་པོ་ཆེ་བཀག་དགོས་ཟེར་གི་འདུག་བ། ཟམ་གདོང་རིན་པོ་ཆེ་ག་འདྲ་ཞིག་བཀག་དགོས་ཡོད། ཨ་ལས་ལགས་སོ། ད་དེ་འདྲ་རེད་བ། བསོད་ནམས་ལགས་སྐབས་དེ་དུས་ད་རྒྱ་གར་སྤུ་གུ་དེ་སྐྱབས་མགོན་རིན་པོ་ཆེ་ལ་ཡང་མཇལ་ཁ་ཞུས། དེ་བྱེད་དུས་ད་རྒྱ་གར་སྤུ་གུ་དེ་གིས་ཁོ་རང་གི་བསམ་ཚུལ་འདྲ་ག་རེ་བཤད་ཀྱི་ཡོད་མེད་ལ་མ་ལྟོས་པར་དེ། ཟམ་གདོང་རིན་པོ་ཆེ་འཁྲིས་ལ་ཡོད་ཙང་། ཟམ་གདོང་རིན་པོ་ཆེ་གིས་གསན་གྱི་ཡོད་རེད། ཟམ་གདོང་རིན་པོ་ཆེ་གིས་ཁྲིད་ཐུབ་པ་འདུག་ཨ། ང་ཚོ་བརྙན་ཐུང་ནང་ལྟ་བསྡད་དུས། འདུག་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 བ། འདི་ཡོད་དུས་ཟམ་གདོང་རིན་པོ་ཆེ་མཁྱེན་རྒྱ་ཡངས་པོ་ཞེ་དྲག་རེད། མཁས་དབང་རེད། སློབ་དཔོན་རེད། ཆབ་སྲིད་ཀྱི་ཐོག་ནས་གོ་རྟོགས་ཡོད་རེད། ད་ཁོ་གིས་དེ་འདྲས་ཅིག་བྱས་པ་ཡིན་ན་ད། ང་ཚོ་ད་ང་ད་དེ་ཚིག་དེ་བེད་སྤྱོད་བཏང་བ་ཤེས་ཀྱི་མི་འདུག་བདེ་པོ་མི་འདུག་རེད་བ། ད་སྤུ་གུ་དེ་གིས་ལབ་པ་ནང་བཞིན་དེ་འདྲས་ཅིག་གི་ལམ་ཁ་ལ་འགྲོ་ཡག་གི་ཉེན་ཁ་ཡོད་པ་ཅིག་ད་ཐང་ན་མཐོང་ཐུབ་ཀྱི་རེད་བ། ད་མཁས་དབང་ཅིག་ཡིན་ཙང་མཐོང་ཐུབ་ཀྱི་རེད་བ། མཐོང་གི་མཐོང་གི་ལ་རེད་བ། དངོས་གནས་བྱས་ན་དེ་འདྲས་བྱས་བྱས་རེད་བ། ད་ཕྱག་དཔེར་ན་གཡོན་ཕྱོགས་དེ་ཕལ་ཆེར་ཡིན་བསམ་སོང་། འདི་འདྲས་བྱས་བྱས་གཟན་ཡོད་ས་རེད་ཕྱོགས་དེ་ནས་འདི་འདྲས་ཡར་བཀྱག་བྱས་ནས་འདུག་བྱས་བྱས་ད་འགྲིག་སོང་ཟེར་འདུག་བཀག་བཞག་པ་ཡིན་ན་སྤུ་གུ་དེ་བཀག་ཐུབ་ཡ་འདྲ་པོ་རེད། ད་སྐུ་མདུན་འཁྲིས་ལ་མ་ཐོན་ནས། སྟབས་བདེ་པོ་དེ་འདྲས་ཅིག་རེད། ད་དེ་གི་ཚུན་ཆད་མ་གནང་བྱས་བྱས་གང་ལྟར། ལྟད་མོ་ལྟ་ནས་བཞུགས་པ་འདྲ་བོ་ཅིག་ཆགས་པ་རེད། ད་དངོས་གནས་ཚུལ་རེད། དེ་དངོས་གནས་ཚུལ་མིག་གིས་མཐོང་ཡ་དེ་རེད། ད་ངས་གཞན་པ་གས་ཤེས་གོ་མ་ང་ཚོ་བརྙན་ཐུང་ནས་མཐོང་ཡ་ཡོད་དེ་རེད། ད་མདོར་བསྡུས་ཁྱེད་རང་གི་དེ་ད་ལྟ་གི་བརྟན་བཞུགས་དང་སྔོན་མ་གི་སྤུ་གུ་སྐབས་སུ་གནས་ཚུལ་བྱུང་བ་གི་དེ་འབྲེལ་བ་དེ་ག་འདྲ་ཅིག་འབྲེལ་བ་ཡོད་རེད། ཨ་ལས་འབྲེལ་བ་དེ་འདྲ་རེད། ལ་རེད་ལ་རེད། ལ་རེད་ལ་རེད། ཡང་སྐད་དེ་ཚོས་སྐུ་མདུན་སྲུང་སྐྱོབ་ཡག་པོ་བྱེད་ཀྱི་མི་འདུག་ཤ་ཚ་ཡག་པོ་བྱེད་ཐུབ་ཀྱི་མི་འདུག་དཔེར་ན། སྤུ་གུ་དེའི་སྐབས་དེ་བ་ལ་ཡིན་པ་ཡིན་ནའང་སྐུ་མདུན་གྱི་འཁྲིས་ནས་ཟམ་གདོང་རིན་པོ་ཆེ་ལ་སོགས་པ་དེ་འདྲ་མང་པོ་ཞིག་ཅིག་བཞུགས་བསྡད་ཡོད་རེད། བཞུགས་ཡོད་ཀི་ཡོད་ཀི་ལ་ཡང་སྤུ་གུ་དེ་གི་དེ་འདྲ་གི་ད་སྟབས་མ་ལེགས་པ་གི་དེ་འདྲ་གི་གནས་ཚུལ་སུ་བྱུང་བཅུག་པ་རེད། སྤུ་གུ་དེ་དང་འབྲེལ་ནས་གི་སྟབས་མ་ལེགས་པ་གི་དེ་འདྲ་གི་གནས་ཚུལ་ཅིག་བྱུང་བཅུག་པ་རེད། ད་ག་ནང་བཞིན་དུ་ད་ལོ་གོ་སྟོན་གི་སྐབས་དེ་བ་ལ་ཡིན་པ་ཡིན་ནའང་ཆོལ་ཁ་300་མཉམ་པོ་བརྟན་བཞུགས་ཕུལ་ན་ཡག་པོ་འདུག་ཟེར་ནས་གི་དགའ་ལྡན་ཕོ་བྲང་གི་མ་བཀའ་གནང་ཡོད་པ་ཡིན་ན་ཡང་། དེའི་བར་རོ་ནས་གི་ད་མདོ་སྨད་ཆོལ་ཁ་ཡིན་ན་འདྲ་གི་འདུག་དབུས་གཙང་ཆོལ་ཁ་ཡིན་ན་འདྲ་གི་འདུག་གང་ལྟར་ཀྱང་དེའི་བར་རོ་ནས་གི་ཆོལ་ཁ་300་མཉམ་པོ་གི་བརྟན་བཞུགས་ཕུལ་ཐུབ་མི་འདུག་ཕུལ་ཐུབ་མེད་པ་དེ་ག་རེ་ཟེར་བ་ཡིན་ན་ཁོ་རང་ཚོ་སོ་སོ་གི་སྒེར་པ་ཁེ་ཕན་དང་སོ་སོ་སྒེར་པ་གི་ད་བསམ་ཚུལ་སོ་སོ་སྒེར་པ་གི་ཞེན་འདུག་ཟེར་ན་སོ་སོ་སྒེར་པ་དགའ་ཤོས་དེ་ད་སོ་སོ་དགའ་ས་དེ། གཙོ་བོ་ཞིག་ཡོད་རེད་མ་གཞི། སྐུ་མདུན་གྱི་གོ་སྟོན་གཙོ་བོ་བཞག་གི་མི་འདུག་སྐུ་མདུན་ཡང་གཙོ་བོ་བྱེད་ཀྱི་མི་འདུག་དེའི་འབྲེལ་བ་ཆགས་ཀྱི་ཡོད་རེད། ལ་རེད་ལ་རེད། ངས་འདི་ཞིག་ད་ག་རང་ཞུ་གི་ཡོད་རེད། དཔེར་ན། ད་ལྟའི་ཆ་ལ་ཡ། རྡ་རམ་ས་ལ་ཡ། ད་སྐུ་མདུན་ལ་ཐག་ཉེ་པོ་བསྡད་མཁན་ཡིན་ཟེར་མཁན་དེ་ཚོ་སྐུ་མདུན་ལ་འགན་འཁྱེར་གི་ཡིན་ཟེར་གི་ཡོད་རེད་བ། འགན་འཁྱེར་གི་ཡིན་ཟེར་འོང་དུས་སྒང་ལ་ངའི་སྐད་ཆ་དེ་འགན་འཁྱེར་གི་འདུག་པས་ད། འགན་འཁྱེར་གི་འདུག་དང་མི་འདུག་མིག་གིས་མཐོང་ཡ་འདུག་བ། དཔེར་ན་ཆ་བཞག་པ་ཡིན་ན་རྒྱལ་བ་རིན་པོ་ཆེ་གི་གཟིམ་ཆུང་ནང་བར་དུ་རྒྱ་མི་གི་ན་ཚ་དེ་སླེབས་ཡོད་རེད་བ། འགན་འཁྱེར་སོང་འཁྱེར་མ་སོང་། གཅིག་བྱས། གཉིས་པ་དེ་ལ་ཡང་ཨ་རི་གི་གསར་འགོད་པ་དེ་གྱིས་དེ་གིས་ད་སྐྱབས་མགོན་རིན་པོ་ཆེ་ལ་གནས་ཚུལ་དེ་འདྲ་བྱུང་བ་རེད། ག་འདྲ་ག་འདྲ་རེད་ཟེར། དེ་གསར་འགྱུར་བརྒྱུད་ལམ་ཁག་ནས་ཕར་འབྲེལ་བ་བྱེད་འོང་དུས་སྒང་ལ་འབྲེལ་བ་དེ་ཚོ་ཡ་ལན་མ་བྱེད་གནས་སྟངས་ཆགས་པ་རེད་བ། དེ་འདྲ་བྱེད་དུས། རྒྱལ་བ་རིན་པོ་ཆེ་འཁྲིས་ལ་བཞུགས་མཁན་གྱི་ད་གིན་སྒང་ལ་ཞུས་པ་ནང་བཞིན་ ཐུབ་བསྟན་ལུང་རིགས་ཀྱི་སྐད་ཆ་ཚབས་ཆེན་པོ་དེ་སྐྱབས་མགོན་རིན་པོ་ཆེ་གི་སྙན་ལ་ཕུལ་ཡག་ད་ག་ནང་བཞིན་གྱི་སྐུ་མདུན་གྱི་འཁྲིས་འཁྲིས་ལ་གནས་ཚུལ་དེ་ཡོང་ཡ་ལ་བཀག་ཐུབ་ཡ་ཅིག་དཔེ་སྐར་ཆ་གཅིག་མ་གཏོགས་མེད་པ་ཡིན་ན་ཡང་དེ་བཀག་མ་ཐུབ་ཡ། བདེ་སྲུང་གི་མི་དང་ཟམ་གདོང་རིན་པོ་ཆེ་ནས་བྱས་འདི་མ་བཀག་ཡ། ད་ག་ནང་བཞིན་གྱི་གསར་འགྱུར་བརྒྱུད་ལམ་ཁག་ལ་འགྲོ་ཡ་ལ་ཡ་བརྒྱུད་ལམ་དེ་ཚོའི་སྒང་ལ་འགྲོ་ཡ་གི་ཆེད་དུ་བརྙན་ཐུང་ཚུན་ཆད་ཡིན་པ་ཡིན་ན་སོ་སོ་རྩ་ལ་བཀག་ཡ་ཡོད་གི་ཡོད་གི་ལ་མ་བཀག་ཡ། རེད་བ། སྐུ་མདུན་ཡིད་བཞིན་ནོར་བུ་གི་གཟིམ་ཆུང་ནང་ལོགས་ལ་རྒྱ་ནད་དེ་གི་དེ་མ་འགྲོ་ཡ་བཀག་ཡ་ཡོད་གི་ཡོད་གི་ལ་བཀག་གི་མི་འདུག་འགན་འཁྱེར་གི་མི་འདུག་སོ་སོ་འགན་མ་འཁྱེར་བ་ལ་མི་ལ་འགན་འཁྱེར་གི་མི་འདུག་ཟེར་བཤད་ཡ་གི་གཞི་རྩ་ཡོད་མ་རེད་ཟེར་དེ་བཤད་ཡོད། ཡ་ཡ། དེ་འདྲའི་ད་འདི་འདྲ་ཅིག་སྐབས་དེ་དུས་བརྟན་བཞུགས་མཉམ་པོ་ཕུལ་ཡ་དེ་སྐོར་ལ། མདོ་སྟོད་ཆོལ་ཁ་གི་ཚོགས་གཙོ་དང་མདོ་སྨད་བརྟན་བཞུགས་ཚོགས་ཆུང་ཚོགས་གཙོ་ཐུབ་བསྟན་ལུང་རིགས་གཉིས་ཀྱིས་ཐུག་བཞག་ཐུག་ཡོད་པ་ཡིན་ནའང་ཆོལ་ཁ་གསུམ་མཉམ་པོ་གི་བརྟན་བཞུགས་ཕུལ་ཡ་དེ་ལམ་ལྷོང་བྱུང་མི་འདུག་མ་བྱུང་པ་ཡིན་ནའང་ད་མི་བྱུང་ཡ་གི་རྒྱུ་མཚན་དེ་ད་ལྟ་སྲིད་སྤྱི་གི་ཕྱི་ལོགས་ཀྱི་རག་གི་ཡོད་མ་རེད། ང་ཚོས་བྱུང་མེད་པ་དེ་ཧ་གོ་ཡོད་རེད། དཔང་རྟགས་དང་ཚང་མ་ཡོད་རེད། སྐབས་ཕེབས་ཡོད། སྐབས་དེ་དུས་མདོ་སྨད་ཀྱི་ཆོལ་ཁ་གི་ཨ་ནི་གོ་སྟོན་གྱི་ཚོགས་གཙོ་ཐུབ་བསྟན་ལུང་རིགས་དང་མདོ་སྟོད་ཆོལ་ཁ་གི་ཨ་ནི་ཚོགས་གཙོ་ད་ལྟ་དེ་ག་ས་ཕོ་ལྷ་བསོད་ནམས་སྟོབས་རྒྱལ་ཁོང་རྣམ་པ་གཉིས་མཉམ་དུ་གྲོས་བསྡུར་བྱུང་ཡོད་རེད། དེ་ཡིན་ན་ཡང་མཐའ་མ་ད་ད་ལྟའི་ཆ་ལ་མདོ་སྨད་ཀྱི་རྒྱབ་སྐྱོར་དེ་ཕུལ་ཡོད་རེད་མ་གཏོགས་ཆོལ་ཁ་གསུམ་མཉམ་དུ་འགྲིག་ཐུབ་ཡོད་མ་རེད། བྱས་ཙང་ད་དེ་འདྲའི་གི་དཀའ་ངལ་ཅིག་ཡོད་རེད། དེ་ཡིན་ན་ཡང་ང་ཚོ་དཀའ་ངལ་ག་འདྲ་ཅིག་ལ་འཕྲད་པ་ཡིན་ན་ཡང་གདོང་ལེན་བྱས་ནས་ལྷག་པར། བྱས་ཙང་ཆོལ་ཁ་གསུམ་ཆ་མཉམ་པོ་བརྟན་བཞུགས་ཕུལ་མི་ཐུབ་དགོས་ཡ་གི་གནད་འགག་ག་པར་ཐུག་བསྡད་ཡོད་རེད། ཁོ་གཉིས་ཀྱིས་ཐུག་པ་ཡིན་ན་ཡང་ཁོ་གཉིས་ཀྱི་གི་ཞི་བ་གི་ད་གྲོས་མོལ་འདྲ་བོ་བྱས་པ་ཡིན་ན་གྲོས་མོལ་དེ་འགྲིག་མི་འདུག་བ། ཚོང་འདྲ་བོ་བརྒྱབ་པ་ཡིན་ན་ཚོང་དེ་འགྲིག་མི་འདུག་བ། ག་རེ་བྱས་ནས་མ་འགྲིག་པ་རེད། ཁྱེད་རང་བསམ་བློ་བཏང་པ་ཡིན་ན། ལགས་རེད། ད་དེ་བསོད་ནམས་ལགས། ད་ང་ཚོ་ཚོད་དཔག་གི་ལམ་ནས་རང་ཞུ་ཡ་རེད། ང་རང་གི་ཞུ་ཡ་དེ་ཚོད་དཔག་གི་ལམ་ནས་རང་ཞུ་ཡ་ཡིན་མ་གཏོགས་གཞན་པ་གང་ཡང་མི་འདུག་རེད་བ། རེད་རེད། དཔང་རྟགས་ཡོད་མ་རེད། དེ་བྱེད་དུས། རེད་རེད། ད་ང་རང་གི་ཚོད་དཔག་གི་ལམ་ནས་ཞུ་ཡ་བྱས་པ་ཡིན་པ་ཡིན་ན། སྐབས་དེ་དུས་མདོ་ཁམས་ཆུ་བཞི་སྒང་དྲུག་གིས་དབུས་ས་ཟུང་འབྲེལ་གྱི་འགན་ཆེན་པོ་ཅིག་བླངས་བྱས་ནས། གོ་སྟོན་སྲུང་བརྩི་དང་བརྟན་བཞུགས་ཀྱི་ཆེད་དུ་ལ། དཔེ་མ་སྲིད་པའི་གི་སྐུ་ལས་མང་པོ་ཅིག་བསྐྱོན་བྱས་ནས་གི་དཔལ་འབྱོར་དང་མ་སོང་ན། ཅིག་གྲ་སྒྲིག་དང་མ་སོང་ན་སྐུ་འདྲ་གྲ་སྒྲིག་བྱེད་ཡ་ལ་སོགས་པ་དེ་ཚོ་དཔེ་བསམ་ཡུལ་ལས་འདས་པ་དེ་འདྲས་བྱས་ཚར་བ་རེད་ཟེར་ལབ་གི་འདུག་དེ་ལབ་དུས་སྒང་ལ་ངེད་ཀྱི་བསམ་བློ་ནང་ལོགས་ལ་ང་རང་གི་ཚོད་དཔག་དེ། ད་ཡི་གེ་ལ་ཆོལ་ཁ་གསུམ་གྱི་མིང་ཅིག་འཁྱེར་ཡོང་དུས་སྒང་ལ། ད་མི་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་སེམས་པ་ནང་ལོགས་ལ་ཁོ་ཉོན་མོངས་ཀྱི་ཕྲག་དོག་ཟེར་མཁན་དེ་ཡོད་པ་ཡིན་ཙང་། ཆོལ་ཁ་གསུམ་གྱི་མིང་འཁྱེར་ཡ་གཅིག་པ་རེད་དེ། ཡིན་ན་ཡང་ཟུར་གཅིག་གི་ཕུལ་ཡག་གི་བརྟན་བཞུགས་ཀྱི་རིན་ཐང་དང་ཟུར་གཅིག་གི་ཕུལ་ཡག་གི་བརྟན་བཞུགས་ཀྱི་རིན་ཐང་གཉིས་ཆ་ལ་ཚུར་བསྡུར་བ་ཡིན་ན་གནམ་ས་ལྟ་བུའི་གི་ཁྱད་པར་ཅིག་བྱུང་བའི་གནས་སྟངས་ཤིག་ཆགས་པ་ཡིན་ན། སྐབས་དེ་དུས་ཆོལ་ཁ་རང་རང་གི་མཚན་མཐོང་ལ་གནོད་གི་རེད་བསམ་བསམ་ཅིག་གི་ཐོག་ནས་བྱས་པ་མིན་འགྲོ་ཟེར་བྱས་ང་དོགས་པ་དེ་འདྲ་ཡོད་རེད། རེད་རེད་རེད། ད་སྤྱིར་བཏང་ཆ་ནས་གི་ཡིན་པ་ཡིན་ན་ཆོལ་ཁ་གསུམ་ཆ་གི་དྲང་མོ་ཞུས་ན་བརྟན་བཞུགས་ཕུལ་ཡ་དེ་དེ་འདྲ་གི་རྩིས་རྒྱག་དགོས་ཡ་དང་དེ་འདྲ་གི་དཀའ་ལས་ཁག་པོ་ཅིག་ཁག་པོ་ཅིག་རེད་མི་འདུག་ད་ཆོལ་ཁ་གསུམ་ཆ་ཐོབ་ཐང་འདྲ་མཉམ་གཅིག་པ་གཅིག་རྐྱང་བྱས་ནས་གི་ཕུལ་བཞག་ན་ཏག་ཏག་རེད་བ། ད་སྐུ་མདུན་གི་ཐེངས་གཉིས་པ་གི་མཆོད་པ་དེ་ཆགས་ཀྱི་ཡོད་རེད། བོད་པ་ཚང་མ་གཅིག་སྒྲིལ་ཡོང་པ་ལ་ཡང་དེ་གི་ཕན་ཐོགས་ཡོད་ཀྱི་ཡོད་རེད། དེ་ནས་མཉམ་པོ་གི་ཕུལ་བཞག་ན་མ་འགྲིག་པ་ཁག་པོ་ཅིག་མི་འདུག་ཡིན་པ་ཡིན་ནའང་ཕུལ་མི་བཅུག་མཁན་དེ་ད་མདོ་སྨད་དང་དབུས་གཙང་གཉིས་ཆ་ཡིན་པ་གསལ་བོ་རེད། ཡིན་པ་ཡིན་ནའང་ཁོང་གཉིས་ཆ་ནང་ནས་གི་གཙོ་བོ་སུ་ཡིན་ན་ཧ་གོ་མེད་རེད་བ། ཡིན་པ་ཡིན་ནའང་སྐབས་དེ་དུས་གོ་སྟོན་གོ་སྒྲིག་བྱེད་མཁན་དང་བརྟན་བཞུགས་གོ་སྒྲིག་བྱེད་མཁན་དེ་མདོ་སྨད་ཡིན་གྱི་ཡོད་རེད། མདོ་སྨད་ལ་ཏན་ཏན་གྱི་འགན་ཅིག་ཡོད་རེད། འགན་ཡོད་གི་ཡོད་གི་ལ་ཡང་འགན་འཁུར་མ་ཐུབ་པ་ཞིག་ནས་གི་ཆོལ་ཁ་གསུམ་ཆ་མཉམ་པོ་གི་བརྟན་བཞུགས་ཕུལ་མ་ཐུབ་པ་དེ་ཧ་ཅང་གི་བློ་ཕམ་རེད། ཕྱོགས་གཉིས་པ་ནས་གི་མདོ་སྨད་གི་ཁོ་རང་ཚོ་གཙོ་བོ་བྱེད་དགོས་འདུག་ཆོལ་ཁ་གཞན་པ་གཉིས་ཀྱིས་ཕལ་པ་བྱེད་དགོས་འདུག་བསམ་ཡ་གི་འོ་དེ་འདྲ་གི་བསམ་ཚུལ་ཐོག་ནས་གི་དེ་ནས་འགྲིག་མེད་པ་དང་། གཉིས་པ་དེ་མདོ་སྟོད་ལ་མཉམ་ལས་བྱེད་ཀྱི་མེད་ཟེར་ནས་གི་གྲོས་ཆོད་བཞག་ཡོད་ཟེར་འདུག་བ། རྒྱུ་མཚན་དེ་གཉིས་ཀྱི་ནང་ནས་གི་རྒྱུ་མཚན་དེ་གཉིས་ཀྱི་སྒང་ནས་གི་ད་བརྟན་བཞུགས་མཉམ་པོ་ཕུལ་ཐུབ་མི་འདུག་ང་རང་དེ་འདྲ་བསམ་གི་འདུག་ག་རེ་ཡིན་ཟེར་བ་ན་ང་ལ་དཔང་རྟགས་གཅིག་དེ་ག་རེ་ཡོད་ཟེར་བ་ན། ཨ་འབྲུག་ཚེ་བརྟན་གྱིས་འདི་འདྲ་ཅིག་གསུང་གི་འདུག་ཆོལ་ཁ་ཚང་མ་འདྲ་མཉམ་བྱེད་དགོས་རེད་མ་བྱས། གཅིག་གཙོ་བོ་ཞིག་གཞན་པ་དེ་ཕལ་པ་ཡིན་ན་འགྲིག་གི་ཡོད་མ་རེད་ཟེར་ནས་གི་དེ་འདྲ་ཅིག་གསུངས་བཞག་ཉན་དགོས་འདུག་མདོ་སྨད་ཆོལ་ཁ་ཁ་ལ་ཆོལ་ཁ་གཞན་དག་གཉིས་དེ་ཉན་དགོས་འདུག་དབུས་གཙང་ཆོལ་ཁ་ཁ་ལ་ཆོལ་ཁ་གཞན་དག་གཉིས་དེ་ཉན་དགོས་འདུག་ལབ་སུ་གཅིག་ཁས་ལེན་མ་རེད། རེད་དེ་ཡིན་ན་ཡང་ང་ཚོ་རྡོག་རྩ་གཅིག་སྒྲིལ་འགྲོ་ཡ་ལ་ང་ཚོ་ཚང་མ་གིས་རྒྱལ་བ་རིན་པོ་ཆེ་བཀའ་དགོངས་ནང་བཞིན་འགྲོ་དང་། དེ་འགྲོ་བ་ཡིན་ན་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་ཅིག་ཡོང་གི་རེད་ཟེར་ངས་ནམ་ཞག་རྒྱུན་དུ་བཤད་བསྡད་ཀྱི་ཡོད་ད་བསམ་བསྡད་ཀྱི་ཡོད། རེད་དེ་ཡིན་ན་ཡང་ང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་སུ་ལག་བསྟར་བྱེད་མཁན་འགྲོ་འོང་དུས་སྒང་ལ་ང་མཚམས་མཚམས་རེ་ལ་ཁྱེད་རྣམ་པ་ཚོ་ལ་མཐོང་ཡོད་ཀྱི་རེད། ང་མཚམས་མཚམས་རེ་འདི་སྤྱི་ཚོགས་དྲ་རྒྱ་ནང་ལྟ་འོང་དུས་ལ་བྱིའུ་གཅིག་འདུག་བྱིའུ་གཅིག་ཚང་གི་ནང་ལ་ཁོ་རང་མ་གཏོགས་བྱིའུ་གཞན་དག་གང་ག་འབུ་ཅག་རྒྱག་གཡུག་བཞག་ནས་བཟོ་འདུག་དེའི་བཟོ་འདྲ་བོ་ཅིག་ང་རང་ཚོ་ལ་སྤྱི་པའི་ནོར་བུ་ཅིག་ཡོད་པ་དེ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་རེད། ད་ཁ་ཤས་ཅིག་གིས་རྦད་དེ་དེའི་འཁྲིས་ལ་སུ་གཅིག་ལ་བཅར་མ་བཅུག་བྱས་ནས་རྦད་དེ་ བུ་ཅག་འདྲ་རྒྱབ་བྱས་ནས་དེ་འདྲའི་གི་ཐོག་ལ་ང་ཚོ་ནང་ཁུལ་ལ་དཀའ་ངལ་མང་པོ་འཕྲད་བསྡད་ཡོད། བྱས་ཙང་མདོ་སྟོད་ཆོལ་ཁ་སྐུ་མདུན་གྱི་འཁྲིས་ལ་སྐྱབས་གཅིག་གི་མི་འདུག་ཁོ་རང་ངོས་གསུང་གི་འདུག་དཔེར་ན་བྱིའུ་གཅིག་གིས་བྱིའུ་བྱིའུ་ཚང་དེ་བདག་པོ་བརྒྱབ་ནས་ཁོ་བྱིའུ་གཞན་པ་སྐྱབས་གཅིག་གི་མི་འདུག་ད་ལྟ་ཆོལ་ཁ་གཞན་པ་དེ་ཚོས་དེ་འདྲ་བྱེད་ཀྱི་འདུག་ཐོབ་ཐང་འདྲ་མཉམ་སྤྲད་ཀྱི་མི་འདུག་ཟེར་ནས་ཁོ་རང་ངོས་སུ་གསུང་གི་འདུག་ད་གསུང་སྟངས་ལ་ལྟ་བ་ཡིན་ན་མདོ་སྨད་སྐབས་དེ་དུས་གོ་སྟངས་གོ་སྒྲིག་ཚོགས་ཆུང་རེད་བ། ང་ཚོ་གཙོ་བོ་ཞིག་དགོས་འདུག་ཁྱེད་རང་གཉིས་ཆ་ན་འདྲ་གི་འདུག་ཁྱེད་རང་གཅིག་ན་འདྲ་གི་འདུག་གང་ལྟར་ཀྱང་ཕལ་པ་ཞིག་དགོས་འདུག་དེ་འདྲ་གི་བཀའ་མོལ་ཅིག་བྱུང་ནས་ཁོ་ཚོས་འགྲིག་མི་འདུག་ཏན་ཏན་བསམ་གི་ཡོད། གཉིས་པ་དེ་ཨ་འབྲུག་ཚེ་བརྟན་གང་ནས་སྐད་ཆ་བཤད་པའི་ནང་དུ་ཁོ་གསལ་བོ་བཤད་གི་འདུག་མདོ་སྟོད་ཆོལ་ཁ་དང་མཉམ་པོ་གི་མཉམ་འབྲེལ་བྱེད་ཀྱི་མེད་ནས་ཁོ་རང་ཚོ་ཆ་རྐྱེན་ཅིག་དང་གྲོས་ཆོད་ཅིག་བཞག་འདུག་དེ་རྒྱུ་མཚན་དེ་གཉིས་ཆ་རེད་ཤག་ཡིན་པ་ཡིན་ནའང་གྲོས་ཆོད་དེ་བཞག་དགོས་ཡག་གི་རྒྱུ་མཚན་ད་ལྟ་ཡང་ཧ་གོ་གི་མི་འདུག་ག་རེ་ཟེར་བ་ན་མི་སུ་གཅིག་གསུང་གི་ཡོད་མ་རེད། ད་ཚོགས་པ་གཞན་མ་གཅིག་གཞན་པ་ལྷག་མི་འདུག་འོ་དེ་འདྲ་ཅིག་རེད་ཤག་དེ་ནས་གཞན་པ་ཐ་མ་དེ་བ་ལ་གསུང་ཡ་ཡོད་བས། ལགས་རེད། ད་ད་ལྟ་སྤྱིར་བཏང་དུས་ཚོད་དེ་དགའ་རུ་འགྲོ་གི་ཡོད་ཀྱི་རེད་དེ། ད་ད་ལྟ་ཨ་འབྲུག་ཚེ་བརྟན་གྱིས་གསུང་ཡ་དེ་གཞི་རྩ་ཡོད་བསྡད་པའི་གནས་སྟངས་ཤིག་ཆགས་ཀྱི་ཡོད་རེད། དེ་བྱེད་དུས་དེ་རིང་ང་གཉིས་ཀྱི་བརྗོད་གཞི་དེ་བཙན་བྱོལ་བོད་མི་ད་ལྟའི་གི་དཀའ་ངལ་དེ་ཆགས་ཀྱི་ཡོད་ཙང་དཀའ་ངལ་དེ་ག་དུས་ཡིན་ན་ཡང་ངས་སྒང་ལ་ཞུས་ཡོད། ག་བ་ཡིན་པ་ཡིན་ན་ཡང་ང་ཚོ་ཤེས་ཐུབ་ཡ་དེ་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་གི་དཀའ་ངལ་བདེ་སྐྱིད་དེ་སྒང་ལ་མར་བཟོ་གི་འདུག་མ་གཏོགས་མི་མང་ནང་ལ་བཟོས་ཡོད་མ་རེད་ཟེར་ཡ་དེ་ད་དེ་རིང་ང་གཉིས་སྐད་ཆ་འདི་གི་བརྒྱུད་ལམ་ནས་གསལ་པོ་ཆགས་པ་རེད། ག་རེ་ཟེར་ན། ཆོལ་ཁ་གསུམ་ཀའི་གི་མི་གི་ཐོག་ནས་སྐྱབས་མགོན་རིན་པོ་ཆེ་ལ་གོ་གདུང་སེམས་གསོ་ཞུ་ཡ་དང་བརྟན་བཞུགས་ཕུལ་ཡ་གི་ཞལ་འདེབས་ཚུན་ཆད་ནས་ཚང་མ་གྲ་སྒྲིག་བྱས་ཡོད་རེད་དེ། ཡིན་ན་ཡང་སྒང་ལ་བསྡད་མཁན་དེ་ཚོ་ཁ་མ་མཐུན་པ་བྱས་བྱས་གནས་ཚུལ་དེ་ཆགས་པ་རེད། ད་སྒང་ལ་བསྡད་མཁན་ཟེར་དུས་ག་ལ་སྐུ་མདུན་གྱི་རྩ་ལ་ཡང་དཔེ་དེ་ཡང་ཅིག་ཕྱོགས་གཅིག་བཅར་ས་རག་བཅར་ས་རག་པའི་ཐོག་ནས་ཕྱོགས་གཅིག་བཀག་ཟེར་ཞོར་ད་གིན་ཨ་འབྲུག་ཚེ་བརྟན་སྐད་ཆ་བཤད་ཀྱི་འདུག་འོ་འདི་ཚོ་འདྲ་བོ་ཅིག་གནས་སྟངས་ཆགས་ཀྱི་ཡོད་རེད། ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་དཀའ་ངལ་ཆེ་ཤོས་ཚང་མ་ལོ་དེ་སྒང་ནས་མར་ལས་རྒྱུ་ཞིག་རེད་ཤག་དཔེར་ན་ཆ་བཞག་པ་ཡིན་ན་ད་ལྟ་གཅིག་བྱས་ན་ད་ལྟ། ཨ་འབྲུག་ཚེ་བརྟན་གྱིས་བཀག་ཟེར་ཡ་དེ་གཅིག་ཉན་ན་ཡག་པོ་འདུག་ཡག་པོ་འདུག་ཉན་དགོས་འདུག་མདོ་སྨད་ཆོལ་ཁ་ཁ་ལ་ཆོལ་ཁ་གཞན་དག་གཉིས་དེ་ཉན་དགོས་འདུག་དབུས་གཙང་ཆོལ་ཁ་ཁ་ལ་ཆོལ་ཁ་གཞན་དག་གཉིས་དེ་ཉན་དགོས་འདུག་ལབ་སུ་གཅིག་ཁས་ལེན་མ་རེད། རེད་དེ་ཡིན་ན་ཡང་ང་ཚོ་རྡོག་རྩ་གཅིག་སྒྲིལ་འགྲོ་ཡ་ལ་ང་ཚོ་ཚང་མ་གིས་རྒྱལ་བ་རིན་པོ་ཆེ་བཀའ་པོ་ནང་གི་འགྲོ་དང་། དེ་འགྲོ་བ་ཡིན་ན་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་ཅིག་ཡོང་གི་རེད་ཟེར་ངས་ནམ་ཞག་རྒྱུན་དུ་བཤད་བསྡད་ཡོད་ལ་བསམ་བསྡད་ཡོད། རེད་དེ་ཡིན་ན་ཡང་ང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་སུ་ལག་བསྟར་བྱེད་མཁན་འགྲོ་འོང་དུས་གང་ང་མཚམས་མཚམས་རེ་ལ་ཁྱེད་རྣམ་པ་ཚོ་ལ་མཐོང་ཡོད་ཀྱི་རེད། ང་མཚམས་མཚམས་རེ་འདི་སྤྱི་ཚོགས་དྲ་རྒྱ་ནང་ལྟ་འོང་དུས་བྱིའུ་གཅིག་འདུག་བྱིའུ་གཅིག་ཚང་གི་ནང་ལ་ཁོ་རང་མ་གཏོགས་བྱིའུ་གཞན་དག་གང་ག་འབུ་ཅག་རྒྱག་གཡུག་བཞག་མཁན་ཚོ་འདུག་དེའི་བཟོ་འདྲ་ཅིག་ང་རང་ཚོ་ལ་སྤྱི་པའི་ནོར་བུ་ཅིག་ཡོད་དེ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་ཁ་ཤས་ཅིག་ནས་རྦད་དེ་དེའི་འཁྲིས་ལ་སུ་གཅིག་ལ་བཅར་མ་བཅུག་བྱས་ནས་རྦད་དེ་འབུ་ཅག་འདྲ་རྒྱབ་བྱས་ནས་དེ་འདྲའི་གི་ཐོག་ལ་ང་ཚོ་ནང་ཁུལ་ལ་དཀའ་ངལ་མང་པོ་འཕྲད་བསྡད་ཡོད། གསུངས་ནའང་། ལགས་རེད་ལགས་རེད། ད་ད་ལྟ་དེ་གསལ་པོ་ཞེ་པོ་ཅིག་ཆགས་པ་རེད། ད་སྐྱབས་མགོན་རིན་པོ་ཆེ་གི་བཀའ་དང་དགོངས་པ་བྱས་པ་ཡིན་ན་ཆོལ་ཁ་གསུམ་ཆིག་སྒྲིལ་འགྲོ་དགོས་ཡོད་རེད། དེ་མེད་པ་ཅིག་ཁོང་ཚོ་བྱེད་བསྡད་ཀྱི་ཡོད་རེད་ཟེར་དུས་སྒང་ལ་ད་ད་ལྟ་ཕན་ཆད་ལ་ང་ཚོ་སྐད་ཆ་བཤད་པའི་བརྒྱུད་རིམ་དེ་ནས་ཀྱི་གསལ་པོ་ཞེ་པོ་ཅིག་ཆགས་ཡོད་རེད། ད་དེ་ནས་དཔེར་ན་ཆ་བཞག་པ་ཡིན་ན། ད་ཆོལ་ཁ་གསུམ་ད་གིན་རྒྱལ་བ་རིན་པོ་ཆེ་བཀའ་ནང་བཞིན་ཅིག་གསུངས་གནང་སོང་ང་། ད་ལྟ་ཨ་ཀྲུག་ཚེ་བརྟན་ལགས་ཀྱིས། ད་དེ་དང་འབྲེལ་བ་ཆགས་པའི་ཐོག་ནས་ངས་ཅིག་ཞུ་གི་ཡིན། གཅིག་བྱས་ན་ཁྱེད་ཀྱི་ཤོག་གུ་དེ་རག་ཡོད་ཀྱི་རེད། ད་ད་ལྟ་གནད་འགག་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་དེ་རིང་ངས་འདི་སྐད་ཆ་བཤད་བཞག་ཡ་འདི། རྒྱ་ཆེ་མང་ཚོགས་ཀྱིས་མཁྱེན་དགོས་ཡ་གཅིག་པོ་ཟེར་གལ་མ་རེད། དོན་གྱི་གནས་ཚུལ་འདི། ལྷག་པར་དུ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་མི་དེ་ཚོ་ངེས་པར་དུ་འདི་མཁྱེན་དགོས་ཀྱི་ཡོད་རེད། འདི་ག་རེ་རེད་ཟེར་ན། ག་དུས་ཡིན་པ་ཡིན་ན་ཡང་གནས་ཆུང་གི་བཀའ་ལུང་། གནས་ཆུང་གི་བཀའ་ལུང་དེ་འདྲས་རྐྱང་རྐྱང་བཤད་བྱས་ནས་ཀྱི་ང་ལ་ཡ་རག་གི་མཛུབ་དཀྲིས་སྤྲད་སོང་། གསེར་གྱི་མཛུབ་དཀྲིས་སྤྲད་སོང་ཟེར་ཡ་ལ་སོགས་པ་དེ་འདྲའི་གནས་ཚུལ་མང་པོ་བྱུང་བ་རེད། ཨ་ལས་ད་ལྟ་བསོད་ནམས་ལགས་ཀྱིས་འདི་གི་ཤོག་གུ་དེ་འདུག་བ། དེ་བྱེད་དུས་ད་ད་ལྟ་རྣམ་པ་ཚོ་གསལ་པོ་བྱས་ནས་གསན་ཐུབ་གཟིགས་ཐུབ་ཡ་ཅིག་ག་རེ་ཡོད་ཟེར་ན། ངས་དང་པོ་མར་ཅིག་འདི་སྒྲོག་སྦྱང་ཞུ་གི་ཡིན། ད་འདི་གི་ཡིག་ཕྲེང་གཉིས་པ་དེ་ལ་རྣམ་པ་ཚོ་གཟིགས་གནང་པ་ཡིན་ན། ལས་གཞི་གང་གི་ཐོག་ལ་ཡང་ཟེར་བ། འདི་སྤེན་པ་ཚེ་རིང་ལགས་གནས་ཆུང་གསུང་གི་ཡོད་ཟེར་གི་ཡོད་རེད་ད། ལས་གཞི་གང་གི་ཐོག་ལ་ཡང་ལའོ། རང་གང་ནས་ཀྱི་དེ་ལོ་ད་ཐོག་མ་གྱི་ལོ་ནས་ཀྱི་དེ་ལོ་ལོ་ལོ། རང་གི་ཡི་གེ་དཔེ་ཡག་པོ་ཀློག་གི་ཡོད། ཨ་ལས་ལགས་སོ་ལགས་སོ། ད་དང་པོ་དེ་དེ་རེད། 2025་ལོ་ཟླ་བ་3་པའི་ཚེས་9་ཉིན་གྱི་ཚེས་10་གི་ཟབ་ཟུར་སྐབས། དཔལ་ལྡན་སྲིད་སྐྱོང་མཆོག་ལ་གནས་ཆུང་ཆོས་རྒྱལ་ཆེན་པོས་བསྩལ་བའི་རྡོ་རྗེ་བཀའ་ལུང་ཟེར་གྱི་འདུག་ཨ། ད་དེ་ཚོ་བྲིས་ཏེ། ཁོ་དཔལ་ལྡན་སྲིད་སྐྱོང་མཆོག་ད་ཁོ་རང་ཚོ་ག་རེ་བྲིས་ན་མ་བྲིས་ན་འདི་ང་ཚོ་འདེམས་ཐོན་སྲིད་སྐྱོང་ཆགས་བསྡད་ཡོད་པ་དེ་བཤད་མི་དགོས་པ་ཡིན་ཙང་དེའི་གཤམ་ལ་ཡ་ཧྲི་ཟེར་ལབ་འདུག་ཨ། ཁ་བའི་ལྗོངས་ཀྱི་ཆབ་སྲིད་བྱེད་པོ་ཡིན་ནས་ཟེར་འདུག་ཨ། ཁ་བའི་ལྗོངས་ཀྱི་ཆབ་སྲིད་ཀྱི་བྱེད་པོ་ཡིན་ཟེར་ནས་སུ་གང་གིས་ལབ་ཀྱི་ཡོད་མ་རེད། ད་དེ་ཚོ་གཡུག་ཞོག་རེད་བ། ངས་དེ་གས་ཞུ་གི་མེད། བྱེད་པོ་ཉིད་ནས་ཀྱང་ཟེར། ངོས་ཀྱི་སློབ་དཔོན་མཐོང་བ་དོན་ལྡན་མཆོག་གིས། གསུང་གི་བདུད་རྩི་སྙིང་དུ་བཅངས་ཏེ་ཟེར་གི་འདུག་བ། ད་ངས་གསལ་པོ་ཞུ་གི་ཡིན་ད། ཡིན་ནའི། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསུང་གི་བདུད་རྩི་སྙིང་དུ་བཅངས་ན། ག་རེ་ཅིག་བཅངས་དགོས་རེད་ཟེར་ན། བོད་ཆོལ་ཁ་གསུམ་ཆིག་སྒྲིལ་གྱི་བསམ་བློ་དེ་ཡོད་དགོས་རེད། དེའི་གི་ཐོག་ལ་ཡང་ནུས་ཤུགས་བཏོན་དགོས་ཡོད་རེད། གཅིག་ཆགས་སོང་། རྒྱལ་བ་རིན་པོ་ཆེ་གསུང་གི་བདུད་རྩི་གི་ཉིང་བཅུད་དེ་དེ་རེད་བ། ད་དེ་དཔེར་ན། སྔོན་མ་སྲིད་ཟུར་བློ་བཟང་སེང་གེ་ལ་ཡ། མཉེས་པོ་ཞེ་པོ་ཅིག་གནང་བྱས་ནས་ད་ཁྱེད་རང་བཟོད་བསྲན། ཕལ་ཆེར་བཟོད་བསྲན་ཡིན་ན་ངའི་བསམ་པ་ལ་ཐེག་པ་ཆེན་པོ་ཞེ་པོ་ཅིག་ཡོད་རེད་ཟེར། ཐེག་པ་ཆེན་པོ་ཟེར་དུས་སྤྱིར་བཏང་ཐེག་པ་ཆེན་པོ་ཟེར་དུས་ཐག་འདྲེས་པའི་ཐད་ཀ་ཐེག་པ་ཆེན་པོ་ཟེར་མཁན་འདི་བཟོད་པ་ཆེན་པོ་ལ་གོ་གི་ཡོད་ཙང་ཁྱེད་རང་བཟོད་བསྲན་ཆེན་པོ་ཡོད་རེད་ཟེར་བྱས་ནས་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དེ་ཕེབས་ཡག་དེ་དེ་རེད་ད། རེད་བ། སྤྱི་ཚོགས་ནང་ལོགས་ལས་ཀ་ག་རེ་བྱེད་པ་ནས་བཟོད་བསྲན་བྱེད་དགོས་ཀྱི་ཡོད་རེད། བཟོད་བསྲན་ཆེན་པོ་བྱེད་དགོས་ཀྱི་ཡོད་རེད། གཅིག་གིས་གཅིག་ལ་བསམ་ཤེས་བྱེད་དགོས་ཀྱི་ཡོད་རེད། སྤྱི་པའི་གི་འགན་འཁྱེར་བའི་སྐབས་ལ་ལྷག་བསམ་རྣམ་དག་བྱེད་དགོས་རེད། དྲང་པོ་དྲང་བཞག་བྱེད་དགོས་རེད། སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དེ་འདི་ཡིན་པ། ད་ཁྱེད་རང་ཚོ་གཟིགས་ཨ། དེ་གནས་ཆུང་གིས། ལས་གཞི་གང་གི་ཐོག་ལ་ཡང་བཟོད་བསྲན་མི་བྱེད་པར་ཟེར་བ། གསལ་པོ་ཞུ་འདུག་བ། སྐྱབས་མགོན་རིན་པོ་ཆེ་གིས། གནས་ཆུང་ཁོ་རང་གི་ངོས་ཀྱི་སློབ་དཔོན་མཐོང་བ་དོན་ལྡན་ཟེར་གྱི་ཡོད་ན་འདྲ། ང་འདི་ལ་བཤད་བསྡད་མཁན་ཉག་རོང་བཙན་པོ་གི་ངོས་ཀྱི་སློབ་དཔོན་མཐོང་བ་དོན་ལྡན་ཟེར་གྱི་ཡོད་ན་འདྲ། བོད་ཁ་བ་གངས་ཅན་གྱི་སློབ་དཔོན་ཆེན་པོ་མཐོང་བ་དོན་ལྡན་ཟེར་གྱི་ཡོད་ན་འདྲ། གཙུག་གི་ནོར་བུ་མཐོང་བ་དོན་ལྡན་ཁོང་གིས་བཀའ་གནང་ཡག་འདི་བཟོད་བསྲན་བྱེད་དགོས་ཀྱི་རེད། དེ་བཤད་ཀྱི་ཡོད་རེད། བཟོད་སྒོམ་བྱེད་དགོས་དེ་བཤད་ཀྱི་ཡོད་རེད། ད་གནས་ཆུང་གི་སྤེན་པ་ཚེ་རིང་ག་རེ་ལབ་ཡོད་རེད་ཟེར་ན། ལས་དོན་གང་གི་ཐོག་ལ་ཡང་བཟོད་བསྲན་མ་བྱེད་ཟེར་འདུག་དེ་བྲིས་འདུག་དེ། གང་གི་ཐོག་ལ་ཡང་བཟོད་བསྲན་མི་བྱེད་པར། ད་བཟོད་བསྲན་མ་བྱེད་ན་ལམ་སྟོན་ག་རེ་བྱེད་དགོས་རེད། བཟོད་བསྲན་མ་བྱེད། བཟོད་སྒོམ་མ་བྱེད། ད་ཡི་གེ་ལ་ཡོད་ན་ཁྲིམས་གཏུག་རྒྱབ་ཤོག་མི་གེ་ལ་ཡོད་ན་ཁྲིམས་གཏུག་རྒྱབ་ཤོག་ཕ་གི་དེ་ཆོས་དང་ཟང་ཟིང་གི་འབྲེལ་བ་བྱས་ནས་དུམ་བུ་བྱས་ནས་གཡུག་ཤོག་མི་གེ་དེ་དུམ་བུ་བྱས་ནས་གཡུག་ཤོག་ཟེར་ནས་བཟོད་བསྲན་གང་ཡང་མ་བྱས་པ་བྱས་ནས་སོ་སོ་གི་ལས་དོན་དང་བསམ་བློ་མཐུན་གྱི་མེད་པ་དང་ལྟ་བ་མཐུན་གྱི་མེད་པ་ཡིན་ན་གཡུག་རྐྱང་བྱེད་ཤོག་ཟེར་བྱས་ནས་སྐད་ཆ་དེ་སླེབས་ཀྱི་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་ག་རེ་གསུང་གི་ཡོད་རེད། བཟོད་བསྲན་བྱེད་ཤོག་བཟོད་བསྲན་བྱས་བྱས་ཚང་མ་རུག་རུག་བྱེད་ཤོག་བཟོད་བསྲན་སུ་འདྲ་ཅིག་བྱས་སོང་ན། བཟོད་སྒོམ་སུ་འདྲ་ཅིག་བྱས་སོང་ན། བསམ་ཤེས་སུ་འདྲ་ཅིག་བྱས་སོང་ན་དེ་ཚོ་མཐུན་སྒྲིལ་ཡོང་ཡ་རྒྱུ་རྐྱེན་རེད་བ། བཟོད་བསྲན་གང་ཡང་མ་བྱས་པའི་བྱས་ནས་གདོང་ལེན་བྱས་བསྡད་པ་ཡིན་པ་ཡིན་ན། རྡུང་ཁ་བརྒྱབ་བསྡད་པ་ཡིན་པ་ཡིན་ན། ད་སྤེན་པ་ཚེ་རིང་གིས་དཔེར་ན་ཆ་བཞག་ན་རེད་བ། ད་དེ་ལྟ་ཨ། དཔེར་ན་2022ཀྱི་ཟླ་བ་དང་པོའི་ཚེས་19གི་ཉིན་མོ་དེ་ལ། ཡིག་ཆ་ཅིག་ཡི་གེ་ཚོ་དམར་པོ་བྲིས་བྱས་ནས་དཔེ་ཞེ་པོ་ཅིག་ཡིག་ཆ་ཅིག་སྤེལ་ཡོད་རེད་བ། རེད་བ། ད་དེའི་གི་ནང་དོན་དེ་གནས་ཆུང་གི་བཀའ་ལུང་ཕེབས་ཡ་དེ་དེ་རྗེས་ལ་རེད་དོ་བ། ད་དེ་ཡ་མཚན་ཞེ་པོ་ཡོད་རེད། གནས་ཆུང་བཀའ་ལུང་ཕེབས་ཡ་དེ་2025གི་ཟླ་བ་3པའི་ཚེས་9རེད་དོ་བ། ད་དང་པོ་དེ་སྤེན་པ་ཚེ་རིང་གི་བྱེད་སྟངས་ལ་ལྟ་གི་ལྟ་གི་བྱས་ནས་གནས་ཆུང་གི་ལབ་གི་ཡོད་པ་འདྲ་པོ་ཅིག་ཡིན་ན་དེ་ངས་གནས་ཆུང་གི་དངོས་སུ་གསུངས་པ་རེད་ཟེར་བྱས་ནས་ང་ཡིད་ཆེས་མེད་ད། རེད་བ། དེ་རིང་སང་ཉིན་དག་སྣང་སོགས་པ་དེ་ཚོ་གིས་གཅིག་བྱས་ན་རྒྱལ་བ་རིན་པོ་ཆེ་བཀའ་སློབ་རེད། དཔང་རྟགས་ཁུངས་སྐྱེལ་གང་ཡང་ཡོད་མ་རེད་ད། གཉིས་བྱས་ན་གནས་ཆུང་གི་བཀའ་ལུང་རེད། དཔང་རྟགས་ཁུངས་སྐྱེལ་གང་ཡང་ཡོད་མ་རེད། ཡི་གེ་སྒང་ལ་སུ་ཡིན་ན་བྲིས་ཐུབ་ཀྱི་རེད་བ། མར་བཀྲམ་ཡས་སུ་ཡིན་ན་བཀྲམ་ཐུབ་ཀྱི་རེད་བ། ཐིག་ཚད་གཅིག་སུ་ཡིན་ན་རྒྱག་ཐུབ་ཀྱི་རེད་བ། ལས་ཤོག་གཅིག་སུ་ཡིན་ན་རག་འགྲོ་གི་རེད་བ། དེ་ཙམ་གྱིས་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེས་གསུངས་བཞག་པ་ཅིག་དང་གནས་ཆུང་གི་བཀའ་གནང་བཞག་པ་ཡིན་པ་ཅིག་ལ་ང་ལ་ཡིད་ཆེས་མེད། ཡིན་ན་ཡང་གནས་ཆུང་གི་བཀའ་ལུང་དེ་འདྲ་ཅིག་ཕེབས་ཀྱི་ཡོད་པ་ཡིན་ན། ད། སྐྱབས་མགོན་རིན་པོ་ཆེ་གིས་བཟོད་བསྲན་བྱས་པ་དེ་ཡག་པོ་རེད་ཟེར་བྱས་ཏེ་ལམ་སྟོན་ཕེབས་ཡོང་དུས་སྒང་ལ། གནས་ཆུང་གིས་བཟོད་བསྲན་མ་བྱེད་ཟེར་ལབ་ཡོང་བ་རེད། ད་འགལ་བ་ཏག་ཏག་ཁོ་རང་ཆགས་རེད། དཀོན་མཆོག་བཟོད་བསྲན་མ་བྱེད་ལབ་དང་དཀོན་མཆོག་དྲན་དུས། འོ་དེ་རེད་བ། གཟིགས་འདུག་བཟོད་བསྲན་མི་བྱེད་པ་རྩ་བ་དངོས་སུ། དེ་རེད། ལབ་གི་འདུག་དཀོན་མཆོག་དྲན་བྱ། གང་ཡ་གང་གི་ལས་དོན་གང་གི་ཐོག་ལ་བཟོད་བསྲན་མ་བྱེད་ལབ་འདུག་བ། ང་ཚོ་བཟོད་བསྲན་བྱས་བྱས་དངོས་གནས་དྲང་གནས་ཀྱི་བོད་སྤྱི་པའི་གི་རྩ་དོན་སྒང་ལ་ཡིན་པ་ནས་བཟོད་བསྲན་བྱེད་དགོས་རེད། བཟོད་བསྲན་ཉན་རེད་བ། ཅི་དང་གངས་ཅན་པ་ལབ་གི་ཡོད་རེད་བ། ཁོས་བཟོད་བསྲན་མ་བྱེད་ལབ་གི་འདུག་ཧ་ལས་ཤི་མ་རེད། དེ་རེད་ད། རེད་བ། དེ་འདྲའི་གནས་སྟངས་ཐོག་ལ་ཡ་ད་རྒྱ་ཆེ་མང་ཚོགས་གཙོ་བོ་རེད། ལྷག་པར་དུ་ཁྱེད་རང་ཚོ་དར་ནག་ཚོགས་པ་དེ་ཚོ་གི་མི་དེ་ཚོ་ངས་ཁྱེད་རང་ཚོ་རྣམ་དཔྱོད་མེད་མཁན་ཅིག་ཡིན་པ་ཅིག་ལ་ངས་ཤོད་མི་ཐུབ། རྣམ་དཔྱོད་མེད་མཁན་རེད་ལབ་མི་ཐུབ། སོ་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 ལ་དཔག་པའི་སློབ་སྦྱོང་རེ་རེ་ཡོད་རེད། སོ་སོ་སོ་སོར་དཔག་པའི་བོད་ཀྱི་རྩ་དོན་ལ་འགན་ཁུར་རེ་རེ་དང་བསམ་བློ་རེ་རེ་ཡོད་རེད་བསམ་ང་ཡིད་ཆེས་བྱེད་ཀྱི་ཡོད། ངས་ཁྱེད་ཚོ་ལ་ཡིད་ཆེས་བྱེད་ཤོར་བ། ཡིན་ན་ཡང་འདི་ཚོ་གི་རིགས་དེ་གི་ད་ག་རེ་བྱེད་ཀྱི་ཡིན་པ། དཔེར་ན་ཆ་བཞག་པ་ཡིན་ན་དར་ནག་ཚོགས་པ་ནི་མང་པོ་བྱས་པའི་ཅིག་གིས་སྤེན་པ་ཚེ་རིང་ལ་མཛུབ་དཀྲིས་སྤྲད་རེད་ཟེར་གྱི་ལབ་གི་འདུག་བ། ད་དེ་འདྲའི་གི་འགྲན་བསྡུར་འདྲ་བྱེད་བསྡད་ཡོད་རེད་པས། ད་དེ་འདྲ་བྱས་པ་ཡིན་ན་སྤེན་པ་ཚེ་རིང་མཛུབ་དཀྲིས་སྤྲད་མཁན་དེ་སུ་རེད། རེད་བ། སྤེན་པ་ཚེ་རིང་མཛུབ་དཀྲིས་སྤྲད་མཁན་དེ། དེ་གིས་མཛུབ་དཀྲིས་སྤྲད་པ་རེད་བ། སྲིད་ཟུར་བློ་བཟང་སེང་གེ་ལ་གསེར་གྱི་འཁོར་ལོ་གནང་མཁན་དེ་བྱང་ཆུབ་སེམས་དཔའ་སངས་རྒྱས་ཀྱིས་གནང་དགོས་པ་རེད་བ། ད་མཛུབ་དཀྲིས་སྤྲད་མཁན་དེ་འཇིག་རྟེན་དྲེགས་པ་ཅིག་གིས་སྤྲད་ཀྱི་ཡོད་རེད་བ། ད་དེ་གཉིས་གནས་སྟངས་ག་པར་སླེབས་རེད། མཛུབ་དཀྲིས་སྤྲད་པ་དེ་ག་རེ་མཚོན་གྱི་ཡོད་རེད། དེང་སང་དབྱིན་ཇིའི་སྐད་ཆ་མ་གསུངས་ན་ལོབ་མཚོན་གྱི་ཡོད་ཀྱི་རེད་བ། རེད་བ། གསེར་གྱི་འཁོར་ལོ་སྤྲད་པ་དེ་གིས་ ལྷ་ཡི་དབང་པོ་བརྒྱ་བྱིན་གྱིས་གསེར་གྱི་འཁོར་ལོ་རྩིབས་སྟོང་དང་ལྡན་པ་ཕུལ་བྱས་ནས་ཀྱི་སངས་རྒྱས་ཤཱཀྱ་ཐུབ་པ་ཆོས་ཀྱི་འཁོར་ལོ་བསྐོར་རོགས་ཟེར་ཡ་གི་གནད་དོན་དེ་ལྟ་བུ་མཚོན་གྱི་ཡོད་རེད་ད། ཁྱད་པར་ཞེ་པོ་ཅིག་འགྲོ་གི་ཡོད་རེད་དེ། ད་ད་ནང་དེ་སྐད་ཆ་གས་འགྲོ་ས་ཡོད་མ་རེད་བ། དེ་བྱེད་དུས་ངས་ད་ལྟ་རྡོག་རྡོག་བྱས་ནས་ཞུ་ཡ་ལ་ཡ། དེ་རིང་སྐུ་མདུན་གྱིས་གསེར་གྱི་འཁོར་ལོ་གནང་བའི་སྐབས་དེ་ལ་ཡིན་པ་ཡིན་ན་ད་ནང་དེ་ཚོས་ཞེ་པོ་ཅིག་དགག་པ་རྒྱག་གི་འདུག་མ་འོངས་པ་སྐུ་མདུན་བ་དེ་སྲིད་ཟུར་སྐུ་མདུན་གྱི་འཁྲིས་ལ་གཏོང་ཡ་མི་འདུག་ཟེར་ནས་ག་དེ་འདྲ་གི་སྐད་ཆ་བཤད་གི་འདུག་ཁོ་རང་ཚོས་བཀག་དགོས་ཟེར་གི་འདུག་ལགས་རེད། ད་དེ་འདྲ་བྱེད་དུས་རེད་བ། ད་མཐའ་མ་དེ་སྡོམ་དེ་ག་ལ་ཡིན་དགོས་རེད་ཟེར། ངས་སྡོམ་དེ་ག་རེ་རྒྱག་དགོས་རེད་ཟེར་ན་རེད་བ། ད་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡི་གེ་དེ་འཇིག་རྟེན་དྲེགས་པ་རེད། མི་གེ་དེ་འཇིག་རྟེན་དྲེགས་པ་རེད། བོད་བསྟན་པ་ཆབ་སྲིད་ལ་གནོད་ཀྱི་འདུག་བོད་ཀྱི་རྩ་དོན་ལ་གནོད་ཀྱི་འདུག་ཟེར་གྱི་འདུག་བ། ད་བོད་པ་ཚོ་གཅིག་གིས་གཅིག་ལ་བཟོད་བསྲན་མ་བྱེད། རེད་བ། ཁྱོད་རང་ཚོ་ཆིག་སྒྲིལ་མ་བྱེད། བཟོད་སྒོམ་བྱེད་མི་དགོས་ཟེར་མཁན་མི་གཅིག་ཡོད་པ་ཡིན་ན། ངའི་བསམ་པ་ལ་སྐྱབས་མགོན་རིན་པོ་ཆེ་བཀའ་དགོངས་པ་གཞི་བཞག་བྱས་ན་མི་གཅིག་ཡོད་པ་ཡིན་ན་དེ་འདྲེ་རེད་དྲན་གྱི་ཡོད། དེ་འདྲའི་ལབ་མཁན་གྱི་མི་མ་ཡིན་གཅིག་ཡོད་པ་ཡིན་ན་ཡང་འདྲེ་ཡིན་པ་དེ་དེ་རེད་དྲན་གྱི་ཡོད་རེད་མ་གཏོགས་པའི་གི་དེ་འདྲའི་གི་གནས་སྟངས་གང་ཡང་མེད་མཁན་གཅིག་ལ་ཡ་དེ་འདྲེ་རེད་དེ་འདྲེ་རེད་ཟེར་བསྡད་ཡ་དེ་སོ་སོ་རང་གི་དེ་ནས་ཁེ་ཕན་རྩོད་བསྡད་པ་ཅིག་གི་གནས་སྟངས་དེ་ཧ་ཅང་གསལ་པོ་ཆགས་ཡོད་རེད། འོ་དེ་ཤོད་ཡིན་ད། ལགས་ལགས་སོ། ཐུགས་རྗེ་ཆེ། དེ་ནས་མཐའ་མ་དེ་བ་ལ་དངོས་གནས་དྲང་གནས་ཀྱི་དེང་སང་བཙན་བྱོལ་བོད་མིའི་དཔལ་འབྱོར་ཡག་པོ་ཆགས་དགོས་ཡ་དེ་སྐད་ཆ་དྲང་མོ་ཞིག་རེད་པ། སྲིད་ཟུར་བློ་བཟང་སེང་གེ་བཀའ་དྲིན་རེད་ཤག་སྲིད་ཟུར་བློ་བཟང་སེང་གེ་གིས་ཨ་རིའི་གཞུང་ལ་དངོས་གནས་དྲང་གནས་ཀྱི་ད་རོགས་སྐྱོར་དེ་བསླངས་ནས་ཀྱི་དཔལ་འབྱོར་དཔེ་ཡག་པོ་རག་འདུག་བ། ད་སྔ་མ་དེ་བ་ལ་ཡིན་པ་ཡིན་ན་བོད་མིའི་སྒྲིག་འཛུགས་ལ་ས་ཡ་12་ཨ་རི་ནས་རག་གི་འདུག་དེ་ནས་ཁ་ན་ཌ་དེ་བ་ལ་ཡིན་པ་ཡིན་ན་ས་ཡ་2་ཙམ་རག་གི་འདུག་བ། བསྡོམས་པ་ཡིན་ན་མ་མཐའ་ཡང་ས་ཡ་14་ལྷག་ཅིག་རག་གི་འདུག་ད་རག་པ་གི་དཔང་རྟགས་ཟེར་ན་མི་འདུག་དེའི་གནས་ཚུལ་དེ་འདི་རེད། རེད། ང་ད་2011་ལོ་ལ་འགན་འཁྱེར་བ་རེད་བ། ཨ་ནི་ད་དེ་དུས་སྐབས་ལ་ངས་ཕྱི་ལོགས་ཞེ་དྲག་བཤད་མྱོང་མེད། བྱས་ཏེ་བཤད་ཡོད་ན་མི་མང་ཡང་དངངས་སྐྲག་སྐྱེ་གི་རེད་བ། ཨ་ནི་ང་ཚོ་གི་2011་བར་དུ་དེ་སྔོན་ལ་རེད་ད། ང་ཚོ་ལ་རོགས་པ་བྱེད་མཁན་མང་ཆེ་མི་སྒེར་ཐོག་ནས། སྦྱིན་བདག་འཚོལ་ཡ་ཞིག་འདུག་བ། ཚོགས་པ་བཙུགས་བྱས་མི་རེ་རེ་གིས་ཨ་ནི་ཁོང་ཚོ་གིས་ཨ་ནི་མི་10་20་100་200་ཆེད་དུ་སྟོང་ཕྲག་ལ་ནི་ཁོ། ཌོ་ལར་གཅིག་གཅིག་བསྡུ་དགོས་ནས་10་10་བསྡུ་དགོས་ནས་100་100་བསྡུ་དགོས་ནས་འདི་གས་རུ་བྱས་ནས་ང་ཚོ་སྦྱིན་བདག་སློབ་གྲྭ་སྤུ་གུ་དང་ཁ་ལག་དང་ལྷན་ཁང་ཁག་ལ་ཞེ་པོ་བྱེད་ཀྱི་འདུག་2008་ལོ་ལ་དཔལ་འབྱོར་དཀའ་ངལ་འཕྲད་རུ་འཛམ་གླིང་ཡོངས་ལ་དམིགས་བསལ་ད་ཨ་རི་དང་ཡུ་རོབ་འཕྲད་ཡོང་དུས་སྒང་ལ་མི་མང་པོ་ཞེ་པོ་ཅིག་གིས་མ་རྩ་དང་མ་སོང་ནས་ཕོགས་དང་མ་སོང་ནས་ཉུང་རུ་འགྲོ་རུ་འགྲོ་ཚར་བའི་གཞུག་ལ་2011་སླེབས་དུས་སྒང་ལ་རྦད་དངུལ་ཡོང་ཡས་ཟ་ཚར་ཤག་ད་དེ་ང་ཚོ་མི་སྒེར་སྒེར་སྒེར་བྱས་ཆོག་ར་དེའི་ཚབ་ལ་ང་ཚོ་ད་institutional money ཟེར་གཞུང་གི་དངུལ་རག་ཡ་ཐབས་ཤེས་བྱས་དགོས་འདུག་བྱས་བྱས་ནས་ཨ་རི་ལ་འགོ་ཚུགས་པ་རེད་བ། ཨ་རི་ལ་འགོ་བཙུགས་རྗེས་དང་པོ་ལམ་སང་རག་གོ་མ་ལམ་སང་ས་ཡ་2་རག་ས་ཡ་3་5་6་ང་ཚོ་མཐའ་མ་ང་2021་དུ་ས་ཡ་9་ལོ་རེ་རག་ཡ་འགོ་བཙུགས་པ་རེད། ཁེ་ན་ཌ་ནས་ས་ཡ་2་ཨ་ནི་ཡུ་རོབ་ནས་གཅིག་ཡོད་རེད། ཇ་པན་ཉུང་ཉུང་ཅིག་ཡོད་རེད། ད་དེ་དང་དེ་བཞིན་གཞུང་རང་ནས་རག་ཡ་ཐབས་ཤེས་བྱས་བསྡད་ཡོད་རེད། ད་ཁོ་ང་ཚོ་དངུལ་ཐབས་ཤེས་གཞན་དག་བྱེད་དགོས་གོ་བ་རེད་བ། མཉམ། རེད་རེད། ཨ་རི་ནས་ཀྱི་ས་ཡ་9་ཁ་ན་ཌ་ནས་ཀྱི་ས་ཡ་2་ཟེར་གྱི་འདུག་ཇ་པན་ནས་རག་གི་ཟེར་གྱི་འདུག་དེ་ཚང་མ་བསྡོམས་པ་ཡིན་ན་ས་ཡ་11་ལྷག་ཙམ་འདུག་ཡིན་པ་ཡིན་ན་ད་སྲིད་ཟུར་མ་ཐོན་ནས་ཐོན་པ་སྐབས་དེ་ལ་ཡིན་པ་ཡིན་ན་སྤེན་པ་ཚེ་རིང་གིས་ཉེ་ཆར་གསུང་གི་འདུག་ང་ཚོ་ལ་དཔེ་དེ་ཨ་རིའི་ཌོ་ལར་ས་ཡ་12་ཅིག་རག་གི་ཡོད་རེད་ཟེར་གྱི་འདུག་འོ་དེ་འདྲ་ཅིག་རེད་ཤག་སྤྱིར་བཏང་སྲིད་སྐྱོང་ཟེར་བ་བློ་བཟང་སེང་གེ་སྲིད་སྐྱོང་མ་ལངས་པར་ང་སྔོན་དུ་བ་ལ་ཡིན་པ་ན་2002་དུ་བ་ལ་རེད་བསམ་སོང་། དེ་བ་ལ་སྤྱིར་བཏང་ས་ཡ་2་ཙམ་རག་གི་འདུག་ཨ་རི་ནས། དེ་མ་གཞི་ཞེ་དྲག་ཨ་རིའི་གཞུང་ནས་རག་གི་མི་འདུག་ཡིན་པ་ཡིན་ནའང་བློ་བཟང་སེང་གེ་སྲིད་སྐྱོང་ལ་བཞུགས་ལས་བཞུགས་ལ། དངོས་གནས་དྲང་གནས་ཀྱི་ཨ་རིའི་ནང་ལོགས་ནས་ན་འདྲ་གི་འདུག་དཔལ་འབྱོར་མང་པོ་ཞིག་ཅིག་རག་ཤག་རག་དགོས་ཡ་གི་གནད་འགག་གཙོ་བོ་དེ་བློ་བཟང་སེང་གེ་ཡིན་པ་དེ་གསལ་པོ་གསལ་རྐྱང་རེད་ཤག་དེ་མཁྱེན་རྟོགས་ཀྱི་ཆེད་དུ་ཞུས་པ་ཡིན། དེ་ནས་འདི་སྐོར་ལ་དམིགས་བསལ་གྱི་གསུང་ཡ་དེ་འདྲ་ཡོད། ཨ་ལས་ལགས་རེད་ལགས་རེད། ད་སྤྱིར་བཏང་ང་ཚོ་རྒྱལ་ཁབ་ཅིག་ཡིན་ན་འདྲ། མི་རིགས་ཅིག་ཡིན་ན་འདྲ། སྒྲིག་འཛུགས་ཅིག་ཡིན་ན་འདྲ། ཨ་ནི་ཆབ་སྲིད་ཀྱི་མ་རྩ་བྱེད་དགོས་ཀྱི་ཡོད་རེད། དཔལ་འབྱོར་གྱི་དེ་གི་ཡན་ལག་ལྟ་བུ་བྱེད་དགོས་ཀྱི་ཡོད་རེད། རིག་གནས་འདི་ཁོ་ཀ་བ་ལྟ་བུ་བྱེད་འགྲོ་དགོས་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་གི་ཆབ་སྲིད་དཔལ་འབྱོར་དེ་དཔེ་མ་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་བལྟས་པ་ཡིན་ན་དྲང་པོ་བྱས་ན་བཙན་བྱོལ་སྤྱི་ཚོགས་ཀྱི་ད་ལྟའི་ཆ་ལ་དཔལ་འབྱོར་གྱི་རྨང་གཞི་འདྲ་པོ་དེ་དང་པོ་དང་པོ་བཟོ་ཡོང་མཁན་དེ་ད་ང་རང་ཚོ་ལས་རྒྱུ་འབྲས་དཔང་བཞག་བྱས་ནས་བཤད་པ་ཡིན་ན། དེ་ནས་མི་ཡུལ་གྱི་སློབ་དཔོན་ཆེན་མོ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་སྐབས་དེ་དུས་ཀྱི་མི་ཚང་མ་ལོ་པའི་བུ་ལོན་གྱི་སྐྱེས་པ་ནང་ལ་ལྷག་བསྡད་མཁན་དེ་འདྲས་དཔེ་ཚད་ལས་བརྒལ་བ། ད་སྐབས་དེ་དུས་ཀྱི་གནས་ཚུལ་དང་ཞིབ་འཇུག་བྱས་ན་འགྲིག་གི་ཡོད་རེད། རྨང་གཞི་འདྲ་པོ་དང་མ་སོང་ན་རྨང་གཞི་འདྲ་པོ་ཞིག་སྟེང་ནས་ཕེབས་པ་རེད། དེ་བྱེད་དུས་2001་ནས་11་གི་བར་དུ་ལ་བཀའ་བློན་ཁྲི་པ་གནང་བྱས་ནས་རྨང་གཞི་དང་མ་སོང་ན་སྤྱིར་བཏང་སྤྲུལ་སྐུ་གཅིག་དང་དགེ་སློང་གཅིག་དང་དེ་འདྲས་གཅིག་ལ་ཡ་གཅིག་གི་ཞེ་པོ་ཅིག་གི་དཔལ་འབྱོར་རིག་པའི་ཐོག་ནས་ང་ཚོ་རེ་བ་ཞུ་ཡ་གང་ཡང་ཡོད་མ་རེད་བ། རྨང་གཞི་འདྲ་པོ་ཅིག་བཏིང་། དེའི་ཐོག་ལ་ཡ་ཨ་ནི་མཁས་དབང་སྲིད་ཟུར་འབུམ་རམས་པ་བློ་བཟང་སེང་གེ་མཆོག་ཕེབས་བྱས་ནས་ཀྱི་དཔལ་འབྱོར་གྱི་གནས་སྟངས་དེ་དངོས་གནས་དྲང་གནས་ཀྱི་དཔེ་ཚད་མཐོན་པོ་སླེབས་ཡོད་རེད། དེ་དངོས་ཡོད་གནས་ཚུལ་རེད། དར་ནག་གིས་ག་རེ་འགྲེལ་བཤད་བརྒྱབ་པ་ཡིན་ན་དེ་བཀབ་ཐུབ་ཡ་མེད་པའི་གནས་སྟངས་དེ་ཅིག་ཆགས་ཡོད་རེད་བ། ད་དེ་ནས་ངས་ད་ལྟ་དཔེར་ན་སྤེན་པ་ཚེ་རིང་ཆ་བཞག་པ་ཡིན་ན། དང་པོ་ཡར་སླེབས་པ་ནས་བཟུང་སྟེ་ཨ་ནི་མི་འདུག་ད་མི་འདུག་ཟེར་ནས་སྐད་ཆ་མང་པོ་ཞིག་བཤད་པའི་རྒྱུ་མཚན་དེ་ནི་ཅོ་མི་འདུག་ཆགས་པ་རེད། དེ་ཡིན་དུས་ སྤྱི་བཏང་སྤེན་པ་ཚེ་རིང་ཁོ་རང་རྒྱབ་སྐྱོར་གནང་མཁན་དེ་ཚོ་མི་མང་ངོས་ནས་སྤེན་པ་ཚེ་རིང་གིས་དཔལ་འབྱོར་ཆེན་པོ་ཞིག་བཟོ་ཐུབ་ཀྱི་རེད་བསམ་བྱས། དེ་འདྲའི་གི་ཐོག་ལ་རྩ་བ་ཉིད་ནས་གི་དགོངས་པ་བཞེས་ཡོད་མ་རེད་དྲན་གྱི་འདུག་དེ་བྱེད་དུས་འོས་ཤོག་བླུག་མཁན་ཁྱེད་རང་ཚོ་ཡིན་པ་ཡིན་ན་ཡང་ཕྱོགས་གཅིག་ནས་ཐུགས་ཁག་མེད་རེད། ཕྱོགས་གཅིག་ནས་གི་འུར་རྒྱབ་བྱས་ནས་མིག་བཙུམ་ནས་འོས་ཤོག་བླུག་པའི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་བྱེད་དུས་དང་པོ་ནས་རེ་བ་གང་ཡང་མེད་མཁན་ཅིག་གིས་ཅི་གང་འཇོན་གྱི་མི་འདུག་ཟེར་གྱི་ནས་བཤད་པ་ཡིན་ན་དེ་ང་ཚོ་བཤད་རན་ཟེར་མཁན་ཡོད་མ་རེད། དེ་ང་འདྲ་བོ་ཡིན་པ་ཡིན་ན་དཔེར་ན་དཔལ་འབྱོར་གྱི་ཐོག་ནས་སྤེན་པ་ཚེ་རིང་གིས་གང་ཡང་འཇོན་གྱི་མི་འདུག་ཟེར་བཤད་པ་ཡིན་པ་ཡིན་ན་ཁོ་བཤད་མཁན་ལ་བཤད་རན་ཟེར་མཁན་མི་འདུག་རེད་བ། དེ་བྱེད་དུས་ག་རེ་ཟེར་ན་བཤད་ས་གི་མི་དེ་ལ་སུ་གཅིག་ག་རེ་བ་ཡོད་མ་རེད། དཔལ་འབྱོར་ཐོག་ལ་ཅིག་བྱེད་ཀྱི་བསམ་བསམ་ཅིག་འོ་དེ་འདྲ་ཅིག་རེད། དེ་ཡིན་དུས་ད་ལྟའི་ཆ་ལ་ད་ལྟའི་ཆ་ལ་དཔེར་ན་ཆ་བཞག་པ་ཡིན་ན་སྤེན་པ་ཚེ་རིང་རྒྱབ་སྐྱོར་བ་ཁོ་རང་ཚོ་ནང་ལོགས་ལ་ད་མི་མང་པོ་ཞིག་ཕར་ཕར་ཡལ་འགྲོ་གི་ཡོད་རེད། ཁ་ཁ་ཡོད་མ་རེད། ཁོ་རང་ཡར་ལངས་མ་ནས་བཟུང་སྟེ་གི་བཀྲ་མི་ཤིས་དོན་མི་འགྲུབ་རྐྱང་རྐྱང་ཅིག་བྱུང་ཕྱིན་ཐ་ན་ཁོ་རང་ཚོ་ལ་གི་རྒྱབ་སྐྱོར་བྱས་ནས་རྦད་དེ་ཀ་བ་ནང་བཞིན་ལངས་བསྡད་མཁན་གི་གསར་འགྱུར་བརྒྱུད་ལམ་ཁག་དེ་གི་དེ་ཡང་མགོ་མཇུག་ལོག་རེད་བ། ཨ་ནི་དཔལ་འབྱོར་བཙན་བྱོལ་བོད་གཞུང་གི་དཔལ་འབྱོར་གྱི་གནས་སྟངས་དེ་ཡང་ད་དེ་འདྲས་ཅིག་ཆགས་ཡོད་རེད་རེད་བ། ད་ཁོ་རང་ཚོ་དཔེར་ན་ཆ་བཞག་པ་ཡིན་ན་དེ་རིང་སང་ཉིན་ཁོ་རང་ཚོ་ནང་འཁྲུག་བརྒྱབ་ནས་གི་ད་དངོས་གནས་དྲང་གནས་ཕར་ཉན་བསྡད་མཁན་ལྟ་བསྡད་མཁན་དེ་ཚོ་ཡིན་པ་ཡིན་ན་ངོ་ཚ་བའི་གནས་སྟངས་ཅིག་ཆགས་ཀྱི་འདུག་བ། དེ་ཚང་མ་ལོག་གི་གཞི་རྩ་འདྲ་པོ་དེ་ད་མིག་བཙུམ་ནས་འོས་ཤོག་བླུག་པའི་གི་རྒྱུ་མཚན་དེ་ལ་ཐུག་བསྡད་ཡོད་རེད་ཟེར་བྱས་ད་སྐད་ཆ་དེ་འདྲའི་འདྲ་པོ་ཞིག་བཤད་ཡ་འདོད་པ་བྱུང་སོང་མཐའ་མ་དེ། རེད་རེད། སྤྱིར་བཏང་སྤེན་པ་ཚེ་རིང་ཡ་སྲིད་སྐྱོང་ལ་གདམ་དགོས་ཡ་དེ་དཔལ་འབྱོར་གྱི་ཆེད་དུ་བདམས་མེད་པ་དེ་གསལ་པོ་གསལ་རྐྱང་རེད། སྤེན་པ་ཚེ་རིང་སྲིད་སྐྱོང་ཆགས་དགོས་ཡ་དེ་མི་མང་པོ་ཞིག་ཅིག་གི་དགྲ་ཤ་ལེན་ཡ་ཆེད་དུ་འོས་ཤོག་བླུགས་ནས་གི་ད་ལྟ་ཡིན་པ་ཡིན་ན་སྤེན་པ་ཚེ་རིང་གི་ཁོ་རང་དང་འདོད་པ་མེད་རྒྱུ་གི་མི་དེ་ཚོ་ལ་ཡང་དངོས་གནས་དྲང་གནས་གི་དགྲ་ཤ་ལེན་ནས་གི་ལས་ཀ་ལས་གི་འདུག་བ། སྲིད་ཟུར་བློ་བཟང་སེང་གེ་ད་ལྟ་གོ་སྟོན་ལ་གདན་འདྲེན་མི་བྱེད་དགོས་ཡོད་གི་གནད་འགག་གཙོ་བོ་གཅིག་ག་རེ་རེད་ཟེར་བ་ཡིན་ན་ཁོ་རང་ཚོས་དངོས་གནས་དྲང་གནས་གི་དགྲ་ཤ་ལེན་ནས་གི་གདན་འདྲེན་བྱེད་ག་ཉན་གི་ཡོད་མ་རེད། སྲིད་ཟུར་ཚེ་དབང་རྩིས་སྤྲོད་གནང་པའི་སྐབས་དེ་ལ་ཡིན་པ་ཡིན་ནའང་། ཚེ་དབང་རྩིས་སྤྲོད་གནང་མ་ཐག་སྲིད་སྐྱོང་ཟེར་བ་བློ་བཟང་སེང་གེ་ཡིན་པ་ཡིན་ན་ཁ་ཐུག་མ་ད་འགྲོ་ཡོད་རེད་བ། སྤེན་པ་ཚེ་རིང་གི་ཕལ་ཆེར་ཤེས་ཡོད་མ་རེད། དེ་ལས་ལྡོག་སྟེ་ཉིད་ཀྱི་ཁྲིམས་ཞིབ་ཁང་ལ་བཙན་འཛུལ་བྱེད་མཁན་དྭགས་པོ་བསོད་ནམས་ནོར་བུ་འདི་ཚོ་ལ་ཡང་མཇལ་བཅར་བྱས་ནས་གི་སུ་པར་རའི་ཛི་ཌི་ནར་རེད། ག་ལ་ཌི་ནར་དེ་འདྲ་སྤྲད། འོ་ཞེ་པོ་ཅིག་བྱས་ཡོད་རེད་བ། ཡིན་པ་ཡིན་ནའང་། རེད། ད་བློ་བཟང་སེང་གེ་ལ་དེ་འདྲ་རྩ་བ་ཉིད་ནས་ཤེས་ཡོད་མ་རེད། སྤྱིར་བཏང་གི་མིག་དཔེ་དཔེ་སྡུག་ཅག་ཅིག་བསྟན་ཡོད་རེད། བདེན་པ་དེ་ཅང་རེད་ཤག་དེ་ནས་ད་དེ་འདྲ་ཅིག་མ་རེད་བས། གཞན་པ་ཞུ་ཡ་ཡོད་ཐ་མ་དེ་བ་ལ། ལགས་རེད། ག་གེ་ཞུ་ཡ་མེད། བསོད་ནམས་ལགས་དཔེ་མ་སྲིད་ཡག་པོ་ཆགས་སོང་། སྤྱིར་བཏང་དུས་ཚོད་ད་ལྟ་ལྟ་དུས་ག་ལ་ཆུ་ཚོད་12་དང་སྐར་མ་53་ཆགས་བསྡད་ཤག་ང་གཉིས་ཀྱི་ཐད་གཏོང་དེ་དང་པོ་ནས་རིང་པོ་ཅིག་ཆགས་ཤེས་ཡོད་མ་རེད། ད་རིང་པོ་རང་བཞིན་ཆགས་ཤག་ད་ང་དེ་འདྲ་འདྲ་བོ་ཡིན་གས་ཞུ་ཡ་མེད་མི་སྲིད། ལགས་ལགས་སོ། ཏོག་ཙམ་རིང་པོ་ཆགས་པ་དེ་ཡག་པོ་བྱུང་སོང་། ག་རེ་ཟེར་བ་ན་དེ་རིང་ངེད་གཉིས་ཀྱི་ཆུ་ཚོད་གཏོང་རོགས་བ། ཆུ་ཚོད་གཏོང་པའི་སྐབས་དེ་ལ་ཡིན་པ་ཡིན་ན་ད་ད་ལྟ་བགྲོ་གླེང་བྱས་ནས་གི་གནས་སྟངས་ཁག་ཅིག་སྒང་ལ་ངོ་སྤྲོད་ནས་གི་བགྲོ་གླེང་ཡག་པོ་བྱས་ན་ཡག་པོ་འདུག་དེ་འདྲ་ཡིན་པ་སོང་ཙང་དེ་རིང་ཆུ་ཚོད་1་དང་ལྷག་ཅིག་ལ་ཁྱེད་རང་དང་མཉམ་པོ་གི་གནས་སྟངས་གལ་ཆེན་པོ་མང་པོའི་སྒང་ལ་བགྲོ་གླེང་བྱེད་ཐུབ་པ་དེ་དངོས་གནས་དྲང་གནས་ཀྱི་དགའ་བོ་བྱུང་སོང་། འདི་བརྒྱུད་ནས་བོད་པ་མང་པོ་གི་དངོས་གནས་དྲང་གནས་ཀྱི་གོ་རྟོགས་སད་ཡ་དང་། བོད་པ་མང་པོ་དངོས་གནས་དྲང་གནས་ཀྱི་ཕྱོགས་རིས་མ་བྱས་པ་བྱས་ནས་གི་བོད་པ་གི་རྩ་དོན་གཞི་ལ་བཞག་ནས། བོད་མི་རིགས་ཀྱི་ཁེ་ཕན་གཞི་ལ་བཞག་ནས། ད་བོད་པ་གི་རྩ་དོན་ཟེར་ན་གཞན་པ་བཀག་དགོས་ཀྱི་ཡོད་མ་རེད། ད་བོད་མི་རིགས་ཀྱི་ཁེ་ཕན་ཟེར་ཡ་དེ་རེད། ད་བོད་མི་རིགས་ཀྱི་ཁེ་ཕན་དང་མཐུན་གྱི་འདུག་མཐུན་གྱི་མི་འདུག་ཟེར་ཡ་དེ་རེད། མ་གཞི་ང་ཚོའི་ཆོལ་ཁ་གི་ཁེ་ཕན་དང་མཐུན་གྱི་དང་མཐུན་གྱི་མི་འདུག་ང་ཚོའི་ཆོས་བརྒྱུད་ཀྱི་ཁེ་ཕན་དང་མཐུན་གྱི་འདུག་དང་མཐུན་གྱི་མི་འདུག་ཟེར་ཡ་དེ་མ་རེད། ད་བོད་མི་རིགས་ཀྱི་ཁེ་ཕན་གཞི་ལ་བཞག་ནས་གི་ང་ཚོ་དངོས་དྲང་གནས་ཀྱི་དྲང་མོ་དང་བདེན་པ། བོད་པའི་སྤྱི་ཚོགས་ནང་ཡག་པོ་དྲང་མོ། མི་སུ་ཡིན་པ་ཡིན་ན་འདྲ་གི་འདུག་བོད་པ་སོ་སོ་ཡིན་ན་འདྲ་གི་འདུག་བོད་པ་སོ་སོ་མ་ཡིན་པ་ད་བོད་དོན་རྒྱབ་སྐྱོར་ཚོགས་པ། གཞན་པ་སུ་ཡིན་པ་ཡིན་ནའང་ང་ཚོ་བོད་པ་ཟེར་ཡ་ཡིན་ན་དངོས་དྲང་གནས་ཀྱི་སྤྱི་ཚོགས་དྲང་མོ་ཅིག་མི་སུ་ཡིན་ན་ཡང་དྲང་མོ་གི་མི་ཚེ་ཚད་དང་ལྡན་པ་ཅིག་སྐྱེལ་སའི་གི་དེ་འདྲ་གི་ཁོར་ཡུག་ཅིག་བཟོ་དགོས་ཡ་དེ་གལ་ཆེན་པོ་ཞིག་ཅིག་རེད་ཤག་དེ་འདྲ་ཡིན་པ་སོང་ཙང་ང་རང་འདྲ་ཡིན་པ་ཡིན་ནའང་མ་ཤེས་ན་མ་ཤེས་པ་རེད། མ་གཞི་གང་ཐུབ་ཐུབ་གི་དྲང་མོ་བྱེད་ཀྱི་ཡོད། འོ་དེ་འདྲ་ཅིག་དེ་ནས་ཚང་མ་ལ་ཐུགས་རྗེ་ཆེ།